འོ་ལགས་སོ། ད་རྡ་རམ་ས་ལ་མི་མང་ཨ་ནི་སྒོམ་སྒྲུབ་ཁང་ལ་བཞུགས་པའི་མཚམས་པ་རྣམ་པ་དང་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་ཚང་མ་ལ་ཡ་ཡུལ་དུས་དང་འཚམས་པའི་དུས་གསུམ་བདེ་ལེགས་བྱས་ནས་ཞུ་བ་ཡིན། ད་ད་རིང་བློ་སྦྱོང་དོན་བདུན་མའི་གི་ད་གསུང་ཆོས་འགོ་འཛུགས་ཡ་འདུག་སེ་ཡིན། ད་ད་རིང་མཐའ་མ་དེ་ཆགས་ཀྱི་ཡོད་རེད། བློ་སྦྱོང་དོན་བདུན་མ། དེ་ཡིན་དུས་ཚང་མས་ཀུན་སློང་ཡག་པོ་ཅིག་བཅོས་རོགས་གནང་ཞུ་ཡ་ཡིན། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་གྱུར་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། ཡ། ད་སྔོན་འགྲོ་ཀུན་སློང་། སྐྱབས་འགྲོ་སེམས་བསྐྱེད་ཀུན་སློང་བཅོས་པ་དེ་གྲུབ་ནས་ད་དངོས་གཞི་མར་ཞུ་ཡས་བྱས། ད་ད་ལྟ་མར་རྣམ་པ་ཚོ་ལ་ཁ་སང་སྔོན་མ་ནས་PDF་དེབ་བཀྲམ་བཞག་པའི་ཤོག་གུ་68། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། རྩ་བ་བྱས་ན་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ད་དེ་ལས་བསྡད་ཡོད། ད་སྤྱིར་བཏང་ད་ལྟ་བློ་སྦྱོང་གི་ད་དམ་ཚིག་གི་སྐོར་18་དེ་ཁ་སང་རྒྱས་པར་ཞུས་ཚར་རེད། ད་ད་ལྟ་བློ་སྦྱོང་གི་བསླབ་བྱ་22་ཡོང་གི་ཡོད་རེད། ད་འདི་གས་དེ་ཁོ་ག་རེ་ཟེར་དགོས་རེད། བསླབ་བྱ་རང་ཡིན་ཙང་མཁྲེགས་པོ་གང་ཡང་ཡོད་མ་རེད་བ། ད་ལག་ལེན་བསྟར་ཡ་དེ་ད་སོ་སོས་ཀྱིས་ཨ་ནི་བསྟར་ཐུབ་པ་བྱེད་དགོས་རེད་མ་གཏོགས་པས་དོན་དག་མགོ་ཚོས་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། དེ་སྒང་ལ་ངས་མར་ཚིག་འགྲེལ་དོན་འགྲེལ་བྱས་ནས་ཕ་གི་ཅིག་གིས་གསལ་པོ་ཞེ་པོ་ཅིག་བྲིས་ཡོད་ཙང་ངས་མར་འདུག་སེ་མར་ཀློག་གི་ཀློག་གི་འགྲེལ་བཤད་རོབ་རོབ་སེ་རྒྱག་ན་ཕལ་ཆེར་འགྲིག་པའི་བཟོ་འདྲ་ཅིག་འདུག། དེ་ཡིན་པ་ཡིན་དུས་ད་ཁྱེད་ཚོ་ཕྱག་དཔེ་རང་སྒང་ལ་མར་གཟིགས་ཤོག་ཨ། ཕྱག་ལ་ཡང་སྨྱུ་གུ་བསྣམས་བྱས་རྟགས་རྒྱག་དགོས་དེ་རྒྱབ། ད་འདི་འདི་ཡིན་པ་རེད། བློ་སྦྱོང་གི་བསླབ་བྱ་22་ནང་ནས་གཉིས་ཁ་སང་ཁྲིད་ཚར་རེད། རྣལ་འབྱོར་ཐམས་ཅད་གཅིག་གིས་བྱ་ཟེར་ཡ་དེ་དང་། ལོག་གནོན་ཐམས་ཅད་གཅིག་གིས་བྱ་ཟེར་ཡ་གཉིས་ཁྲིད་ཚར་རེད། ད་བསླབ་བྱ་22་ནས་གཉིས་ཁྲིད་ཚར་ཙང་20་ལྷག་ཡོད་རེད། ད་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཡ་དེ་བློ་སྦྱོང་གི་བསླབ་བྱ་གསུམ་པ་དེ་ཡོང་གི་འདུག་བ། ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་ནས། ཨ་ལེ་ངས་རྩ་བ་དེ་ལབ་གི་ལབ་གི་བྱས། གང་ལྟར། དགེ་བའི་བྱ་བ་ག་འདྲ་ཅིག་བྱེད་ཀྱི། དངོས་གཞིའི་དགེ་བའི་བྱ་བ་ག་འདྲ་བྱས་ན་ཡང་དེའི་ཐོག་མ་ལ་བྱེད་གཅིག་དང་། ཐ་མ་ལ་ཨ་ནི་བྱེད་གཅིག་གཉིས་ཡོད་རེད་ལབ་པ་རེད། ད་ཡིན་རྒྱུ་གཙོ་བོ་ ཐོག་མའི་བྱ་བ་སྔོན་འགྲོ་ཀུན་སློང་བཅོས་པ། ཐ་མའི་བྱ་བ་མཇུག་བསྔོ་བ་སྨོན་ལམ་འདི་གནང་དགོས་ཀྱི་རེད། ད་འདིའི་སྐོར་དེ་ལ་དེ་ནི་མ་གལ་ཆེན་པོ་ཡིན་ཙང་འགྲེལ་བཤད་མང་པོ་ཡོད་རེད། ཞེས་པ། བློ་སྦྱོང་གི་ཉམས་ལེན། དངོས་གཞི་གང་བྱས་དེ་ཡི་ཐོག་མའི་སྔོན་འགྲོའི་སྐབས་ཟེར་སོང་ང་། ཐོག་མཐའ་ཞེས་པའི་ཐོག་དེ་རེད་བ། ཐོག་མའི་སྔོན་འགྲོའི་སྐབས་བདག་གཅེས་འཛིན་གྱིས་མ་གོས་པར་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་གིས་ཟིན་ཐུབ་པ་བྱ། ད་འདི་ཁྱད་པར་ཏོག་ཙམ་ཡོད་རེད་ད། ཐོག་མར་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ལབ་པ་དང་། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཀུན་ནས་བསླངས་ལབ་པ་ལ་ཁྱད་པར་ཡོད་རེད། བྱང་ཆུབ་སེམས་ལ་རྒྱུ་འབྲས་མན་ངག་བདུན་གྱི་སེམས་བསྐྱེད་ཡང་ཡོད་རེད་བ། ད་བློ་སྦྱོང་གི་སྐབས་ལ། བདག་གཞན་མཉམ་བརྗེ་གི་བྱང་སེམས་ཀྱིས་ཀུན་ནས་བསླང་ཡ་དེ་བྱེད་དགོས་རེད། བློ་སྦྱོང་ཉམས་ལེན་པས་ཀྱི། སྤྱིར་བཏང་། ཐེག་ཆེན་གཞན་གྱིས་རྒྱུ་འབྲས་མན་ངག་བདུན་ལ་སོགས་པ་བྱེད་ཆོག་གི་རེད་བ། སུ་ཡིན་ན་ཡང་། ཡིན་ན་ཡང་། བློ་སྦྱོང་ཉམས་ལེན་དང་འབྲེལ་ནས་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་གིས་ཟིན་དགོས་རེད། ཀུན་སློང་གིས་ཟིན་ཐུབ་པ་དང་། དེ་ནས་དངོས་གཞིར་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་བློ་སྦྱོང་གི་ཉམས་ལེན་བྱ་བ་དང་བྱས་ནས། ཐ་མ་མཇུག་གི་སྐབས་སླེབས་སོང་ང་། ཐོག་མཐའ་གཉིས་ལ་ཡིན་ཙང་ད་ཐ་མ་དེ། ཐ་མ་མཇུག་གི་སྐབས་བསྔོ་བ་སྨོན་ལམ་བྱ་དགོས་པས། ཉམས་ལེན་དངོས་གཞི་དེ་ཡི་ཐོག་མ་དང་ཐ་མའི་བྱ་བ་གཉིས་པོ་དེ་བྱ་དགོས་གསུངས་པ་ཡིན་བྱས། འདི་བར་དུ་ཚིག་གི་འགྲེལ་པ་འགྲིག་སོང་ང་། ད་འདི་ལ་རྒྱས་པར་བྱས་ནས་འདི་ཤིན་ཏུ་གནད་ཆེ་བས་ཅུང་ཟད་བཤད་ན། སྔ་དྲོ་ལྡང་བའི་རྣལ་འབྱོར་གྱིས་ལངས་ནས། ད་ཉིན་རེའི་ཉམས་ལེན་གཞི་བཞག་བྱས་ན། ཞོགས་ཀས་ལྡང་བའི་རྣལ་འབྱོར་གྱི་ཐོག་ནས་ཡར་ལངས་ནས། ལྡང་བའི་རྣལ་འབྱོར་གྱིས་ལངས་ནས། སྔ་དྲོའི་ཐུན་གྱི་རྣལ་འབྱོར་སྐབས། དེ་རིང་ངོས་ནས་དངོས་གཞིའི་བློ་སྦྱོང་གི་ཉམས་ལེན་གང་བྱེད་ཀྱང་ཀུན་སློང་བྱང་སེམས་རིན་པོ་ཆེ་རྣམ་པ་གཉིས་ཀྱི་དམིགས་རྣམ་དང་མ་བྲལ་བར་བྱའོ་སྙམ་པའི་འཕེན་པ་བཏང་བ་ནི་ཐོག་མའི་བྱ་བ་ཡིན། འོ་ད་དེ་རྟགས་རྒྱབ། འདིར་ཐོག་མའི་བྱ་བ་ཟེར་ཡ་དེ་ཁ་སང་ང་རང་ཚོ་ག་རེ་ཡིན་གོ། སྟོབས་ལྔ་ཡི་ནང་གི་གོམས་པའི་སྟོབས། དངོས་གཞི་གོམས་པའི་སྟོབས་དེ་ཨ་ནི་སླེབས་ཡོང་གི་འདུག་བ། ད་གོམས་པའི་སྟོབས་སླེབས་ཟེར་ན་ཡང་། གོམས་པའི་སྟོབས་དེ་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡ་གི་འཕེན་པའི་སྟོབས་དེ་སླེབས་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས། འཕེན་པ་བཏང་བ་ནི་ཐོག་མའི་བྱ་བ་ཡིན། ད་འདི་ཁྱེད་རང་ཚོ་ཞོགས་ཀས་ཡར་བཞེངས་ནས་གནང་དགོས་རེད་ད། རེད་སོང་བ། ཅིག་གི་ཀུན་སློང་བཅོས་པའི་ཁ་ཐུག་དེ་ལ། ཐོག་མར་སྔོན་ལ་ཡར་ཀུན་སློང་བཅོས་དགོས་བསམ་བློ་བཏང་། ཐ་མ་དེ་དུས་དེ་ནས་བཟུང་སྟེ་ཨ་ནི་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དང་ཁྱད་པར་དུ་ལོ་འདི་དང་ཟླ་བ་འདི་དང་ཉི་མ་ད་རིང་གི་གནས་སྐབས་སུ། ཨ་ནི་ད་རེས་དངོས་གཞི་གི་བྱ་བ་དངོས་གཞི་ཉམས་ལེན་ག་འདྲ་བྱས་ན་ཡང་བདག་འཛིན་དང་གཅེས་འཛིན་གཉིས་ཀྱི། བདག་འཛིན་དང་རང་གཅེས་འཛིན་གཉིས་ཀྱི་དབང་དུ་མ་སོང་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་དང་མ་བྲལ་བ་བྱ། ཟིན་པའི་སྒོ་ནས་བྱ་ཟེར་ནས་འཕེན་པ་བཏང་ཐུབ་ན་ཡག་པོ་ཡོད་རེད། དེ་ནས་དངོས་གཞི་བློ་སྦྱོང་ཉམས་ལེན་སྐབས་གོང་གི་ཀུན་སློང་དེ་དྲན་ཤེས་ཀྱིས་ཟིན་པར་བྱེད་ཀྱིན་བྱེད་ཀྱིན་བྱས་ནས་ཉིན་དུས་རྫོགས་པར་བྱས། ཉིན་དུས་ཟེར་དུས་ད་ཉི་མ་གང་གི་དུས་ཚོད་དེ་རྫོགས་པར་བྱས་བྱས། དེ་ནས་དགོང་མོ་ཉལ་ཁར་ད་འདི་རེད། ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་པའི་ཐ་མའི་བྱ་བ་དེ། ཐུན་རེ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 ་ལ་མཇུག་བསྔོ་བ་སྨོན་ལམ་བྱས་ཡོད་རེད་དེ། གཙོ་བོ་དེ་དགོང་དག་ཉལ་ཁ་ལ་མོ་དེ་རེད་བ། དེ་ནས་དགོང་མོ་ཉལ་ཁར་སྔ་དྲོ་དང་ཉིན་པར་གྱི་བསམ་པ་དང་སྤྱོད་པ་རྣམས་ལ་བརྟགས་ཏེ། ད་ཞོགས་ཀས་ངས་ག་རེ་བྱས་ཡིན། བསམ་བློ་ག་རེ་བཏང་ཡིན། ལས་ཀ་ག་རེ་བྱས་ཡིན། ཉིན་གུང་ངས་བསམ་བློ་ག་རེ་བཏང་ཡིན། ལས་ཀ་དེ་ཚང་མ་བརྟག་དཔྱད་བྱས། དགེ་བ་དང་མཐུན་པ་བྱུང་འདུག་པས། དགེ་བ་དང་མི་མཐུན་པ་བྱུང་འདུག་པས། བློ་སྦྱོང་ཉམས་ལེན་དང་མཐུན་འདུག་པས། བློ་སྦྱོང་ཉམས་ལེན་དང་མི་མཐུན་པ་ཆགས་འདུག་པས་འདུག་ཟེར་ནས་བརྟག་དཔྱད་བྱས་ནས། དཔེ་ཡག་པོ་འདུག་བ། སྤྱོད་པ་རྣམས་ལ་བརྟགས་ཏེ། ཐོག་མར་དེ་བྱས་སོ། སྔོན་ལ་ངས་འདི་བྱས་ཡིན་པ། དེ་གཞུག་ངས་འདི་བྱས་ཡིན་པ་ཟེར་ནས་འདུག་སེ་མ་བསམ་དང་། ཐོག་མར་དེ་བྱས་སོ། དེ་ནས་དེ་བྱས་སོ་ཞེས་སོགས། རང་གིས་གང་བྱས་པའི་རྣམ་གྲངས་ལ། རྣམ་གྲངས་ཟེར་དུས་འདྲ་མི་འདྲ་སོ་སོ་ག་རེ་ག་རེ་བྱས་ཡོད་མེད་ཀྱི་རིགས་འདྲ་མི་འདྲ་ལ་རྣམ་གྲངས་ལབ་པ་རེད། བྱ་བ་འདྲ་མི་འདྲ། བསམ་པ་འདྲ་མི་འདྲ། རྣམ་གྲངས་ཞེས་པ་དེ་འདྲ་མི་འདྲ་ཟེར་དེ་རེད། རྣམ་གྲངས་ལ་རིམ་པས་ལེགས་པར་བརྟགས་ཞེས་བསམ་བློ་ག་རེ་ག་རེ་ག་རེ་བཏང་འདུག་ལས་ཀ་ག་རེ་ག་རེ་ག་རེ་བྱས་འདུག་ཟེར་བརྟག་དཔྱད་བྱས་ནས་བརྟགས་ནས། བྱང་ཆུབ་ཀྱི་སེམས་དང་འགལ་བ་བྱུང་འདུག་ན། ད་དེ་ཨང་ཀི་བྲིས། ད་བྱང་ཆུབ་ཀྱི་སེམས་དང་འགལ་བསྡད་མཁན་གཅིག་མ་འགལ་བསྡད་མཁན་གཅིག་གཉིས་ཡོད་རེད་བ། ད་ཨང་ཀི་དང་པོ། བྱང་ཆུབ་ཀྱི་སེམས་དང་འགལ་བ་བྱུང་འདུག་ན། དེ་ཚེ་བདག་ལ་བརྙས་བགྲང་ཞིང་། བླ་མའི་གདམས་ངག་དྲན་པར་བྱ། ཞེས་པ་ལྟར། ད་ངས་འདི་ལུང་དྲངས་རེད། དེ་འདྲ་ཅིག་ཡོད་རེད་ད། ཡང་ཞེས་པ་ལྟར་ རང་གིས་རང་ལ་མཛུབ་མོ་བཙུགས་ནས། ད་ཆོས་པ་ཟེར་མཁན་དེ་དཔེ་དྲང་པོ་དགོས་རེད་བ། དེ་ཡིན་ཙང་སོ་སོའི་ནོར་འཁྲུལ། བསམ་བློ་ནོར་འཁྲུལ་དང་བྱ་བ་ནོར་འཁྲུལ་བྱས་ཡོད་ན་ཁས་ལེན་བྱེད་དགོས་རེད། དེ་ཡིན་ཙང་རང་གིས་རང་ལ་མཛུབ་མོ་བཙུགས་ཏེ། ཁྱོད་བླ་མ་དམ་པ་དང་མཇལ། ཆོས་འདི་ལྟ་བུ་ཟེར་དུས་བློ་སྦྱོང་གི་ཆོས་འདི་ལྟ་བུ་ཐོབ། ཁྱོད་རང་ཉིད་ཆོས་པར་རློམ། ཁྱོད་རང་ཆོས་པ་ཡིན་ཟེར་གྱི་ཡོད་རེད་བ། ཉམས་ལེན་པ་ཡིན་ཟེར་གྱི་ཡོད་རེད་བ། མཚམས་པ་མིང་འཁྱེར་བསྡད་ཡོད་རེད་བ། འོ་ད་འདུག་ཟེར། ཁྱོད་རང་ཉིད་ཆོས་པར་རློམ་ཡང་། དལ་འབྱོར་ཆུད་ཟོས་ཏེ། འདི་ལྟ་བུའི་བསམ་སྤྱོད་ངན་པ་བྱེད་པ་དཔེ་མི་སྲིད། ཅེས་བརྗོད་ཅིང་། སྐྱོན་ལ་སྐྱོན་དུ་བལྟས་ཏེ། རང་གིས་རང་ལ་དམའ་ཕབ་ཚར་གཅིག་ཧ་གོ་སོང་། དེ་ནས་འགྱོད་པ་སྐྱེས་ཏེ། བླ་མ་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཟོད་གསོལ་དང་བཤགས་པ་བྱས་ནས་ཕྱིན་ཆད་སྤོང་བའི་བློ་སྐྱེས་བྱས། འདི་བར་དུ། ཁ་ས། འདི་བར་དུ་ཨང་ཀི་གཅིག་བྲིས་རེད་བ། ད་འདི་ནས་སྔགས་དང་སྦྱར་ན་ཨ་ནི་རྡོར་སེམས་སྒོམ་བཟླས་ཉམས་ལེན་འདི་གཞུག་གུ་ལ་འགྱོད་པ་སྐྱེས་ནས་འདི་སྤོང་གི་ཆེད་དུ་རྡོར་སེམས་སྒོམ་བཟླས་ཉམས་ལེན་བྱས་ན་ཡག་པོ་ཡོད་རེད། དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ག་རེ་ཟ། འདི་བར་དུ་གཅིག་བྱས། ད་དོན་ཚན་གཉིས་པ། ཡང་རང་གི་བྱང་ཆུབ་ཀྱི་སེམས་དང་མ་འགལ་བ་ལེགས་པར་བྱས་འདུག་ན། ཧ་གོ་སོང་ཨ། ཨང་ཀི་གཉིས་པ། གལ་ཏེ་ཡང་སོ་སོའི་ངོས་ནས་ནོར་འཁྲུལ་མེད་པ་ཡག་པོ་ཅིག་བྱས་འདུག་ན། ད་ག་རེ་བྱེད་དགོས་རེད་པས། ད་དེ་ལ་དགའ་བ་སྒོམ་ཡ་དང་ཨ་ནི་རྗེས་སུ་ཡི་རང་སྒོམ་ཡ་དེ་གལ་ཆེན་པོ་ཡིན་པ་རེད། དགའ་བ་སྒོམ་པ་དེ་གིས་ཕྱིན་ཆད་དེ་འདྲའི་བྱེད་ཡ་གི་འདོད་པ་སྐྱེ་གི་རེད། རྗེས་སུ་ཡི་རང་སྒོམ་ཡ་དེ་གིས་དགེ་བ་གོང་འཕེལ་དུ་འགྲོ་གི་རེད། དེ་འདྲ་ཡིན་ཙང་དགའ་བ་སྒོམ་ཞིང་། ད་དགའ་བ་སྒོམ་དུས་སོ་སོ་བསམ་བཏང་ན་ཡ། དལ་འབྱོར་ཐོབ། བླ་མ་མཇལ། ཆོས་ཚང་ལ་མ་ནོར་བ་ཐོབ། ཆོས་པར་རློམ་པ་ལྟར་ཆོས་དོན་ལྡན་དུ་བྱས་འདུག་སྙམ་སྟེ། སོ་སོ་སོ་ལ་ཡང་དེ་བསམ་བློ་དེ་བཏང་ནས། ཡིན་ན་ཡང་ང་རྒྱལ་མེད་པ་དགོས་ཙང་རློམ་སེམས་མེད་པར་ཟེར་ཏེ་ང་རྒྱལ་མེད་པར། རྗེས་སུ་ཡི་རང་དང་འབྲེལ་རང་གིས་རང་ལ་གཟེངས་བསྟོད་དེ། ཕྱིན་ཆད་ཀྱང་དེ་ལྟ་བུའི་ཚུལ་གྱིས་བློ་སྦྱོང་ཉམས་ལེན་དང་དགེ་སྦྱོར་ལ་བརྩོན་པར་བྱ་སྙམ་དུ་བློ་བསྐྱེད་ཅིང་། དགེ་བ་ཡང་ཆོས་འདི་ཉིད། བློ་སྦྱོང་གི་ཆོས་འདི་ཉིད་རྒྱུད་ལ་སྐྱེ་བ་དང་། སྐྱེ་བ་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་ཉིད་དང་མི་འབྲལ་བར་གྱུར་ཅིག་ཅེས་བསྔོ་སྨོན་བྱ་བ་བཅས་ནི་ཐ་མའི་བྱ་བ་ཡིན་པས། དེ་ལྟར་ཐོག་མཐའ་གཉིས་ལ་བྱ་བ་གཉིས་ཚང་བར་བྱ་ཞེས་པའི་དོན་ནོ། གསལ་པོ་རེད་སོང་ང་། ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས། ད་འདི་འགྲིག་པ་བྱས། ད་དེ་ནས་བསླབ་བྱ་བཞི་པ། ད་བསླབ་བྱ་བཞི་པ་འདི་གལ་ཆེན་པོ་གཅིག་རེད། ད་མ་གཞི་ད་རྐྱེན་ངན་ལམ་ཁྱེར་ཚང་མ་སྦྱངས་ཚར་ཙང་ལས་སླ་པོ་ཆགས་ཡོད་རེད་བ། གཉིས་པོ་གང་བྱུང་བཟོད་པར་བྱ་ལབ་རེད་ད། སྐྱིད་པོ་སྡུག་པོ་ག་རེ་བྱུང་ན་ཡང་། གཉིས་པོ་ལབ་ཡ་དེ་འཇིག་རྟེན་ཆོས་བརྒྱད་དེ་རེད། འཇིག་རྟེན་ཆོས་བརྒྱད། གཉིས་གཉིས་གཉིས་དེ་འདྲའི་བཞི་ཡོད་བ། ཨ་ནི་བརྒྱད་ཆགས་ཀྱི་རེད་བ། ག་རེ། རྙེད་པ་དང་མ་རྙེད་པ། བདེ་བ་དང་མི་བདེ་བ། སྙན་པ་དང་མི་སྙན་པ། བསྟོད་པ་དང་སྨད་པ། གཉིས་གཉིས་གཉིས་ཡོད་བ། འོ་དེ་རེད། གཉིས་པོ་གང་བྱུང་བཟོད་པར་བྱ། དེ་གཉིས་ག་རེ་བྱུང་ན་ཡང་། འཇིག་རྟེན་ཆོས་བརྒྱད་བརྩིས་བསྡད་ཀྱི་གཉིས་གཉིས་གཉིས་བརྩིས་དེ་ག་རེ་བྱུང་ན་ཡང་། ཨ་ནི་བཟོད་པ་བསྒོམས་ནས་བློ་བདེ་པོ་བྱས་ནས་བསྡད་ཐུབ་པ་བྱེད་ཟེར་ད། གཉིས་པོ་གང་བྱུང་བཟོད་པར་བྱ་ཞེས་པ། བློ་སྦྱོང་བའི་སྐབས་སྐྱིད་པོ་སྡུག་པོ་གཉིས་པོ་གང་བྱུང་ཡང་བློ་སྦྱོང་གི་ཆོས་དེ་མ་ཤོར་བར་བཟོད་པར་བྱ་དགོས་ཞེས་པ་ཡིན། འདི་ཡིས་འཇིག་རྟེན་ཆོས་བརྒྱད་སྤོང་དགོས་པར་བསྟན་པས་དེ་ཡི་ཚུལ་གོང་དུ་ཞུས་ཟིན་ཏོ། ཟེར་བ་རེད་སོང་བ། རེད་སོང་བ། གཉིས་པོ་གང་བྱུང་ཟེར་དེ་དེ་རེད། ད་དེ་ནས་དྲུག་པ། དཀའ་བ་གསུམ་ལ་བསླབ་པར་བྱ། དེ་དངོས་གནས་རང་རེད། འོ་རེད། ད་དེ་ནས་ལྔ་པ་རེད་བ། ལྔ་པ་དེ་གཉིས་པོ་སྲོག་དང་བསྡོས་ལ་བསྲུང་ཟེར་དེ་རེད། ད་གཉིས་པོ་སྲོག་དང་བསྡོས་ལ་བསྲུང་ཞེས་པའི་ཨ་ནི་གཅིག་གི་དོན་དག་དེ། ད་ལྟ་འདི་ནང་ལ་དམ་ཚིག་གཉིས་ཡོང་གི་རེད། ཆོས་སྤྱི་ཡི་དམ་ཚིག་དང་། བློ་སྦྱོང་ད་ག་རང་གི་དམ་ཚིག་18། དེ་འདྲའི་གི་ཆོས་སྤྱི་ཡི་དམ་ཚིག་དང་བློ་སྦྱོང་གི་དམ་ཚིག་གཉིས་པོ་དེ་དམ་ཚིག་གལ་ཆེན་པོ་ཡིན་ཙང་། སྲོག་དང་སྲོག་ལ་བསྡོས་ཏེ་བསྲུང་ཟེར་དུས་སོ་སོ་སྲོག་ལ་ཐུག་གི་ཡོད་པ་ཡིན་ན་ཡང་སྲོག་དང་ཁོ་གཉིས་བརྗེ་པོ་བརྒྱབ་ནས། ང་ཁྱོད་དམ་ཚིག་སྲུང་གི་ཡིན་པས་ཁྱོད་སྲོག་བློས་བཏང་གི་མེད་ཟེར་དུས། ངས་སྲོག་བློས་བཏང་གི་ང་དམ་ཚིག་སྲུང་གི་ཡིན་ཟེར་བྱས། འོ་དེ་སྲོག་དང་བསྡོས་ཞེས་པ་དེ་སྲོག་དང་བརྗེ་པོ་བརྒྱབ་པའི་སྐད་ཆ་རེད། སྲོག་ལས་ཀྱང་གལ་ཆེ་བ་བརྩི་བའི་སྐད་ཆ་རེད། རེད་སོང་ང་། སྲོག་དང་བསྡོས་ཞེས་པ་དེ་སྲོག་ལས་ཀྱང་གལ་ཆེ་བ་བརྩི་བ། གཉིས་པོ་སྲོག་དང་བསྡོས་ལ་བསྲུང་ཞེས་པ། ཆོས་སྤྱི་ཡི་དམ་ཚིག་དང་ཟེར་དུས་ད་ང་རང་ཚོ་ནང་པ་ཡིན་པའི་ཆ་ནས་ནང་པ་སྤྱི་ཡི་ ཨ་ནི་དམ་ཚིག་ཡོད་རེད། དེ་སྒང་ལ་སོ་སོ་སོ་ཐར་བྱང་སེམས་རྡོ་རྗེ་ཐེག་པའི་གི་སྡོམ་པ་ལེན་ཡོད་ན་སྡོམ་པ་སྤྱི་ཡི་དམ་ཚིག་ཡོད་རེད་བ། སོ་སོ་སོ་གི་དམ་ཚིག་ཡོད་རེད་བ། དེ་ཨ་ནི་ཆོས་སྤྱིའི་དམ་ཚིག་བྱས། ཆོས་སྤྱིའི་དམ་ཚིག་དང་། གོང་གི་བློ་སྦྱོང་གི་དམ་ཚིག་ཟེར་དུས་དམ་ཚིག་18་དེ་རེད་པ། བློ་སྦྱོང་གི་དམ་ཚིག་18། འོ་དེ་གཉིས་པོ་དེ། དེ་གཉིས་པོ་དེ། ཆོས་སྤྱི་ཡི་དམ་ཚིག་དང་། གོང་གི་བློ་སྦྱོང་གི་དམ་ཚིག་18་དེ་གཉིས་པོ་དེ། སྲོག་ལ་ཐུག་ཀྱང་སྲོག་དང་བསྡོས་ལ་བསྲུང་བར་བྱ། སྲོག་ལ་ཐུག་པ་ཡིན་ན་ཡང་སྲོག་དང་བརྗེ་པོ་བརྒྱབ་ནས་སྲོག་བཏང་དགོས་ཡོད་ན་བཏང་ནས་དམ་ཚིག་དེ་བསྲུང་དགོས་རེད། འོ་ད་དེ་རེད། ད་དེ་ནས་དྲུག་པ། དཀའ་བ་གསུམ་ལ་བསླབ་པར་བྱ། ད་དཀའ་བ་གསུམ་ཟེར་ཡ་དེ་ང་རང་ཚོ་ལ་ཡ་ཆོས་ཉམས་ལེན་ཐོག་མར་བྱེད་མཁན་ལ་དཀའ་ལས་ཁག་པོ་གསུམ་ཡོད་རེད། དེ་ག་རེ་རེད་ཟེར་ན། ཞེས་པ་བློ་སྦྱོང་ཉམས་ལེན་སྐབས། ཐོག་མར་ཉོན་མོངས་ཀྱི་གཉེན་པོ་དྲན་དཀའ་བ་གཅིག་དེ་རེད། རེད་སོང་ཨ། ཉོན་མོངས། ཨ་ལས་སྔོན་ལ་ཉོན་མོངས་སྐྱེས་མ་སྐྱེས་ཧ་མ་གོ་བ་དུས་ཚོད་མང་པོ་ལྷག་གི་ཡོད་རེད། ད་ཡང་སེམས་ཁམས་རིག་པ་དང་གཅིག་གི་རྩ་ཉོན་དྲུག་ཉེ་ཉོན་20་དང་ཨ་ནི་སློབ་སྦྱོང་དགའ་རོགས་བྱས་ཡོད་ན་ཉོན་མོངས་ཚང་མ་ངོ་ཤེས་ཡོད་ན། རང་ལ་ཡ་བསམ་བློ་ནང་ལ་ཉོན་མོངས་སྐྱེས་ན་སྐྱེ་བ་ཧ་གོ་གི་རེད། སྐྱེ་བ་ཧ་གོ་གི་རེད་དེ་ཁ་གཏད་བཅག་ཡག་གི་གཉེན་པོ་དྲན་ཐུབ་ཀྱི་ཡོད་མ་རེད་ཡང་། བྱས་ཙང་འདི་ཡིན་དུས་དང་པོ། ཐོག་མར་ཉོན་མོངས་ཀྱི་གཉེན་པོ་དྲན་དཀའ་བ་གཅིག་བྱས། ད་ཡང་ཉོན་མོངས་ཀྱི་གཉེན་པོ་དྲན་ན་ཡང་གཉེན་པོའི་གི་ནུས་པ་ཤུགས་ཆུང་དྲགས་ནས་ཉོན་མོངས་ལ་ཡང་ཁ་གཏད་བཅག་མ་ཐུབ་པ། ཉོན་མོངས་བཀག་མ་ཐུབ་པའི་དཀའ་ངལ་ཡོད་རེད། དེ་ཡིན་ཙང་བར་དུ་ཉོན་མོངས་སྐྱེས་པ་བཟློག་དཀའ་བ་ཟེར་དེ་རེད་ད། བར་དུ་ལ་སོང་བ། ཉོན་མོངས་སྐྱེས་པ་དེ་ཡང་བཟློག་པར་དཀའ་བ། ད་ཡང་གསུམ་པ་ག་རེ་ཡོད་རེད། གཉེན་པོ་ཅིག་སྐྱེས་པ་ཡིན་ན་ཡང་། ཉོན་མོངས་ག་ཚོད་ཀྱི་ཤུགས་ཡོད་པའི་ཚོད་ཀྱི་གཉེན་པོ་ཡང་རྒྱུན་མཐུད་ནས་བསྟེན་ཐུབ་པ་དགོས་རེད་བ། སྐར་མ་གཅིག་གཉེན་པོ་བསྟེན་ཐེངས་གཅིག་བསྟེན་པས་ཕན་གྱི་མ་རེད་བ། བྱས་ཙང་ང་ཚོ་གི་གཉེན་པོ་དེ་ཤུགས་ཆེན་པོ་ཡུན་རིང་པོ་བསྡད་མ་ཐུབ་པ་ཡིན་པ་ཡིན་ཙང་ཉོན་མོངས་འདི་ཅིག་གི་ཉོན་མོངས་ལ་ཁ་གཏད་བཅག་ཡ་དེ་ཁག་པོ་ཆགས་འགྲོ་བ། དེ་འདྲ་ཡིན་པ་ཡིན་ཙང་རྒྱུན་མཐུད་ནས་གཉེན་པོ་བསྟེན་དགོས་རེད་དེ་འདི་ཁག་པོ་ཡོད་རེད་ལ། དེ་ཡིན་དུས་དེ་མཐར་རྒྱུན་གཅོད་པར་དཀའ་བ་སྟེ། མ་རྒྱུན་མཐུད་ནས་གཉེན་པོ་བསྟེན་པའི་ཐོག་ནས་ཨ་ནི་ཉོན་མོངས་ཀྱི་རྒྱུན་གཅོད་དགོས་རེད་བ། དེ་ཁག་པོ་རེད། དཀའ་བ་སྟེ། དཀའ་བ་དེ་གསུམ་ལ། དཀའ་བ་གསུམ་ལ་བསླབ་པར་བྱ་ལབ་ཡོང་དུས། ཡིན་རྒྱུ། ཆོས་བྱེད་མཁན་གཅིག་ལ་དེ་གསུམ་དཀའ་ངལ་རེད། ཡིན་ན་ཡང་སོ་སོའི་ངོས་ནས་བསམ་བློ་ནང་ལ་འདི་དཀའ་ངལ་ཆེན་པོ་རེད་ད་ཟེར་ནས་བསམ་བློ་བསྡད་བསྡད་ན། ཨ་ནི་ཡོང་གི་མ་རེད་བསམ་ནས་སེམས་ཤུགས་ཆག་ཡ་ཉེན་ཁ་རེད། ཁོ་དཀའ་ངལ་ཆེན་པོ་རེད་དེ། ང་རང་ངོས་ནས་དཀའ་ངལ་ཆེན་པོ་ཡིན་པ་ལྟ་གི་མེད། ཁོ་ཁ་སོ་རེད། དཀའ་བ་གསུམ་རྒྱུད་ལ་ཡ་སྐྱེས་ནས་ཉོན་མོངས་ལ་ཁ་གཏད་བཅག་ཡིན་ཟེར་ནས་བསམ་བློ་དེ་དགོས་པ་ཡིན་ཙང་སྟེ། དེ་གསུམ་ལ་རང་གིས་མི་དཀའ་བའི་བསམ་པས་ལབ་འདུག་བ། དཀའ་བ་ད་རེད་དེ་སོ་སོ་གི་དཀའ་ལས་ཡོད་མ་རེད་བསམ་དགོས་རེད་ད། མི་དཀའ་བའི་བསམ་པས་བསླབ་ལ། སློབ་ཚུལ་ནི་བློ་སྦྱོང་བའི་ཚེ། གོ་བགོས་ནས། གོ་བགོས་ནས་ཟེར་དུས་གོ་ཆ་བགོ་བ། གོ་ཆའི་བརྩོན་འགྲུས་ཟེར་སྦྱོར་བ། དང་པོ་ནས་པའི་སེམས་ཀྱི་འཕེན་པ་བཏང་ནས་དེ་ངས་བྱེད་ཀྱི་ཡིན་ཟེར་ནས་སེམས་ཤུགས་སྐྱེད་སྦྱོར་བ། འོ་ངས་སྔ་མ་ལབ་ཚར་བ། དཔེར་ན་ང་ཚོ་ཆོས་པ་ཟེར་མཁན་དེ་དམག་མི་ནང་བཞིན་དགོས་རེད། དམག་ལ་མ་འགྲོ་གོང་ནས་དམག་ཆས་ཀྱི་དེ་ཚོ་ཕར་གོན་ཡོང་དུས་གོ་ཆ་གོན་པ་ཟེར་དགོས་རེད་བ། རེད་བ། བྱས་དེ་ནང་བཞིན་སེམས་ཀྱི་དང་པོ་ཉོན་མོངས་ལ་ཁ་གཏད་མ་བཅག་གོང་ནས་ཁ་གཏད་བཅག་གི་ཡིན་བསམ་པའི་སེམས་ཤུགས་དེ་འཁྱེར་དགོས་རེད། འོ་དེ་གོ་ཆ་བགོ་བ་ཟེར་དེ་དེ་རེད། འོ། བློ་སྦྱོང་བའི་ཚེ། གོ་བགོས་ནས་ཟེར་དུས་གོ་ཆ་བགོས་ནས། ཐོག་མར་ཉོན་མོངས་སྐྱེས་མ་ཐག་གཉེན་པོ་དྲན་པར་བྱེད། དེ་ནས་བར་དུ་ཉོན་མོངས་དེ་དང་འཐབ་སྟེ་བཟློག་པར་བྱེད། ཐ་མར་ཕྱིན་ཆད་འདི་ལྟ་བུ་རྒྱུད་ལ་མི་སྐྱེ་བར་བྱ་བའི་ཕྱིར་འབད་པར་བྱ། བྱས་ནས། འོ་ད། དཀའ་བ་གསུམ་ལ་བསླབ་ཟེར་གྱི་སློབ་ཚུལ་དེ་དེ་རེད། རེད་སོང་བ། འོ་ད་དེ་བྱེད། ད་འདི་ཡང་གལ་ཆེན་ཡིན་ཙང་འདིར་བླ་མ་རྣམས་འདི་ལྟར་གསུངས་ཏེ། ད་འདི་ཁྱེད་རང་ཚོ་ཚོན་ཁྲ་རང་གི་རྟགས་རྒྱག་ག་ཚོད་ང་ཚོ་མ་གཞི་ངས་ཞུ་གི་ལབ་གི་རེད་བ། ང་རང་ཚོ་བློ་སྦྱོང་ཉམས་ལེན་པ་ཟེར་མཁན་དེ་དམག་མི་ནང་བཞིན་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས། ཁ་གཏད་བཅག་ས་དེ་རང་གཅེས་འཛིན་དང་བདག་འཛིན་ཉོན་མོངས་དེ་རེད། ད་རང་གཅེས་འཛིན་དང་བདག་འཛིན་ཉོན་མོངས་ལ་ཡ་ཁ་གཏད་བཅག་པའི་ཁ་ཐུག་དེ་ལ་བསམ་བློ་ནང་ལ་དེ་འདྲ་དེ་ཚོ་དགོས་རེད་དེ། འདིར་བླ་མ་རྣམས་འདི་ལྟར་གསུངས་ཏེ། ཉོན་མོངས་སྐྱེས་མ་ཐག་རྒྱུན་མཐུད་དུ་མི་ཞུགས་པར་འབུར་འཇོམས་བྱས་ཏེ་འགོག་དགོས། ཧ་གོ་སོང་ང་། ཉོན་མོངས་སྐྱེས་མ་ཐག་ཨ་ནི་བས་ཅིག་གི་ཁ་སུ་གི་རེད། མངོན་གྱུར་བ་མགོ་གནོན་ས་བོན་སྤང་ཐུབ་ན་ད་མཆོག་ཏུ་གྱུར་པ། མེད་ན་ཡང་ མངོན་གྱུར་བ་མགོ་གནོན་བྱས་པའི་ཐོག་ནས་གཉེན་པོ་བསྟེན་ནས་འབུར་འཇོམས་བྱེད་དགོས་རེད། ག་རེ་བྱས་ནས། ད་རྒྱུ་མཚན་འདིར་ག་རེ་བྱས་ནས་ཟེར་ལབ་ན། གོས་ཀྱིས། ཉོན་མོངས་སྐྱེས་མ་ཐག་མ་བཀག་པས་རྒྱུན་འཕེལ་ཞིང་ཚུལ་མིན་ཡིད་བྱེད་ཀྱི་གསོས་འདེབས་པར་སོང་ན། ཉོན་མོངས་ཁོ་སྟོབས་རྒྱས་ནས་འགོག་པ་ཤིན་ཏུ་དཀའ། ད་འདི་ཞེ་པོ་ཅིག་གསུངས་མི་འདུག་བས། ཉོན་མོངས་སྐྱེས་ཡོང་དུས་ཙམ་པ་ནས་ལམ་སང་ངོ་ཤེས་ནས་འབུར་འཇོམས་བྱེད་ཡག་མགོ་གནོན་བྱེད་ཡག་གི་འབད་བརྩོན་བསྟེན་དགོས་རེད། ཉོན་མོངས་སྐྱེས་ཡོང་དུས་ནས་མགོ་གནོན་མ་བྱས་པ་བྱས་ཁོ་སྐྱེ་རུ་བཅུག་ན་ཁོ་སྐྱག་ལང་ཤོར་བ་ཡོད་རེད་ཟེར་འདུག་ཁོ་འདོད་ཆགས་ཞེ་སྡང་གཏི་མུག་ག་རེ་ཡིན་ནའི་ཁོ་ཉོན་མོངས་དེ་གཅིག་སྐྱག་ལང་ཤོར་ན་ཉི་མ་གཅིག་ཁོ་ལ་གཉེན་པོ་མ་བསྟེན་པ་ཅིག་བཞག་ཉི་མ་གཉིས་ཁོ་ཡོང་དུས་རང་འཇགས་བཞག་ཉི་མ་དཔེར་ན་ང་རང་ཚོ་དེ་སྒོམ་ཁང་ནང་ལ་རྐུ་མ་འདྲ་ཅིག་ཡོང་གི་འདུག་ན། དང་པོ་ནས་རྐུ་མ་ཡོང་དུས་ནས་ངོས་འཛིན་ནས་འགོག་ཐབས་བྱེད་དགོས་རེད་མ་གཏོགས། གཅིག་གིས་ཡོང་རྗེས་ཅ་ལག་རྐུ་མ་རྒྱབ་རྒྱབ་བཅུག་ག་ཡང་མ་ལབ་བཞག་ཡང་ཁོ་ཉལ་ཁོ་གང་འཚམ་ཞིག་སྐྱག་ལང་ཤོར་ནས་དེ་ནས་ཡང་ནས་ཡང་དུ་ཡོང་གང་འཚམ་ཞིག་ཁོ་མི་བསད་འདྲ་མི་འདྲ་བྱེད་ཉེན་ཁ་ཡོད་རེད་བ། འོ་དེ་ནང་བཞིན་ཉོན་མོངས་ཟེར་མཁན་དེ་དང་པོ་ནས་བཀག་ཡག་གི་སྐྱོན་ངོས་འཛིན་བྱས་ནས་བཀག་ཡག་གི་འབད་བརྩོན་མ་བྱས་ན་ཁོ་སྐྱག་ལང་ཤོར་ནས་ཨ་ནི་ཁོའི་ཤུགས་དེ་ཡར་ཆེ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 ར་ནས་སོ་སོ་ལ་རྦད། ཉམས་ལེན་པ་ཆོས་པ་སོ་སོ་ལ་རྦད་མར་གནོད་ཡོང་ཡ་དེ་ཡོད་རེད་གསུངས། དེ་བསླབ་བྱ་དེ་ཞེ་པོ་མ་རེད་པས། དེ་རྟགས་ཡག་པོ་རྒྱག་དགོས་འདུག་བ། ཉོན་མོངས་སྐྱེས་མ་ཐག་མ་བཀག་པས་ཟེར་ཏེ་ལབ་འདུག་བ། ཉོན་མོངས་སྐྱེས་མ་ཐག་བཀག་དགོས་རེད། དེ་མ་བཀག་ན་ག་རེ་བྱེད་རེད། རྒྱུན་འཕེལ་གྱི་རེད་ལབ་སོང་བ། རྒྱུན་འཕེལ་ཞིང་། ཚུལ་མིན་ཡིད་བྱེད་ཀྱི་གསོས་འདེབས། ད་དུང་ཁོ་ཤུགས་ཆེ་རུ་བཏང་གི་རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨ་ནི་གསོས་འདེབས་ཟེར་དུས་ཤུགས་ཆེ་རུ་བཏང་གི་རེད། དཔེར་ན་ཞིང་ཁའི་ས་བོན་ལ་ཡ་ཆུ་བླུགས་ན་ཤུགས་ཆེ་རུ་འགྲོ་གི་རེད་བ། དེ་ནང་བཞིན་གསོས་འདེབས་པར་སོང་ན་ཨ་ནི་སྡུག་ཅག་ག་རེ་ཡོད་རེད། ཉོན་མོངས་ཁོ་སྐྱག་ལང་ཤོར་ནས་སྟོབས་རྒྱས་ནས་གཞུག་མ་འགོག་པ་ཤིན་ཏུ་དཀའ། དེ་རེད་ད། ཧ་གོ་སོང་། ད་འདི་རྟགས་ཡག་པོ་རྒྱབ། དངོས་གནས་དྲང་གནས་ད་ང་ཚོ་སྐད་ཆ་ཟེར་མཁན་དེ་ད་གིན་ཞུས་པ་ནང་བཞིན་བྱས་ནས་དྲང་པོ་དྲང་བཞག་བྱས་པ་ར། ང་ཚོ་སྐྱེ་བ་འབུམ་ཕྲག་མང་པོ་ནས་འདི་ཤོར་བཞག་དཔེར་ན་ཁྱོད་ད་ལྟ་བར་དུ་ཁྱེད་རང་གི་སྐྱེ་བ་ག་ཚོད་སྐྱེ་བ་སྔ་མ་ག་འདྲས་རེད་ལབ་ན་ད་མཐའ་ཡོད་མ་རེད། ད་ཁྱེད་རང་གི་སྐྱེ་བ་སྔ་མ་མཐའ་མེད་པ་འདི་འདྲ་བྱས་ནས་ད་ལྟ་ཁྱོད་ག་འདྲའི་གནས་སྟངས་ཡོད་ཟེར་ནས། ང་ད་ལྟ་ཡང་སོ་སོ་སྐྱེ་བོ་རང་ག་བ་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་སོང་བ་ལས་ཉོན་གཞན་དབང་ཅན་ཡིན། སྡུག་བསྔལ་གསུམ་དྲུག་དགུ་གིས་མནར་དང་མནར་བཞིན་པ་ཡིན་ལབ། ད་འདི་ཁས་ལེན་བྱེད་དགོས་ཡོད་དུས་ཁྱོད་འདི་ག་འདྲས་ཆགས་སོང་ལབ་ན། ཉོན་མོངས་ཁོས་ང་ལ་ཉོན་མོངས་ཀྱིས་གནོད་སོང་ལབ་དགོས་རེད་བ། ཉོན་མོངས་ཁོས་ཁྱོད་ལ་འདི་འདྲས་གནོད་ཐུབ་ཡ་ག་རེ་བྱས་རེད་ལབ་དུས། ཨོ་ད་ད་ག་རང་རེད། ཉོན་མོངས་ངོ་མ་ཤེས། ཉོན་མོངས་ངས་ངོས་བཟུང་བ་ཡིན་ན་ཡང་ཁ་གཏད་མ་བཅག་ཉོན་མོངས་ཁོ་རང་རང་ལ་ཅིག་མགོ་འབུལ་ལུས་འབུལ་བྱས་ནས་པའི་སྐྱག་ལང་བཏང་ཙང་ཨ་ནི་ཁོས་ང་ཚོ་བལ་ཁོ་རང་དབང་བསྒྱུར་བཏང་ནས་གང་བྱས་བྱས་སུ་རུ་ཆགས་འདུག་བ། བྱས་ཙང་འདི་ཟེར་དུས་ང་ཚོ་དཔེ་ཆོས་པ་ཐབས་སྐྱོ་པོ་རེད་ད། བསམ་བློ་བཏང་ན་ཆོས་པ་དཔེ་སྐྱོ་པོ་ཞེ་པོ་ཆགས་ད། གང་ལྟར་ཉོན་མོངས་ཀྱིས་དཔེ་པགས་རྫི་རྫི་རྫི་བཞག་ང་ཚོ་ཧ་གོ་སོང་། འོ་ད་དེ་འདྲས་རེད། འོ་ད་དེ་ནང་བཞིན་ད་ཉོན་མོངས་ཀྱིས་ང་ཚོ་རྩམ་པ་པགས་རྫི་བ་ནང་བཞིན་མ་ཡིན་པ་ལྟོ་ནང་བཞིན་མཁྲེགས་པོ་ཅིག་བསྡད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་འདི་ཡིན་པ་ཡིན་དུས་ལས་སླ་པོ་མི་འདུག་བ། མ་འོངས་པ་ཁྱེད་ཚོ་བདག་འཛིན་ཤག་དེབ་ཟེར་ཡ་དེ་ཀློག་ཨ། མ་གཞི་ངས་དེ་ལུང་ཅིག་འདོན་དགོས་དྲན་ཏེ། དེ་དགག་བྱ་ངོས་འཛིན་ཁ་ཐུག་ལ། བདག་འཛིན་ཤག་དེབ་ཁ་ཐུག་ལ་བདག་འཛིན་ཁོ་ཞིབ་པོ་ཅིག་གི་གསུང་གི་རེད་ད། ཁྱོད་ནི། གང་ལྟར་ཁྱེད་རང་ཚོ་གི་བདག་མེད་པ་རྟོགས་པའི་ཤེས་རབ་རྣམ་པར་དག་པ་མ་སྐྱེས་བར་དུ། ཁྱེད་རང་ཚོ་ང་ལ་ཡར་འཛིང་གི་ཡིན་ལབ་ན་ཡང་འཛིང་ཐུབ་ཡ་ཡོད་མ་རེད། ཁྱེད་རང་ཚོ་ཚང་མ་ངས་སྐྱེ་བ་འབུམ་ཕྲག་མང་པོ་ནས་གཡོག་པོ་བྱས་ནས་ཉར་ནས་ཨ་ནི་པའི་དབང་བསྒྱུར་བྱས་ཡོད། བདག་འཛིན་གྱིས་དེ་འདྲས་གསུངས་ཡོད་རེད་ད། རེད་བ། དངོས་གནས་རེད་རེད། ད་དེ་འདྲས་རེད་ཤག་ཡ། ད་ཅིག་ལུས་ལ་གྲྭ་ཆས་རེ་ཟུང་གོན་བྱས་ཆོས་པ་བྱས་ནས་ལོ་ག་ཚོད་འགྲོ་ཡོད་རེད། ད་20 30་འགྲོ་ཡོད་རེད་དེ། ཧོ། འཛིང་ས་དེ་ཉོན་མོངས་རེད་དེ་ཁག་པོ་འདུག་བ། རེད་བ། སྐད་ཆ་ཟེར་མཁན་དེ་དྲང་པོ་བཤད་དགོས་རེད་བ། ཨོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་ད་ལན་གང་ལྟར་མ་གཞི་ངས་ཞུ་གི་ལབ་འོ། ད་དབུ་མ་དགོངས་པ་རབ་གསལ་དེ་དང་ལྟ་བའི་ལེགས་བཤད་ཆེན་པོ་ལྔ་དེ་ཚོ་བསྟན་ནས་བཟོ་ལྟ་ཅིག་མ་བཟོས་ན། དེ་ནི་ཁྱོད་ནི་ཡང་སྐྱེ་བ་གཞུག་མ་ད་ག་རང་རེད། ཉོན་མོངས་ཁོ་གིས་དཔེ་ག་རེ་བྱས་བྱས་རེད་ང་ཚོ། ཉོན་མོངས་སྐྱེས་མ་ཐག་པ་མ་བཀག་པས་རྒྱུན་འཕེལ་ཞིང་ཚུལ་མིན་ཡིད་བྱེད་ཀྱི་གསོས་འདེབས་པར་སོང་ན། ཉོན་མོངས་ཁོ་སྟོབས་རྒྱས་ནས་འགོག་པ་ཤིན་ཏུ་དཀའ་བས། དངོས་གནས་རེད། རབ་ཏུ་ཉོན་མོངས་སྐྱེ་བའི་རྐྱེན་ངེས་པ་ན། དྲན་ཤེས་སྟོབས་ཆེན་སྐྱེས་ཏེ་ཉོན་མོངས་སྐྱེར་མི་འཇུག་ཟེར་དེ་རེད་ད། བྱུང་ན་དཔེ་ཡག་ཤོས་རབ་ཀྱི་རབ་ལ་ཡ་ཉོན་མོངས་སྐྱེ་བ་དང་ལམ་སང་ཁོ་རང་ཉོན་མོངས་ལ་ཡ་ཁ་གཏད་བཅག་ཐུབ་པ་ཅིག་གི་ཐོག་ནས་ཉོན་མོངས་སྐྱེར་མ་བཅུག་ཟེར། བརྒྱ་ལ་སྐྱེས་ན་ཡང་ཟེར་དུས་བརྒྱ་ལ་ཞེས་པ་དེ་སྲིད་མཐའ་ཙམ། གལ་ཏེ་ཟེར་ཡིན་འདྲ། གལ་ཏེ་སྐྱེ་བའི་དབང་དུ་བཏང་སྐྱེས་ན་ཡང་ཟེར་བ་ད། བརྒྱ་ལ་སྐྱེས་ན་ཡང་། དེ་མ་ཐག་འགོག་ཅི་ཐུབ་བྱ་ཟེར་རེད་ད། དང་པོ་ནས་ཉོན་མོངས་སྐྱེ་རུ་མ་བཅུག་པ་ཡག་ཤོས་འདི་རེད་བ། གལ་ཏེ་ཉོན་མོངས་སྐྱེས་ན་ལམ་སང་འཛིན་རྐྱང་བྱེད། སྐྱག་ལང་ཁྱོན་ནས་བཏང་ཡ་མེད་རེད་ད། རེད་བ། འཛིན་རྐྱང་བྱེད་གསུངས་རེད། དེ་མ་ཐག་འགོག་ཅི་ཐུབ་བྱའོ། དེ་ལྟ་བུ་འོ་ད་འདིར་ཅི་ཐུབ་བྱའོ། འདི་བར་དུ་བླ་མ་རྣམས་ཀྱིས་བཀའ་སློབ་བྱས། ད་འདི་འདྲའི་གི་བཀའ་སློབ་འདི་དངོས་གནས་དྲང་གནས་ཆོས་བྱེད་ཉམས་མྱོང་ཅན་གྱི་བཀའ་སློབ་རེད་ཤག་ཟེར། ད་འདི་ངས་ལབ། དེ་ལྟ་བུ་འོང་བ་ལ་མ་རེད། དང་པོ་ངས་ལ། དེ་འདྲ་བ་ཅིག་གིས་ད་བཀའ་སློབ་དེ་གནང་ནས། ད་དེ་འདྲའི་གི་ད་དང་པོ་ནས་ཉོན་མོངས་ཡོང་མ་བཅུག་ཡ་དང་ཉོན་མོངས་སླེབས་པ་དང་འཛིན་ཐུབ་པ་ཅིག་གི་དེ་འདྲས་དེ་ག་འདྲས་ཆགས་ཀྱི་རེད་ལབ་པ་ཡིན་ན། དེ་ལྟ་བུ་འོང་བ་ལ་ནི་དུས་སྐབས་ཀུན་ཏུ་ཉོན་མོངས་པའི་ཉེས་དམིགས་དྲན་པར་བྱས་ནས་སྐྱོན་དུ་ལྟ་ཞིང་། སྔར་བྱུང་བ་རྣམས་ལ་འགྱོད་སེམས་དང་ཕྱིན་ཆད་མི་བྱེད་པའི་སྡོམ་སེམས་ཡང་ཡང་བསྟེན་པ་གནད་དམ་པ་ཡིན་ནོ། ཐབས་ལམ་ཡག་པོ་གསུངས་འདུག་བ། ད་འདི་འདྲ་ཅིག་ཡོང་ཡ་ལ་རྒྱུན་དུ་ནས་དྲན་ཤེས་བསྟེན་ནས་ཉོན་མོངས་མཉམ་དུ་འཛིང་ཡ་ལ་ཡ་གོམས་གཤིས་དགོས་རེད། རེད་སོང་ཨ། ད་འདི་ཐུགས་ལ་བཞག་དགོས་རེད། ད་ཆོས་པ་གཤའ་མ་བྱེད་ཀྱི་ཡིན་ན་ཉོན་མོངས་མཉམ་དུ་འཛིང་ཡ་ལ་གོམས་གཤིས་དགོས་རེད། ཉོན་མོངས་མཉམ་དུ་འཛིང་ཡ་ལ་གོམས་གཤིས་དེ་མེད་ཡིན་ན། དང་གི་དེ་འདྲ་དེ་ཡོང་ཡ་ཁག་པོ་ཞེ་དྲག་རེད། ཉོན་མོངས་དང་པོ་ནས་སྐྱེར་མ་བཅུག་ཡ་གཅིག་དང་སྐྱེས་ན་ཡང་འཛིང་ཐུབ་ཡ་དེ་ཁག་པོ་རེད། བྱས་ཙང་ཉོན་མོངས་མཉམ་དུ་འཛིང་ཡ་ལ་གོམས་གཤིས་བཞག་དགོས་རེད། རེད་སོང་ང་། ད་དེ་རེད། ད་ད་ལྟ་འདི་ལ་ཉོན་མོངས་གཅིག་པོ་མ་རེད། བློ་སྦྱོང་སྐབས་ལ་རང་གཅེས་འཛིན་དེ་དང་བདག་འཛིན་ཉོན་མོངས་དང་བཅས་པ་ལ་ཨ་ནི་ཁ་གཏད་བཅག་དགོས་རེད་བ། འོ་ད་དེ་རེད། ཤིན་ཏུ་བདེན་པར་སྣང་ངོ་བྱས། ད་དེ་ཞུ་བ། ད་དེ་ནས་འདི་ཞུ་གི་དེ་ལ། བསྟེན་པ་དམ་པ་ཡིན་ནོ་ཞེས། ད་ངས་འདི་སྒང་ལ་ད་ངེད་ཀྱི་བླ་མ་ཚོ་གིས་དེ་འདྲའི་གསུང་ཡ་དེ་ལ་ད་ངས་ཡང་ད་ལྟ་སྟངས་དེ། ཞེས་གསུངས་པ་ནི་ཉམས་མྱོང་ཅན་གྱི་བཀའ་སློབ་སྟེ་ཤིན་ཏུ་བདེན་པར་སྣང་ངོ་། ད་དེ་དངོས་གནས་བདེན་པ་རེད་ཤག་བླ་མ་ཚོ་གིས་ཅིག་གསུངས། སོ་སོ་གི་ཉམས་མྱོང་ལ་བཀར་ཡོང་དུས་ཨ་ནི་ཏག་ཏག་ར་འཕྲོད་ཡོང་གི་འདུག་བ། དེ་དངོས་གནས་བདེན་པ་རེད་ཟེར་གྱི་ར་འཕྲོད་ཀྱི་འདུག་བ། སོ་སོ་ཉམས་ལེན་ཁྱོན་ནས་མ་བྱས་ན་བླ་མའི་གསུང་རྒྱུན་དེ་ར་འཕྲོད་ཀྱི་མི་འདུག་བ། རེད་བ། ཨ་ད་དེ་འདྲ་རེད། ཤིན་ཏུ་བདེན་པར་སྣང་ངོ་ཞེས། ད་དེ་ནས་བདུན་པ། བསླབ་བྱ་བདུན་པ། རྒྱུའི་གཙོ་བོ་རྣམ་གསུམ་བླང་ཞེས་པ། ཆོས་སྤྱི་དང་ཁྱད་པར་བློ་སྦྱོང་གི་ཆོས་སྒྲུབ་པའི་རྒྱུའི་གཙོ་བོ་བྱས། ད་འདིར་ད། འདི་རྒྱུན་ནས་མ་བརྗེད་ཨ། ངས་དང་པོ་ནས་ལབ་བཞག་བདུན་པ་དང་བརྒྱད་པ། རྒྱུའི་གཙོ་བོ་རྣམ་གསུམ་བླང་ཟེར་ཡ་དེ་དང་ཉམས་པ་མེད་པ་རྣམ་གསུམ་བསྒོམ་ཟེར་གཉིས་དེ་དཔེ་མ་སྲིད་ཀྱི་འབྲེལ་ཆེན་པོ་ཡོད་རེད་ད། རེད་སོང་བ། རྒྱུའི་གཙོ་བོ་རྣམ་གསུམ་བླང་ཞེས་པའི་རྒྱུ་དེ་ཆོས་སྒྲུབ་པའི་རྒྱུ་དེ་ལ་བཞག་ནས་རྒྱུའི་གཙོ་བོ་རྣམ་གསུམ་བླང་བྱས། ཉམས་པ་མེད་པ་རྣམ་གསུམ་བསྒོམ་ཟེར་ཡ་དེ་ཆོས་ཉམས་ལེན་བྱས་པའི་གཞུག་གུ་ལ་ཨ་ནི་གྲུབ་འབྲས་ཐོབ་ཡག་གི་ཆེད་དུ་ཉམས་པ་མེད་པ་རྣམ་གསུམ། ད་གིན་སྒང་དེ་ལ་ཆོས་ཡག་པོ་བྱེད་ཐུབ་པའི་ཆེད་དུ་རྒྱུའི་གཙོ་བོ་རྣམ་གསུམ། གཞུག་གུ་ཉམས་པ་མེད་པ་རྣམ་གསུམ་དེ་ཆོས་ཡག་པོ་བྱས་ནས་གྲུབ་འབྲས་ཐོབ་པའི་ཆེད་དུ། ཉམས་པ་མེད་པ་རྣམ་གསུམ། ཁོ་གཉིས་དཔེ་མ་སྲིད་ཀྱི་འབྲེལ་ཡོད། མ་གཞི་ངས་དཔེ་ཆ་ནང་བྲིས་ཡོད། ཡིན་ན་ད་ལྟ་སྔས་ནས་ལབ་བཞག་ན་ད་ཟེར་ཡ། བདུན་པ། རྒྱུའི་གཙོ་བོ་རྣམ་གསུམ་བླང་ཞེས་པ་ཆོས་སྤྱི་དང་ཁྱད་པར་བློ་སྦྱོང་གི་ཆོས་སྒྲུབ་པའི་རྒྱུའི་གཙོ་བོ་བྱས། ད་གསུམ། རྒྱུའི་གཙོ་བོ་རྣམ་པ་གསུམ་འདི་ཤེས་པ་བྱ། བླ་མ་མཚན་ལྡན་མཇལ་བ་དང་པོ། བླ་མའི་གདམས་ངག་ལྟར་བློ་ལས་སུ་རུང་བའི་ཚུལ་བཞིན་དུ་ཉམས་སུ་ལེན་པ། གཉིས་པ། ཆོས་ཀྱི་མཐུན་རྐྱེན་ཟས་གོས་འཛོམས་པ་བཅས། རྒྱུའི་གཙོ་བོ་གསུམ་རང་ལ་ཚང་ན་དགའ་བ་བསྒོམ། མ་ཚང་ན་གཞན་སེམས་ཅན་ཀུན་ལ་དེ་ལྟར་མ་ཚང་བ་ཡོད་པས། དེ་ཐམས་ཅད་ལ་བྱམས་སྙིང་རྗེ་བསྒོམས་ཏེ། དེ་ལྟར་མ་ཚང་བའི་སྡིག་པ་དང་ཉེས་པ་ཐམས་ཅད་བདག་ལ་སྨིན་པ་དང་། བདག་གི་དགེ་བའི་སྟོབས་ཀྱིས་དེ་དག་ལ་རྒྱུ་གསུམ་པོ་དེ་ཚང་བར་ཤོག་ཅིག་སྙམ་དུ་ཞེ་ཐག་པ་ནས་བསམས་ཏེ་གཏོང་ལེན་བསྒོམ་པར་བྱ་བའོ། འགྲིག་སོང་བ། འོ་དེ། ད་མདོར་བསྡུས་ན་རྒྱུའི་གཙོ་བོ་རྣམ་གསུམ་བླང་ཟེར་དེ་ག་རེ་རེད་འདུག་བླ་མ་དམ་པ། བླ་མ་མཚན་ལྡན་མཇལ་བ་དེ་རྒྱུ་གཅིག་སོ་སོའི་གི་སེམས་དེ་ཨ་ནི་ལས་སུ་རུང་བ་ཆོས་བྱེད་ཡ་དང་བློ་སྦྱོང་ཉམས་ལེན་བྱེད་ཡ་ལ་ལས་སུ་རུང་བའི་སྒོ་ནས་ཉམས་ལེན་ལ་བརྩོན་པ་དེ་གཉིས་བྱས། གསུམ་པ་དེ་ག་རེ་རེད་འདུག་མཐུན་རྐྱེན་ཆོས་སྒྲུབ་པའི་མཐུན་རྐྱེན་འཛོམས་པར་བྱེད་པ་དེ་གསུམ། ད་སོ་སོ་ལ་འདི་ཚང་འདུག་མི་འདུག་བལྟ་དགོས་རེད། ད་ ད་དེ་ནང་ནས་ཀྱང་ད་གལ་ཆེ་ཤོས་དེ་བླ་མ་དམ་པ། བླ་མ་དམ་པ་མཇལ་བ་དེ། སྤྱིར་ཆོས་དང་ལྷག་པར་གྱི་བློ་སྦྱོང་གི་ཆོས་འདི་སྟོན་མཁན་གྱི་བླ་མ་མཚན་ལྡན་མཇལ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ་རེད། རེད་བ། འོ་ད་དེ་གཅིག་འགྲིག་སོང་ཨ། དེ་གསུམ་དེ་སོ་སོ་ལ་ཚང་ན་ག་རེ་ཆགས་ཀྱི་རེད། འོ་ཆོས་སྒྲུབ་པའི། བློ་སྦྱོང་གི་ཆོས་སྒྲུབ་པའི་རྒྱུ་ཡི་གཙོ་བོ་གསུམ་ཚང་ཙང་ཨ་ནི་ཆོས་དེ་ག་ལེ་ག་ལེ་ག་ལེ་སྒྲུབ་ཐུབ་ཀྱི་རེད། ད་ཆོས་དེ་སྒྲུབ་ཀྱི་སྒྲུབ་ཀྱི་ཉམས་ལེན་བྱེད་ཀྱི་བྱེད་ཀྱི་མཐའ་མ་གྲུབ་འབྲས་སྐྱེ་དགོས་རེད་བ། ད་གྲུབ་འབྲས་ཐོབ་ཡ་ལ་ག་རེ་བྱེད་དགོས་རེད་པས་ལབ་ན་དེ། ད་དེ་ལས་ཀྱང་གལ་ཆེ་བ་རེད་སོང་བ། རྒྱུའི་གཙོ་བོ་རྣམ་གསུམ་ལས་རྣམ་གསུམ་དང་ཉམས་པ་མེད་པ་རྣམ་གསུམ་དང་དཔེ་མ་སྲིད་གལ་ཆེན་པོ་རེད་ད། ད་ཉམས་པ་མེད་པ་རྣམ་གསུམ་དེ་བློ་ལ་མ་བཞག་ན་ཁྱོན་ནས་གྲུབ་འབྲས་ཐོན་གྱི་མ་རེད་ད། ཐུགས་ལ་བཞག་ཨ། ད་དེ། ཉམས་པ་མེད་པ་རྣམ་གསུམ་སྒོམ། འདི་སྒོམ་ཟེར་ཡ་དེ་དམིགས་རྣམ་བསྐྱངས་ནས་སྒོམ་པའི་སྐད་ཆ་མ་རེད། གོམས་པར་བྱེད་པའི་སྐད་ཆ་རེད། གོམས་པར་བྱེད་པ་རེད་བ། ད་འདི་ག་རེ་རེད་དོ་ཞེས་པ། བླ་མ་ལ་དད་གུས་མི་ཉམས་གཅིག། བློ་སྦྱོང་ལ་སྤྲོ་བ་མི་ཉམས་གཉིས། སྒོ་གསུམ་ལ་བག་ཡོད་མི་ཉམས་གསུམ། ད་ཐུགས་རྗེ་གཟིགས། ད་ད་ལྟ་ཁྱེད་རང་ཚོ་ངས་བརྩེ་བའི་སློབ་མ་འདི་གི་རེད། ད་དེ་ནས་མ་དྲ་རྒྱ་ནས་གསན་གཟིགས་གནང་མཁན་ནང་ཆོས་དོན་གཉེར་མང་པོ་ཡོད་རེད། ད་དངོས་གནས་དྲང་གནས་སོ་སོའི་མི་ཚེ་ལ་ཆོས་ཉམས་ལེན་ཡག་པོ་བྱེད་ཐུབ་ཡ་ཅིག་དགོས་ཀྱི་འདུག་ཟེར་ན། རྒྱུའི་གཙོ་བོ་རྣམ་གསུམ་བླངས། ཆོས་བྱས་ནས་གྲུབ་འབྲས་ཡག་པོ་ཅིག་ཐོན་དགོས་འདུག་ལབ་ན། ཉམས་པ་མེད་པ་རྣམ་གསུམ་དེ་ད་ནི་གནང་དགོས་དགོས་པ་རེད། རེད་སོང་ཨ། འོ་དེ། ད་འདི་ནང་ལ་གཟིགས་ད་དེ། ཉམས་པ་མེད་པ་རྣམ་གསུམ་སྒོམ་ཟེར་ནང་ལ། བླ་མ་ལ་དད་གུས་མི་ཉམས་ལབ་སོང་ཨ། བྱས་ཙང་ད་གིན་ཡ་གི་རྒྱུའི་གཙོ་བོ་སྐབས་ལ་ཆོས་སྒྲུབ་ཡ་ལ་བླ་མ་ཅིག་ཡག་པོ་ཅིག་མཇལ་དགོས་རེད་ལབ་རེད་བ། བླ་མ་མཇལ་ཡ་དེ་མཇལ། ཁོ་ལ་དད་པ་མ་སྐྱེས། ཡང་ཁོ་མཉམ་དུ་དམ་ཚིག་ཉམས། དད་པ་ཉམས་ན་ནི་ཆོ་བྱུང་མ་སོང་ཨ། དེ་ཡིན་དུས་རྒྱུའི་གཙོ་བོ་རྣམ་གསུམ་གྱི་སྐབས་ལ་བླ་མ་དེ་སོ་སོ་རག་ཐུབ་པ་བྱེད། ཉམས་པ་མེད་པ་རྣམ་གསུམ་སྒོམ་པའི་སྐབས་ལ་བླ་མ་རག་པ་དེ་ལ་སོ་སོ་གི་དད་པ་དང་། གཅིག་གི་འདུན་པ། ཨ་ནི་གཅིག་གི་མོས་པ། ཨ་ནི་གུས་པ། དེ་ཚོ་ཡག་པོ་བྱས་ནས་ཨ་ནི་དེ་གནང་དགོས་ཀྱི་རེད། ཞེས་པ། བླ་མ་ལ་དད་གུས་མི་ཉམས་པ་ཞེས། རྩ་བ་དད་པ་སྦྱང་བ་དང་བཀའ་དྲིན་ཆེན་པོ་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ། དེ་མི་ཉམས་པ་ཅིག་དགོས་རེད་གཅིག་བྱས། བློ་སྦྱོང་ལ་སྤྲོ་བ་མི་ཉམས་པ་དེ་གལ་ཆེན་པོ་རེད་འདུག་བ། བྱས་ཙང་ད་ལྟ་སྐབས་སུ་བབ་པ་ཆོས་སྤྱི་དང་ལྷག་པར་བློ་སྦྱོང་གི་ཉམས་ལེན་ལ་དབྱིངས་དགོས། སྤྲོ་བ་ཟེར་ཏེ་དབྱིངས་བརྩོན་འགྲུས། བློ་སྦྱོང་ལ་བརྩོན་འགྲུས་ཡོད་ན་བློ་སྦྱོང་མུ་མཐུད་ནས་ཉམས་ལེན་བྱེད། བློ་སྦྱོང་ཉམས་ལེན་བྱེད་ལ་བརྩོན་འགྲུས་མེད་ན་ཨ་ནི་སྤྲོ་བ་དེ་ཉམས་ཚར་བ། ཨ་ནི་ག་ལེ་ག་ལེ་ག་ལེ་ཚིག་བྱས་དོན་བྱས་ཨ་ནི་ཉམས་ལེན་དེ་ཡང་གཡུག་བཞག་ཡ་ཉེན་ཁ་ཡོད་རེད། དེ་ཡིན་ཙང་བློ་སྦྱོང་ལ་སྤྲོ་བ་མི་ཉམས་པ་དགོས་རེད། འདིའི་སྒང་ལ་ག་རེ་དགོས་རེད་ལབ་ན། སྒོ་གསུམ་ལ་བག་ཡོད་མི་ཉམས་པ་ཟེར། ཁྱེད་རང་ཚོ་བློ་རིག་སྦྱངས་ཚར་ཡིན་དུས། དགེ་བ་11་གི་ནང་ལ་བག་ཡོད་ཟེར་བརྗོད་པ། བག་ཡོད་ཟེར་ཡ་དེ་རང་གི་ལུས་ངག་ཡིད་གསུམ་ལ་བརྟག་དཔྱད་བྱས་ནས་རང་གི་ལུས་ངག་ཡིད་གསུམ་དེ་མི་དགེ་བའི་ཕྱོགས་སུ་བཏང་ན་དཔེ་བསགས་ཀྱི་རེད་བྱས་ནས་དེ་ལ་འཛེམ་ཟོན་བྱས་ནས་དགེ་བའི་ཕྱོགས་ལ་འགྲོ་ཡ་ལ་ཡ་འབད་བརྩོན་བསྟེན་ཡ་དེ་ལ་བག་ཡོད་ཡིན་པ། འོ་དེ་དགོས་རེད། བྱས་ཙང་དེ་ཡིན་དུས་དེ་སྒོ་གསུམ་ལ་བག་ཡོད་མི་ཉམས་པ་བཅས། ཉམས་པ་མེད་པ་རྣམ་པ་གསུམ་བསྒོམ་པར་བྱ་བར་གསུངས། འདི་གནད་ཆེ་བས་གསལ་བར་བཤད་ན། གོང་དུ་རྒྱུ་ཡི་གཙོ་བོ་གསུམ་གསུངས་ནས་འདིར་རྒྱུ་གསུམ་ལ་བརྟེན་ནས་བློ་སྦྱོང་གི་ཆོས་ཀྱི་འབྲས་བུ་ཐོབ་པར་འདོད་ན་ཉམས་པ་མེད་པ་རྣམ་གསུམ་བསྒོམ་དགོས་པར་གསུངས་འདུག་བ། འོ་དེ་གསུངས། དེ་ཡང་དང་པོ་ཨང་ཀི་རྟགས་རྒྱབ། དང་པོ། བླ་མ་ལ་དད་གུས་མ་ཉམས་པ་དགོས་པ་ནི་མདོ་ལས། བཤེས་གཉེན་བསྟེན་ཚུལ་ལམ་གྱི་རྩ་བ་དང་སྔགས་ལས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་གསུངས་པས། འདིར་ཡང་དང་པོར་ཆོས་དེ་སྒྲུབ་པའི་རྒྱུ་ཡི་གཙོ་བོ་བླ་མ་དེ་མཇལ་བ་ཙམ་གྱིས་མི་ཆོག་པར་དེར་དད་གུས་མི་ཉམས་པ་དགོས་ཟེར་ཨ་འདུག་ཨ། བླ་མར་དད་གུས་ཉམས་ན་ལམ་གྱི་རྩ་བ་འཆུག་འགྲོ་བའི་རྟེན་འབྲེལ་ངན། དེ་བས་ན་བླ་མ་དེ་ལ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་བསྟེན་པའི་དད་གུས་མི་ཉམས་པ་དགོས་པར་གསུངས་ཞེས་ནས་དེ་རེད། བྱས་ཙང་ད་རྒྱུའི་གཙོ་བོ་རྣམ་གསུམ་གྱི་ནང་ལ་བླ་མ་མཇལ་དེ་གལ་ཆེ་ཤོས་བྱས་ནས་དང་པོ་བཞག་ཉམས་པ་མེད་པ་རྣམ་གསུམ་བསྒོམ་པའི་སྐབས་ལ་རྟོགས་པ་སྐྱེ་ཡག་གི་ཆེད་དུ་བླ་མ་པའི་དད་གུས་ཡག་པོ་དགོས་རེད་གསུང་སྟངས་འདི་གིས། བྱས་ཙང་ཀ་ཐེག་པ་ཆེན་པོའི་ཆོས་སྤྱི་དང་ལྷག་པར་གསང་སྔགས་ཀྱི་སྐབས་ལ་བླ་མ་དེ་ཞེ་པོ་གལ་ཆེན་ཆགས་སོང་བ། ཆགས་སོང་བ། ཨོ་ད་དེ་རེད་ད། མ་འོངས་པ། ཁྱེད་རང་ཚོ་ག་རེ་རེད། ཐེག་པ་ཆེན་པོའི་ཆོས་ལ། ང་ཚོ་ཐེག་དམན་གྱི་ཆོས་ལ་བླ་མ་ཞེ་པོ་ཅིག་བརྩི་གི་མ་རེད། ཁྱེད་རང་ཚོ་ཐེག་ཆེན་གྱི་ཆོས་དེ་ལ་བླ་མ་ཞེ་པོ་བརྩི་གི་འདུག་བ། ག་རེ་རེད་ལབ་ན། སྔགས་སྐད་ཆ་བཤད་མ་དགོས་པ་མདོ་རྐྱང་པའི་དབང་དུ་བཏང་ནས་བློ་སྦྱོང་ནང་ལ། རྒྱུའི་གཙོ་བོ་རྣམ་གསུམ་བླངས་གསུངས་ཡོད་རེད། ཉམས་པ་མེད་པ་རྣམ་གསུམ་བསྒོམ་གསུངས་ཡོད་རེད། དེ་ཡི་དང་པོ་གཉིས་དེ། བླ་མ་མཇལ་བ་དང་བླ་མ་ལ་དད་གུས་མ་ཉམས་པ་གསུངས་རེད། གནད་འགག་འདི་རེད་ཟེར་ཡ་ཅིག་ར་འཕྲོད་དགོས་གོ། ཧ་གོ་སོང་ཨ། འོ་ད་དེ་རེད་ད། ད་དེ་ནས་འདི་ཞུ་གི་དེ། དེ་ནས་གཉིས་པ། བླ་མར་དད་གུས་མ་ཉམས་པར་ཡོད་ཀྱང་གདམས་ངག་ཉམས་ལེན་གྱི་སྤྲོ་བ་ཉམས་ན་ལེ་ལོའི་དབང་དུ་སོང་ལ། དེ་ནི་མདོ་དྲན་པ་ཉེར་བཞག་ལས། ཉོན་མོངས་རྣམས་ཀྱི་གཞི་གཅིག་ནི། ལེ་ལོ་ཡིན་ཏེ་གང་ལ་ཡོད། གང་ལ་ལེ་ལོ་གཅིག་ཡོད་པ། དེ་ལ་ཆོས་ཀུན་མེད་པ་ཡིན། ཞེས་གསུངས་པ། སྐྱབས་སུ་མཆི། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ། ང་ཚོ་ཕྲུ་གུ་སྐབས་ལ་ཡ། ད་བརྩེ་བ་ཡོད་རེད་བ། ད་སློབ་སྦྱོང་རྟག་པར་བསླབ་དགོས་རེད། ད་བཀའ་སློབ་དང་། ད་སློབ་སྦྱོང་ང་ཚོས་སློབ་སྦྱོང་ཡག་པོ་བྱེད་རོགས་མ་བྱེད་ཙམ་ལུང་འདི་ཞེ་པོ་གྲངས་ཀ་བྱེད་རྒན་གྱིས། ཉོན་མོངས་རྣམས་ཀྱི་གཞི་གཅིག་ནི། ལེ་ལོ་ཡིན་ཏེ་གང་ལ་ལེ་ལོ་གཅིག་ཡོད་པ། དེ་ལ་ཆོས་ཀུན་མེད་པ་ཡིན་ཟེར་གྱི་རེད། རྒན། ང་ཚོ་ཉོབ་ཏོ་བྱས་ན་རྒན་ཁྱོན་དགའ་མ་རེད། ག་དུས་ཡིན་ན་གྲོང་དེ་དེ་རེད་དེ་རེད། རྒན་ཐུགས་མཉེས་པོ་ཞུ་གནང་ག་ཅིག་རེད། སྐྱབས་སུ་མཆི། ཨ་ཡ། གང་ལ་ལེ་ལོ་གཅིག་ཡོད་པ། དེ་ལ་ཆོས་ཀུན་མེད་པ་ཡིན། ཞེས་གསུངས་པ་ལྟར། ལམ་གྱི་རྟོགས་པ་སྐྱེ་ཐབས་མེད། དེ་བྱས་ཙང་ཀ་བླ་མ་ཡོད་ན་ཡང་བློ་སྦྱོང་གི་ཉམས་ལེན་ལ་སྤྲོ་བ་མེད་ན་རྟོགས་པ་སྐྱེ་གི་མི་འདུག་བ། ད་འདི་ཚོ་གཟབ་གཟབ་བྱེད་དགོས་རེད། བྱས་ཙང་བླ་མའི་རྟོགས་པ་ཡར་བཅུག་ཡ་མི་འདུག་བ། ཨོ་ཁོ་ང་ལ་དད་པ་ག་འདྲ་འདུག་བ། ངའི་གི་ཡོན་ཏན་ཚང་མ་ཡ་བྱས་ནས་དེ་ནས་སྤྲད་ཡ་མི་འདུག་བ། བྱས་ཙང་གཉིས་པ་དེ་བློ་སྦྱོང་ལ་སྤྲོ་བ་མི་ཉམས་པ་དེ་དགོས་འདུག་བ། རེད་སོང་བ། བྱས་ཙང་འདི་ཡིན་དུས་བརྩོན་འགྲུས་དགོས་རེད། བརྩོན་འགྲུས་མེད་ན་ཡོང་གི་མ་རེད་ད། ད་དེ་ནི་འདི་རེད། ལམ་གྱི་རྟོགས་པ་སྐྱེ་ཐབས་མེད། དེ་བས་ན་ཆོས་སྤྱི་དང་བྱེ་བྲག་བློ་སྦྱོང་གི་ཆོས་འདི་བསྒོམ་པ་ལ་སྤྲོ་བ་ཉམས་པ་མེད་པ་ཞིག་དགོས་པར་གསུངས། འདི་ཡི་གལ་ཆེ་སྟེ། ཆོས་ཉམས་ལེན་གང་ལ་ཡང་དགའ་ཞིང་སྤྲོ་བཞིན་དུ་འཇུག་པ་ཞིག་དགོས། དེ་ལྟ་བུ་མ་ཡིན་པ་སེམས་ལ་ལེ་ལོ་གསུམ་དང་ལྷག་པར་དུ་ཡང་བྱ་བ་ངན་པ་སྣ་ཚོགས་ཀྱིས་གཡེངས་ནས། མིག་ཡུལ་སྣ་ཚོགས་ལ་ལྟ་ཞིང་ཟེར་ཏེ་མིག་གི་དབང་པོ་ཨ་ནི་ག་བ་ག་ས་ལ་ལྟ་ཡ། སེམས་དེ་ཡུལ་སྣ་ཚོགས་ལ་གཡེང་བའི་ངང་ནས་ཆོས་ཅུང་ཟད་རེ་བྱེད་ལོ་བྱས་པ་དེ་ཡང་ཁྲལ་འཇལ་བ་ལྟ་བུར་འཚེར་སྣང་དང་ཉོབ་སྣང་གི་སྒོ་ནས་བྱས་པས། ཁྲལ་འཇལ་བ་ལྟ་བུར་འཚེར་སྣང་དང་ཉོབ་སྣང་གི་སྒོ་ནས་བྱས་པས། དེ་ལ་ས་ཆོད་དང་ས་ཆོད་ཟེར་ཏེ་ཁྱེད་རང་ཚོ་ཤེས་པ་ཆོག་སྟེ། ས་ཆོད་ཟེར་ཏེ་ས་གཅིག་ནས་ས་གཞན་ལ་ཡ་འགྲོ་ཡ་དེ་ཤུགས་ཆེན་པོ། ཨོ། དཔེར་ན་རྐང་པ་སྤོ་སྟངས། རྐང་པ་དེ་ག་ལེ་ག་ལེ་སྤོས་ན་ནི་སླེབས་ཡས་སུ་ཡོད་མ་རེད་ཕ་གི། རྐང་པ་བར་བར་ཆེས་པ་རིང་བ་སྤོས་ན་ཕ་གི་མགྱོགས་པོ་སླེབས་འགྲོ་གི་རེད་བ། བྱས་ཙང་ས་ཆོད་ཞེས་པ་དེ་ས་གཅིག་ནས་གཅིག་ལ་ཆོད་པ་དེ་ཕར་འགྲོ་ཐུབ་ཡ་དེ་དེ་ལ་ས་ཆོད། ས་ཆོད་ཆེན་པོ་ཟེར་ཏེ་དེ་ལ་ཟེར་དགོས་པ་རེད། ཡ་ཨ་ནི་ག་ས་ཡར་རྒྱས་འོ་དེ་འདྲས་ཡོང་གི་རེད་གསུངས་རེད། ས་ཆོད་དང་ཡར་རྒྱས་གང་ཡང་འོ་ད་དེ་རེད། བློ་སྦྱོང་ལ་སྤྲོ་བ་མེད་ན་ཡར་རྒྱས་ཡོད་མ་རེད་ཟེར་ནས། དངོས་གནས་རེད་ད། ད་དེ་དངོས་གནས་དྲང་གནས་རེད་ད། ས་ཆོད་དང་ཡར་རྒྱས་གང་ཡང་མི་ཡོང་བར་གསུངས་པས། ཆོས་ལ་སྤྲོ་བས་འཇུག་པ་ཤིན་ཏུ་གལ་ཆེ་ཞེས། ཨ་ཡ། ད་དེ་ནས་གསུམ་པ། བག་ཡོད་མ་ཉམས་པ་ཡང་དགོས། ད་སྒོ་གསུམ་ལ་བག་ཡོད་མ་ཉམས་པ་ཟེར་དེ་ག་འདྲ་རེད་ཟེར་ན། དེ། གསུམ་པ་བག་ཡོད་མ་ཉམས་པ་ཡང་དགོས་ཏེ། རང་གིས་ཁས་བླངས་པའི་སོ་ཐར་བྱང་སེམས་སྔགས་གསུམ་གྱི་བསླབ་ཁྲིམས་མ་བསྲུངས་ན་དངོས་གྲུབ་ཀྱི་རྩ་བ་ཆད་པས། འབྲས་བུའི་ཡོན་ཏན་ཁྱད་པར་ཅན་མི་ཐོབ་པས། དམ་སྡོམ་ལ། དམ་ཚིག་དང་སྡོམ་པ་ལ་བག་ཡོད་མ་ཉམས་པ་དགོས། འདིར་བླ་མ་རྣམས་ཀྱིས་ད་ལྟ་སྡོམ་པ་དང་དམ་ཚིག་ཚུལ་བཞིན་མ་བསྲུང་བ་རྣམས་ལ། ད་འདི་ཚིག་དེ་ཞེ་པོ་ཡག་པོ་ཡོད་ད། ཚང་མས་རྟགས་རྒྱག་སྟེ། ད་བླ་མ་རྣམས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། ང་རང་ཚོ་གི་བློ་སྦྱོང་གི་བླ་མ་གོང་མ་ཚོ་གི་གསུང་རྒྱུན་རེད། ག་རེ་གསུང་གི་ཡོད་རེད་ལབ་ན་དེ། ད་ལྟ་སྡོམ་པ་དང་དམ་ཚིག་ཚུལ་བཞིན་མ་བསྲུངས་པ་རྣམས་ལ་ཆོས་བྱུགས་ཀྱང་མི་གོ་བར་འདུག་པ། ཚིག་གོ་སོང་ངས་ཁྱེད་ཚོ། ང་ཚོ་དཔེར་ན་སྡེ་བ་གཅིག་ག་རེ་ཡིན་ནའི། རྩིག་པ་འདྲ་པོ་གཅིག་ལ་ཡང་ཚོན་ར་ཅིག་བྱུག་དགོས་ཡོད་པ་ཡིན་ན། ཁོ་རྩིག་པ་དེ་ཡག་པོ་ཡོད་པ་ཡིན་པ་ཡིན་ན་ཚོན་དེ་ཚོ་ཡག་པོ་བྱུག་འདུག་བྱུག་དུས་ཙམ་པ་ཏག་ཏག་བྱུག་འགྲོ་བ་རོ། རྩིག་པ་འགའ་ཤས་ལ་ཐ་ལ་འདྲ་པོ་དང་ཚ་ར་ཚོ་དེ་ག་ཚོད་བྱུག་ན་ཡང་བྱུག་དགོས་མ་བྱུག་ཡས་ཅིག་ཡོད་རོ། འོ་དེ་ནང་བཞིན། དམ་ཚིག་དང་སྡོམ་པ་ཡག་པོ་མ་སྲུང་མཁན་ལ་ཆོས་དེ་པ་ཨུ་ཚུགས་རྒྱག་ནས་ཅིག་བླ་མའི་གི་ངོས་ནས་བརྩེ་བ་ཡོད་བྱས་ནས་བྱུག་ན་ཡང་གོས་ཐུབ་མི་འདུག་ལབ་པ་ད། དེ་ལྟར་བ་ད་འདི་བྱས་ལབ་ཡ་དེ་གབ་ཅི་འཁོར་ལོ་ཏག་ཏག་བྱས་ཀྱི་འདུག་བ་རོ། བྱས་ཟེར་བ་དེ་མ་བྱས། མ་བྱས་ཟེར་བ་དེ་བྱས་བསྡད་ན་ག་འདྲས་གོ་ཡ་གོ་རོ། ད་ཆོས་གོ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་འདུག་བ། དེ་ཚིག་འདི་རྟགས་སྐྱོན་དགོས་རེད། ཡག་པོ་འདུག་བ། ད་ལྟ་སྡོམ་པ་དང་དམ་ཚིག་ཚུལ་བཞིན་མ་བསྲུངས་པ་རྣམས་ལ་ཆོས་བྱུགས་ཀྱང་མི་གོ་བར་འདུག་པ་འདི་མི་གོ། ན་ཚ་འགོ་མ་དགོས་ལབ་པ་ནང་བཞིན་ཆོས་མ་གོ་བ། མི་གོ་བར་འདུག་པ་འདི་ག་རེ་བྱས་པའི་སྐྱོན་རེད་ཟེར་ན། བག་ཡོད་ཉམས་པས་ལན་པ་ཡིན་པར་གསུངས། སྤྱིར་བཏང་དངོས་གནས་བག་དང་ལྡན་པ་ཅིག་ད་དགོས་ཀྱི་འདུག་བ། བག་དང་ལྡན་པ། བག་ཡོད་ཉམས་པས་ལན་པ། ལན་ཟེར་དུས་ལ་འགྲེང་བུ་ལེ་ན་ལན། ལན་པ་ཡིན་པར་གསུངས། འོ་ད་ཁྱད་མི་འདུག་གང་ལྟར་འདིའི་སྐྱོན་རེད། ལན་པ་ཡིན་པར་གསུངས། རྒྱུ་མཚན་འདི་ལ་བརྟེན་ནས་བདག་ཉིད་ཆེན་པོ་དཔལ་མགོན་ཀླུ་སྒྲུབ་ཞབས་ཀྱིས་བག་ཡོད་བདུད་རྩིའི་གནས་ཏེ་བག་མེད་པ་འཆི་བའི་གནས་སུ་ཐུབ་པས་བཀའ་སྩལ་ཏེ། དེ་བས་ཁྱོད་ཀྱིས་དགེ་ཆོས་སྤེལ་སླད་དུ། གུས་པས་རྟག་ཏུ་བག་དང་བཅས་པར་མཛོད། ཅེས་གསུངས་བྱས། ཅེས་གསུངས། མདོར་ན་དེ་ལྟར་ཉམས་པ་མེད་པ་རྣམ་པ་གསུམ་མ་བསྒོམས་ན་ཉེས་དམིགས་ཆེ་བ་དང་། བསྒོམས་ན་ཕན་ཡོན་ཆེ་བས་ཉམས་པ་མེད་པ་རྣམ་པ་གསུམ་དེ་ལེགས་པར་བསྒོམ་དགོས་པར་གསུངས་སོ། འོ་ད་དེ་ཞེ་པོ་གལ་ཆེན་བྱས་ནས་གསུངས་འདུག་ཉམས་པ་མེད་པ་རྣམ་གསུམ་དེ། ད་དེ་ནས་འདི་ཞུ་གི་དེ་དགུ་པ། འབྲལ་མེད་གསུམ་དང་ལྡན་པར་བྱ་ཟེར་དེ་རེད་ད། ཁ་བྲལ་ཡ་མེད་པ། འབྲལ་མེད་ཁ་བྲལ་ཡ་མེད་པ་གསུམ་ལ་རེད། ད་གང་ལྟར་ལུས་དགེ་སྦྱོར་དང་མ་བྲལ་བ། སེམས་དགེ་སྦྱོར་དང་མ་བྲལ་བ། ངག་དགེ་སྦྱོར་དང་མ་བྲལ་བ་དེ། ལུས་ངག་ཡིད་གསུམ་དགེ་སྦྱོར་དང་མ་བྲལ་བ། འབྲལ་མེད་གསུམ་ཟེར་དེ་རེད་ད། ད་དེ་འགྲོ། འབྲལ་མེད་གསུམ་དང་ལྡན་པར་བྱ་ཞེས་པ། ལུས་ངག་ཡིད་གསུམ་དེ་སྤྱིར་ཆོས་སྤྱི་དང་བྱེ་བྲག་བློ་སྦྱོང་གི་ཆོས་དང་མ་བྲལ་བར་རྒྱུན་ལྡན་དུ་ལྡན་པར་བྱ་དགོས། དེའི་ཚུལ་ཡང་། ད་ལུས་ཀྱི་ཐོག་ནས་ག་རེ། ཨང་ཀི་དང་པོ། ལུས་བླ་མ་དཀོན་མཆོག་གསུམ་གྱི་ཞབས་ཏོག་དང་། ཡན་ཟེར་དུ་མ་གོ་བ་བྱས། ཚོགས་བསགས་སྒྲིབ་སྦྱོང་སྤྱི་དང་བྱེ་བྲག་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་གཞན་ཕན་གྱི་བྱ་བ་ལ་བརྩོན་པ། ད་བྱས་ཙང་ལུས་ཐེག་ཆེན་གྱི་བློ་སྦྱོང་དང་མ་འབྲེལ་བ་དེ། ལུས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་གཞན་ཕན་གྱི་བྱ་བ་དང་མ་བྲལ་བ་དེ་རེད་འདུག་བ། དེ། འོ་ད་དེ་ཡིན་ན་ད་དཔེ་ཡག་པོ་རེད་བ། གཅིག་བྱས། ད་དེ་ནས་གཉིས་པ་བྲལ། ངག་གི་སྒོ་ནས་ངག་མ་བྲལ་བ་དེ་ག་རེ་ཟེར་ན། ངག་གི་གསུང་བཟང་སྤྱི་དང་བྱེ་བྲག་ཆོས་འདི་སྟོན་པའི་གདམས་ངག་སྤྱོད་འཇུག་དང་བློ་སྦྱོང་གི་རིགས་ལ་ཐོས་བསམ་ངག་འདོན་བྱ་ཞིང་། གཟུངས་སྔགས་བཟླས་བརྗོད་ལ་བརྩོན་པ། ཨང་ཀི་གཉིས། ད་བྱས་ཙང་ངས་ད་རིང་བློ་སྦྱོང་ཉི་མ་མཐའ་མ་རེད་དེ། ད་བློ་སྦྱོང་གི་གསུང་ཆོས་ཚར་སོང་ལབ་ནས་སང་ཉིན་ནས་བློ་སྦྱོང་གི་ཉམས་ལེན་དེ་གཡུག་བཞག་དེ་འདྲ་བྱས་ཡོད་མ། དེ་བྱས་ན་ཡང་ལུས་ངག་ཡིད་འབྲལ་མེད་གསུམ་ཟེར་དེ་ཆགས་ཀྱི་མ་རེད་བ། བྱས་ཙང་ད་ཆོས་དེ་ཞུ་ཡས་དེ་ལག་ལེན་བསྟར་ཡས་ཆེད་དུ་ཡིན་ཙང་། མུ་མཐུད་ནས་བློ་སྦྱོང་གི་རྩ་བ་བྱུང་ན་རྩ་བ་བློ་ལ་ཡོད་པའི་ཐོག་ནས། དེ་མེད་ན་ཡང་གང་ལྟར་བློ་སྦྱོང་གི་ཆོས་ཐམས་ཅད་དེ་མེད་ན་སྙིང་པོ་ཉམས་ལེན་བྱེད་ཀྱི་བྱེད་ཀྱི་འགྲོ་བ་རེད། རེད་སོང་། གཡུག་ཁྱོན་ནས་མ་བཞག་ཕངས་པོ་ཞེ་པོ་རེད། ད་ཆོས་རྩ་ཆེན་པོ་འདི་འདྲས་ཅིག་ཐོབ་ནས་གཡུག་ན། ད་དེ་ནས་འདི་ཞུ་གི་དེ་ལ། གསུམ་པ། ཡིད་ཀྱིས་ཟེར་དུས་ཡིད་ཀྱིས་ག་རེ་བྱེད་དགོས་རེད། ཡིད་ཀྱིས་ཆོས་སྤྱི་དང་བྱེ་བྲག་བློ་སྦྱོང་གི་གདམས་དོན་རྣམས་དང་། སྙིང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་དང་གཏོང་ལེན་སྒོམ་པ་བཅས་འབྲལ་མེད་དུ་ལྡན་པར་བྱ་བའོ། འོ་ད། གོམས་པའི་སྟོབས་དེ་རེད་སོང་བ། གོམས་པའི་སྟོབས་དེ་སེམས་ཀྱི་ཐོག་ནས་མུ་མཐུད་ནས་སྒོམ། འོ་ད་འདི་བར་དུ་འགྲིག་སོང་། ད་དེ་ནས་10པ། ཡུལ་ལ་ཕྱོགས་མེད་དག་ཏུ་སྦྱང་ཞེས་པ། བློ་སྦྱོང་ཉམས་ལེན་བྱ་བའི་ཡུལ་ལ་དགྲ་གཉེན་བར་མ་གསུམ་ཡོད་པས་དེ་གསུམ་ལ་ཉེ་རིང་མེད་པར་ཀུན་ལ་ཕྱོགས་མེད་དག་ཏུ་སྦྱང་། བྱས་ཙང་ཕྱོགས་མེད་ཟེར་ཏེ་རང་ཕྱོགས་གཞན་ཕྱོགས་ཟེར་དེ་འདྲའི་དབྱེ་བ་མ་ཕྱེ། དགྲ་གཉེན་བར་མ་གསུམ་གྱི་སེམས་ཅན་ཀུན་ལ་བློ་སྦྱོང་ཉམས་ལེན་བྱེད། འོ་ད་དེ་རེད། ད་དེ་ནས་ད་ཚིག་གནད་འགག་ཆེ་ཤོས་གཅིག་ཡང་འདི་རེད། 11པ། ཁྱབ་དང་གཏིང་སྦྱོང་ཀུན་ལ་གཅེས། ད་འདི་ཡག་པོ་ཉོན་ཨ། རེད་སོང་ཨ། ཁྱབ་དང་གཏིང་སྦྱོང་ཀུན་ལ་གཅེས་ཞེས་པ་འདི་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཞེས་པ། བློ་སྦྱོང་གི་བསླབ་བྱ་11པ་དེ་གནད་འགག་ཆེན་པོ་གཅིག་རེད། ཞེས་པ། བློ་ལ་གང་ཤར་ཐམས་ཅད་ལ། བློ་སྦྱོང་ཉམས་ལེན་གྱིས་ཁྱབ་པར་བྱེད། ཨ་བོ་ད་ཞེ་པོ་གསུངས་སོང་། སེམས་ལ་ག་རེ་ཤར་ཡིན་ན། སེམས་ལ་སྣང་བ་འདྲ་མི་འདྲ་སྣང་བ་སྣ་ཚོགས་པ། སེམས་ལ་འདྲ་མི་འདྲ་ག་རེ་དྲན་པ་ཡིན་ན་ཡང་བློ་སྦྱོང་ཉམས་ལེན་དང་ཉམས་ལེན་ལ་འཁྱེར་ཐུབ་པ་བྱེད་ལབ་པ། ད་དེ་ཞེ་པོ་རེད་ལ། རེད་བ། ད་བྱས་ཙང་ང་། འཁྱེར་ཐུབ་ཡས་ཀྱི་ཐབས་ལམ་སྒང་ལ་ཆ་ཚང་བསླབ་ཡོད་རེད་བ། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་རྐྱེན་ངན་ལམ་འཁྱེར། བྱས་ཙང་ད་བློ་ལ་ག་རེ་ཤར་ན་ཡང་། ཉམས་ལེན་བྱེད་ཐུབ་རེད། བྱེད་ཐུབ་པའི་རྒྱུ་མཚན་ག་རེ། བློ་ལ་ཤར་ཡས་ལ་གསུམ་མ་གཏོགས་ཡོད་མ་རེད། ཡང་ན་ཡག་པོ། ཡང་ན་བཟང་པོ། ཡང་ན་ངན་པ། ཡང་ན་བཟང་ངན་གང་ཡང་མ་ཡིན་པ་གསུམ་རེད་བ། བཟང་པོ་ཤར་ན་ད་བཤད་དགོས་མ་རེད་བ། འགྲིག་བསྡད་རེད་བ། ངན་པ་ཅིག་ཤར་ཡིན་ན་ཡང་། ཡང་ན་ཅིག་ག་ཚོད་རེད། ཅིག་གི་སྟོང་ཉིད་སྒོམ་ཐུབ་མཁན་གྱིས་སྟོང་ཉིད་སྒོམ། དེ་མེད་ན་ ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བཞག་ན་ད་ག་རང་རེད་བ། ཕྱིར་བ། ད་བཟང་ངན་གང་ཡང་མ་ཡིན་པ་ལུང་མ་བསྟན་ཅིག་ཤར་ཡིན་པ་ཡིན་ན་ཡང་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡ་ཡོད་རེད། དེ་མ་ཟད་པའི་སྟོང་ཉིད་སྒོམ་ཡ་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། ང་ཚོ་བློ་སྦྱོང་ཉམས་ལེན་གྱི་གདམས་ངག་མེད་པའི་སྐབས་ལ་སེམས་ལ་དྲན་ཚད་ཚང་མ་ཉམས་ལེན་ལ་ག་འདྲས་སེ་འཁྱེར་དགོས་རེད། འཁྱེར་ཐུབ་ཀྱི་མ་རེད་བ། ད་བློ་སྦྱོང་ཉམས་ལེན་ཡོད་པ་ཡིན་ན། འོ་ཁ་སང་སྒང་ལ་ཡ་ཕྱིན་ཚར་བ། ཡུལ་གསུམ། སེམས་ལ་སྡུག་ག་ཅིག་ཤར་སོང་ན་ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཟེར་ཡོད་རེད་བ། དེ་ཚོ་ལག་ལེན་བསྟར་ཡ་ཡོད་རེད། ཨ་ནི་རྐྱེན་ངན་ལམ་བསྒྱུར་ལྔ་ཐམ་པ་ཡོད་རེད། ད་སྔགས་དེ་མེད་ན་ཡང་བཞི་ཡན་ཆད་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ག་རེ་ཅེས་ག་ཟུག་རེད། སྐྱིད་སྡུག་ག་རེ་བྱུང་པ་ཡིན་ན་ཡང་གཉིས་པོ་གང་བྱུང་བཟོད་པར་བྱ་ཟེར་ཡ་ཡོད་རེད། འཇིག་རྟེན་ཆོས་བརྒྱད་ག་རེ་བྱུང་ན་ཡང་དེ་ཟེར་དུས། ཧ་ལམ་བློ་སྦྱོང་གི་ཉམས་ལེན་དེ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ལུས་ངག་ཡིད་གསུམ་ཡོངས་རྫོགས་དགེ་བ་ལ་ཡང་འགྲོ་བསྡད་མཁན་ཅིག་ཡོད་རེད་ད། དངོས་གནས་དྲང་གནས། ཆོས་དེ་ཞེ་པོ་རེད་འདུག་བ། ནུས་པ་ཆེན་པོ། འོ་ད་དེ། བློ་ལ་གང་ཤར་ཐམས་ཅད་བློ་སྦྱོང་ཉམས་ལེན་གྱིས་ཁྱབ་པར་བྱེད་ཟེར་ཏེ་རྟགས་ཅིག་བསྐྱོན་ཨ། རེད་སོང་བ། དེ་ཤེས་དགོས་ཡ་གཅིག་བྱེད། ད་དེ་ནི་འདི་རེད། བློ་ལ་གང་ཤར་ཐམས་ཅད་བློ་སྦྱོང་ཉམས་ལེན་གྱིས་ཁྱབ་པར་བྱེད་བྱས་པ་ཡིན་ན་ཡང་། ད་བློ་སྦྱོང་ཉམས་ལེན་དེ་སྤུས་དག་པོ་མ་བྱས་པ་བྱས་ཁ་ཡབ་ཡབ་བྱས་འབྱོར་བ་འདི་མ་བྱས། ཁྱབ་བཏང་ཟེར་དུས་བློ་སྦྱོང་ཉམས་ལེན་ཁ་ས་སེམས་ལ་དྲན་ཚད་ཚང་མ་བློ་སྦྱོང་ཉམས་ལེན་གྱིས་ཁྱབ་པར་བྱས་ལབ་ཚར་སོང་ཨ། རྟེན་འབྱུང་ཀུན་ལ་དཔྱད། རྟེན་འབྱུང་ཞེས་པའི་དོན་དག་འདི་གི་ཉམས་ལེན་དེ་ཡང་ཁ་ཡབ་ཡབ་མ་བྱས། གཏིང་ནས་ཡ་ཁོལ་བསྡད་མཁན་ཅིག་བྱེད་ཤོག་ད་དེ་ཟེར་བ་རེད། རྟེན་འབྱུང་ཟེར་ཏེ། ད་དེ་འགྲེལ་བཤད་རྒྱག་གི་ཟེར་ཡ་དེ་དེ་ཟེར་ཡ། ཉམས་ལེན་དེ་ཡང་ཟེར་ཨ་འདུག་ཉམས་ལེན་དེ་ཡང་ཟེར་ད་ག་སེ་ཉམས་ལེན་མ་རེད་བ། བློ་ལ་གང་ཤར་ཐམས་ཅད་བློ་སྦྱོང་གི་ཉམས་ལེན་དུ་ཁྱེར་ནས། དེ་འདྲའི་གི་ཉམས་ལེན་དེ་ཡང་གནད་འཁེལ་བ་ཞིག་མེད་པར། ཁ་དེ་ནས་ཡ་མེད་པ་ཞིག་ལས་མེད་པ་དེ་འདྲ་མ་ཡིན་པར། སྙིང་ཁོང་རུས་པའི་གཏིང་ནས་གནད་དུ་སྨིན་པ་ཞིག་བྱེད་དགོས་ཟེར་ཨ་འདུག་རྟེན་འབྱུང་ཟེར་དེ་རེད་ད། ཁྱབ་དང་རྟེན་འབྱུང་ཟེར་ཡ་དེ་འོ་དེ། གནད་དུ་སྨིན་པ་ཞིག་བྱེད་དགོས། དེ་བས་ན་འདིར་རྟེན་འབྱུང་བྱ་བ་དེ་བློ་སྦྱོང་ཉམས་ལེན་ཀུན་ལ་གཅེས་པ་ཡིན་པར་གསུངས། འོ་ད་དེ་རེད་ད། ད་འདི་གི་རྡོག་རྡོག་ཞེ་པོ་འགྲིལ་སོང་ང་། གང་ལ་ཉམས་ལེན་བྱེད་སྟངས་མང་པོ་ཅིག་བཤད་ནས་ཉམས་ལེན་བྱེད་སྟངས་འདི་གི་དེ་ཁ་ཡབ་ཡབ་མ་བྱེད་ཨ། གཏིང་ནས་བྱེད་ཤོག་ཟེར་གྱི་སྒང་ལ་བབས་སོང་ང་། འོ་ད་དེ་རེད། ད་འདི་ནས་ཡང་འདི་ལ་འགྲེལ་བཤད་ཡོད་རེད། འདི་ནི་ཤིན་ཏུ་གནད་ཆེ་སྟེ། རྗེ་བཙུན་མི་ལའི་རྣམ་ཐར་ལས། ད་ངས་རྣམ་ཐར་འདི་གི་རྡོག་རྡོག་ག་རེ་ཞུ་འདོད་ཟེར་ན། ཆོས་ཟེར་མཁན་དེ་ལ་གཉིས་འདུག་ཕྱི་ལོགས་ཀྱི་རྣམ་པ་དེ་ཆོས་འདྲ་བོ་ཅིག་གཏིང་ནས་བསྔོགས་ན་ཆོས་མ་ཡིན་པ། འཇིག་རྟེན་དང་ཨ་ནི་དུག་གསུམ་འདྲེས་བསྡད་མཁན་ཅིག་ད་ཆོས་དངོས་གནས་བྱས་ན་ག་འདྲས་བྱེད་དགོས་འདུག་ལབ་ན། དུག་གསུམ་དང་མ་འདྲེས་པ། འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ། ཨ་ནི་གཅིག་གིས་ཆོས་གཤའ་མ་རྣམ་པར་དག་པ་བྱེད་དགོས་རེད། བྱས་ཙང་ཆོས་ལ་ཡང་ཨ་ནི་གཅིག་གིས་མི་འདྲ་བ་གཉིས་ཡོད་པ་དེ་རྗེ་བཙུན་མི་ལའི་གི་ད་ལྟ་རྣམ་ཐར་དེ་ནས་ཐོན་འོང་ད་ཟེར་ཡ་དེ། རྗེ་བཙུན་མི་ལའི་རྣམ་ཐར་ལས། རས་ཆུང་པས་རྗེ་བཙུན་མི་ལ་རས་པར་ཞུས་པ། བླ་མ་ལགས། རྗེ་བཙུན་ཆོས་དང་མཇལ་བའི་རྐྱེན་ཇི་ལྟ་བུ་ཞིག་བྱུང་ཞུས་པས། རྗེ་བཙུན་གྱི་ཞལ་ནས། ང་མཐུ་དང་སེར་བས་སྡིག་ལ་འགྱོད་ནས་ཆོས་དྲན་དྲགས། ཉིན་ཟས་མི་དྲན། འཆི་ན་སྡོད་སྙིང་འདོད། བསྡད་ན་འགྲོ་སྙིང་འདོད། མཚན་གཉིད་དུ་མི་འགྲོ་བའི་སྐྱོ་ཤས་དང་ངེས་འབྱུང་ཡོད་རུང་ཆོས་ལ་འགྲོ་ཟེར་ནི་མ་ནུས། བླ་མའི་ཞབས་ཏོག་བྱེད་ཅིང་བསྡད་པའི་ངང་ནས་ཆོས་བྱེད་པའི་ཐབས་ཤེས་ཤིག་ཇི་ལྟར་བྱ་སྙམ་པའི་བསམ་པ་དྲག་པོ་རྒྱུན་ཆགས་སུ་ཡོད་པའི་ཚེ། བླ་མ་གཡུང་དྲུང་ཁྲོ་རྒྱལ་ཅན་ལ་མེད་པ་ཐམས་ཅད་ཟས་ལེན་བྱས་པས་ཆོག་པའི་ཡོན་བདག་ཟས་ནོར་དུ་འཛོམས་ལ་དད་གུས་ཆེ་བ་ཞིག་ཡོད་པ་དེས། རྗེ་བཙུན་མི་ལ། བླ་མ་གཡུང་དྲུང་ཁྲོ་རྒྱལ་རྩ་ལ་བཞུགས་པའི་སྐབས་ལ་གནས་ཚུལ་འདི་རེད་བ། བླ་མ་གཡུང་དྲུང་ཁྲོ་རྒྱལ་ཁོང་ལ་སྦྱིན་བདག་ཡག་པོ་ཅིག་ཡོད་ས་རེད་བ། དད་པ་ཆེན་པོ་ཅིག་འོ་ད་དེ་རེད། དད་གུས་ཆེ་བ་ཞིག་ཡོད་པ་དེས། ནད་དྲག་པོ་ཞིག་གིས་ཟིན་ནས་སྦྱིན་བདག་འདི་ད་ན་ཚ་སྡུག་ཅག་ཅིག་ན་ཡིན་པ་རེད། ཟིན་ནས། བླ་མའི་བསྙེན་སོང་ལ་གདན་དྲངས་སོང་ད། ཁ་སང་བླ་མ་བསྙེན་སོང་ལ་གདན་དྲངས་སོང་ད། སྦྱིན་བདག་འདི་ཤི་འགྲོ་བྱེད་དུས་ད་བླ་མ་གདན་འདྲེན་ཞུས་ཡིན་པ་རེད། དེ་ནས་ཞག་གསུམ་ལོན་པ་དང་བླ་མ་ཞལ་འཛུམ་ནག་རོག་གེ་བ་ཞིག་བྱས་བྱོན་བྱུང་བ་ལ། ད་ཉི་མ་གསུམ་གཞུག་གུ་རྗེ་བཙུན་མི་ལ་ཕར་ཕེབས་མི་འདུག་ཨ། བླ་མ་ཕེབས། ཨ་ནི་ད་སྦྱིན་བདག་དེ་གྲོངས་ནས་ཉི་མ་གསུམ་གཞུག་གུ་བླ་མ་ཚུར་སོ་སོ་བཞུགས་ས་ལ་ཕེབས་རེད། ཨ་ནི་རྗེ་བཙུན་མི་ལ་དགེ་ཕྲུག་རེད་བ། སྒུག་བསྡད་ཡོད་རེད་བ། ཨ་ནི་ཐུག་ཡོད་རེད། བླ་མ་ཞལ་རས་ནག་ཀོ་རེ་ཡོད་ཡིན་པ་རེད། ད་བླ་མ་ལ་ཡང་བཀའ་འདྲི་ཞུ་འདུག་བ། རྗེ་བཙུན་མི་ལས་ཀྱིས། བླ་མ་ལགས། དེ་འདྲའི་ཞལ་འཛུམ་ནག་པ་ཅི་ལགས་ཞུས་པས། འདུས་བྱས་ཐམས་ཅད་མི་རྟག་པར་འདུག་མདང་ང་ཡི་ཡོན་བདག་དགའ་མོ་དེ་ཡང་ཤི་སོང་བས། འཁོར་བ་འདི་ལ་ཡིད་ཅིག་སྐྱོ་བ་ཡིན་གསུངས། ཡིད་ཀྱིས་སྐྱོ་བ་ཡིན། ལར་མི་རྒན་ངས་ཀྱང་གཞོན་སོ་དཀར་ནས་རྒན་སྐྲ་དཀར་གྱི་བར་ལ་མཐུ་གཏད་སེར་གསུམ་ཞིག་ལ་ལས་བྱས། བུ་ཁྱོད་ཀྱིས་ཀྱང་གཞོན་ནུ་ནས་མཐུ་དང་སེར་བས་སྡིག་ཆེན་པོ་བསགས། དེ་ཀུན་ཀྱང་རང་གི་ཐོག་ཏུ་འོང་བར་འདུག་གསུངས། སེམས་ཅན་དེ་རྣམས་བླ་མར་འདུག་བསམ། འདུག་གསུངས། དེ་བར་དུ་བླ་མ་གིས་སེམས་སྐྱོ་ནས་རྗེ་བཙུན་མི་ལ་ལ་གསུངས། ད་རྗེ་བཙུན་མི་ལ་དེ་དུས་ཆོས་ཞེ་དྲག་སྦྱངས་ཡོད་མ་རེད་བ། ཆོས་ཀྱི་འགྲོ་སྟངས་ཞེ་དྲག་ཤེས་ཀྱི་ཡོད་མ་རེད་དེ་དུས། ཨ་ནི་རྗེ་བཙུན་མི་ལས་ཀྱིས། རྗེ་བཙུན་མི་ལ་ཁོ་རང་གི་མིང་བླ་མ་ཁྲོ་རྒྱལ་བླ་མ་བསྟེན་བྱས། ཨ་ནི་སེར་བ་དང་དེ་འདྲས་ད་གང་ལྟར་ཅིག་གི་ཆོ་ག་དེ་ཚོ་སྦྱངས་རེད་བ། དེ་ཡིན་དུས་ད་བླ་མ་ད་ཞེ་པོ་ཅིག་ཡོད་བསམ་པའི་ཁོ་རང་དད་པ་དང་ཡིད་ཆེས་ཡོད་པ་ཡིན་ཙང་། རྗེ་བཙུན་མི་ལས་ཁ་ཐུག་བླ་མ་ལ་ཞུས་བཞག་འདུག་བ། བླ་མ་ཁྱེད་རང་དེ་འདྲའི་ཐུགས་ཁྲལ་གནང་དགོས་ཨ་ཡོད་ན། དེ། སེམས་ཅན་དེ་རྣམས་བླ་མ་རང་གིས་མཐོ་རིས་དང་ཐར་པར་མི་འདྲོངས་པ་ལགས་སམ་ཞུས། རྗེ་བཙུན་མི་ལས་ཁ་ཐུག་ཞུས་འདུག་བ། བླ་མ་ཁྱེད་རང་དེ་འདྲ་ཐུགས་སྐྱོ་པོ་གནང་དགོས་ཨ་ཡོད། བླ་མ་ཁྱེད་རང་གི་སྦྱིན་བདག་གྲོངས་པ་རེད་དེ། འདི་གས་ཚང་མ་བླ་མ་ཁྱེད་རང་གི་མཐུ་དང་ནུས་པ་གིས་ཡར་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འདྲེན་བཞག་ན། མཐོ་རིས་དང་ཐར་པའི་ས་ལ་འདྲེན་ན་འགྲིག་གི་རེད་བ་ཞུས་དུས། དེ་ནས་བླ་མ་ཁོ་རང་གིས་ལན་ངོ་མ་དེ་བསྐྱོན་པ་རེད་ད། བླ་མ་གིས་ལན་ག་འདྲ་བསྐྱོན་འདུག་ད་འདི་ལ་བལྟས་ནས་ཧ་གོ་གི་རེད། ཆོས་ཡང་དག་པ་དང་ཡང་དག་པ་མ་ཡིན་པ། སེམས་ཅན་རྣམས་ངོ་བོ་ཆོས་ཉིད་ཡིན་པ་དང་སྟོང་ཉིད་ཡིན་པ་དང་། རྣམ་པ་མཐོ་རིས་དང་ཐར་པར་འདྲེན་པའི་གོ་ཡུལ་ཞིག་ད་ཡོད། ཐོས་བསམ་བྱས་ནས་གོ་བ་འདྲ་བོ་ད་ཡོད། ཤེས་ཀྱི་ཡོད་ཟེར་ད། ཆོ་ག་ཞིག་ཀྱང་ཤེས། དེ་འདྲའི་བྱེད་སྟངས་ཀྱི་དཔེ་ཆ་འདྲ་བོ་དེ་ཚོ་ཆོ་ག་བཏང་སྟངས་ཡང་ཤེས་ཀྱི་ཡོད། ཡིན་ན་ཡང་དེ་ཚོ་ཚང་མ་གོ་བ་དང་ཚིག་རྐྱང་རྐྱང་ལ་ལྷག་སོང་། དེ་རྣམས་གོ་བ་དང་ཚིག་ཏུ་ལུས་ནས། རྐྱེན་བྱུང་ཚད་ཕན་ཐོགས་པའི་གདེང་ཐོབ་པ་ཞིག་རང་མི་འདུག་སོ། དེར་ད། ཆོས་ཚང་མ་ཁ་ཡམ་ཁ་ཡབ་ཡབ། སློབ་སྦྱོང་འདྲ་བྱས། ཐོས་བསམ་འདྲ་བྱས། སྒོམ་བརྒྱབ་ནས་གདེང་འཁེལ་བ་ཅིག་མེད་པ་ཡིན་དུས། དེ་འདྲའི་ཅིག་ངང་ནས་ཨ་ནི་འགྲོ་སོང་གསུངས་པ། ད་ཆོས་ཐོས་བསམ་འདྲ་བྱས། གོ་ཡུལ་ཅིག་ཡོད། ཨ་ནི་ཞབས་བརྟན་ཡར་རྒྱུག་མར་རྒྱུག་མཐུ་ཡར་ལབ་མར་ལབ། དེ་འདྲའི་སྒང་ནས་གཞོན་སོ་དཀར་ནས་རྒན་སྐྲ་དཀར་བར་དུ་དུས་ཚོད་རྫོགས་སོང་། སེམས་ལ་གདེང་ཚོད་གང་ཡང་བྱུང་མ་སོང་ཟེར་ད་དེ་གསུངས་ད། འོ་ད་དེ་རེད། ཐོབ་པ་ཞིག་རང་མི་འདུག་པས། ད་ང་རྐྱེན་ཐོབ་པའི་ཆོས་ཤིག་བྱས་པ་ཡིན། ད་གཞི་ནས་དྲན་རེད། ད་དབུ་སྐྲ་དཀར་པོ་ཆགས་ཡོང་དུས། ད་ང་དངོས་གནས་དྲང་གནས་ཤི་ཁ་ལྷ་མོ་ལ་ཡ་ད་ཤི་གི་རེད་ཟེར་ཡ་ལ་སོགས་པའི་རྐྱེན་འཕྲད་པའི་སྐབས་ལ་གདེང་ཚོད་ཡོད་པའི་ཆོས་ཅིག་ང་བྱེད་འདོད་བྱུང་ལབ་ད། ད་ང་རྐྱེན་ཐོབ་པའི་ཆོས་ཤིག་བྱས་པ་ཡིན་པས། ཁྱོད་ཀྱིས་ང་ཡི་བུ་སློབ་རྣམས་སྐྱོངས། ད་རྗེ་བཙུན་མི་ལ་ཁྱོད་རང་གིས་ངའི་དགེ་ཕྲུག་དེ་ཚོ་བདག་པོ་རྒྱོབ། ད་ང་ཆོས་བྱེད་ག་འགྲོ་ཡིན་ཟེར། ད་བུ་སློབ་རྣམས་སྐྱོངས། ངས་ཁྱོད་ཀྱི་མཐོ་རིས་དང་ཐར་པའི་ལམ་སྣ་ཟིན་པ་ཞིག་བྱའོ། ཡང་ན་ཁྱོད་རང་ཆོས་གྱིས་ལ། ང་ཡང་མཐོ་རིས་དང་ཐར་པའི་ལམ་སྣ་ཟིན་པ་ཞིག་གྱིས། ཡང་ན་རྗེ་བཙུན་མི་ལ་ཁྱོད་རང་ཆོས་ཡག་པོ་བྱས། ང་མཐོ་རིས་དང་ཐར་པའི་ས་ལ་འདྲེན་ཐུབ་ཡག་གི་དེ་བྱེད་ཤོག་ལམ་སྣ་ཟིན་པ་ཞིག་གྱིས། ངས་མཐུན་རྐྱེན་རྣམས་སྦྱར་གྱིས་གསུངས་པས། ང་ཡི་འདོད་པ་གྲུབ་སྟེ། ད་རྗེ་བཙུན་མི་ལ་ཁོ་རང་དགའ་ཐག་ཆོད། ང་ཡི་འདོད་པ་གྲུབ་སྟེ། བདག་གིས་ཆོས་བྱེད་པར་ཞུ་ཞུས་པས། འོ་ན་ཁྱོད་ལོ་ཡང་གཞོན། སྙིང་རུས་དང་དད་པ་ཡང་ཆེ་རབས་ཅིག་འདུག་པས། ཆོས་རྣམ་དག་རང་ཞིག་གྱིས་ཤིག་ད་དེ་རྟགས་རྒྱབ། གསུངས་འདུག་བ། ཆོས་གྱིས་ཤིག་གསུངས་མི་འདུག་བ། ཆོས་རྣམ་དག་རང་ཞིག་གྱིས་ཤིག་གསུངས་འདུག་བ། ཆོས་ཤིག་གྱིས་ཤིག་ཟེར་ནས་གསུངས་མ་ག་ཚོད་ཁོ་རང་ཆོས་བྱས་རེད་བ། ཁོ་རང་གིས་ཆོས་བྱས་རེད་དེ་རྣམ་དག་མ་བྱས་པ་ཡིན་ཙང་འགྱོད་པ་སྐྱེ་གི་འདུག་བ། རེད་སོང་བ། འོ་ད་གནད་འགག་འདི་རེད། ཆོས་བྱས་པ་དང་ཆོས་རྣམ་དག་བྱས་པ་གཉིས་ལ་ཁྱད་པར་འདུག་བ། འདི་ང་ཚོ་ར་འཕྲོད་དགོས་ཀྱི་འདུག་བ། འོ་བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཁྱབ་སྟངས་ཟེར་དེ་འགྲིག་མི་འདུག་རྟེན་འབྱུང་འདི་དགོས་འདུག་རྟེན་འབྱུང་དེ། ཆོས་འདི་རྣམ་དག་སྒང་ལ་འགྲོ་དགོས་ཀྱི་འདུག་བྱས་ཙང་འདི་ཡིན་པ་ཡིན་ཙང་། ང་རང་གི་དགེ་ཕྲུག་ཚོ་ལ་སྒོམ་ཉམས་ལེན་བྱེད། སྒོམ་ཉམས་ལེན་བྱེད་ཟེར་དེ་རྣམ་དག་ལ་འགྲོ་ཡ་ཆེད་དུ། རེད་བ། ཐོས་བསམ་ཙམ་གྱིས་ཁྱོན་ནས་ཆོས་རྟེན་འབྱུང་ཟེར་དེ་ཡོང་གི་ཁོ་རང་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཐོས་བསམ་བཀའ་གདམས་པའི་དགེ་བཤེས་ནང་བཞིན་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒང་ནས་འགྲོ་ན་གཞན་དང་མི་འདྲ་བ་ཆགས་ཀྱི་རེད་བ། འོ་ཡ། སྐྱབས་སུ་མཆི། ཐོས་ལོ་ཙམ་ད་འདི་རེད་འདི་རེད་ཅེས་གསུངས་བྱས། ད་འདི་ལ་ཡང་ངའི་བསམ་ཚུལ་དེ། གསུང་འདི་ལ་ལེགས་པར་བརྟགས་ན། ངའི་བསམ་ཚུལ་རེད་ད། གསུང་འདི་ལ་ལེགས་པར་བརྟགས་ན། ཆོས་པ་རྣམ་དག་བྱེད་པ་ལ་ཆོས་ལ་གོ་ལོ་དང་ཐོས་ལོ་ཙམ་དང་ཁ་ཙམ་ཚིག་ཙམ་གྱིས་ཆོས་བྱས་པས་མི་ཕན་པར། ཆོས་དང་སེམས་རྒྱུད་འདྲེས་པ་ཞིག་གི་ཐོག་ནས་སམ། ཆོས་དེས་སེམས་གཏིང་ནས་བྱས་ཏེ་གདེང་ཐོབ་པའི་ཆོས་ཤིག་བྱེད་དགོས་པར་གསུངས་པས། དེ་ལྟར་གསུངས་པ་ལྟར་བྱ་དགོས་པ་གནད་དམ་པར་ཤེས་པར་བྱའོ། ད་འདི་ངའི་བསམ་ཚུལ་རེད། ད་དེ་ནས་12པ། བཀོལ་བ་རྣམས་ལ་རྟག་ཏུ་བསྒོམ་ཟེར་ཞེས་པ། སྤྱིར་ཡུལ་ཐམས་ཅད་དང་བྱེ་བྲག་ཏུ་བློ་སྦྱོང་དཀའ་བའི་ཡུལ་ལ་བློ་སྦྱོང་དགོས། བློ་སྦྱོང་དཀའ་བའི་ཡུལ་ནི། རང་གི་དགྲ་ཟླ་དང་ལས་དབང་གིས་རང་དགར་མཐོང་མི་འདོད་ཅིང་སྙིང་དུ་མི་སྡུག་པ། ཕར་མ་གནོད་ཀྱང་ཚུར་གནོད་པ། ཕར་ཕན་བཏགས་ཀྱང་ཚུར་གནོད་པ། ཕ་མ་དང་དགེ་རྒན་སོགས་ཡུལ་གཉན་པའི་རིགས་ལ་བློ་སྦྱོང་དཀའ་ཞིང་བློ་སྦྱོང་འཆོར་ཉེན་ཡོད་པས་ཡུལ་དེ་དག་ལ་ཟུར་བཀོལ་ལམ་དམིགས་བཀར་བྱས་ཏེ་བློ་སྦྱོང་དགོས། བྱས་ཙང་འདི་ཚོ་དེ། བཀོལ་བ་རྣམས་ལ་རྟག་ཏུ་བསྒོམ་ཟེར་གྱི་བཀོལ་བ་ཟེར་དེ་ཟུར་དུ་བཏོན་པ། ཧ་གོ་སོང་ང་། སྤྱིར་སེམས་ཅན་ཐམས་ཅད་ལ་བློ་སྦྱོང་། དེའི་ནང་ནས་ཀྱང་བློ་སྦྱོང་ཉམས་ལེན་བྱེད་ས་དཀའ་ལས་ཁག་པོ་ཡོད་པའི་སེམས་ཅན་དེ་ཟུར་དུ་བཏོན་ནས་ཁོ་རང་ལ་དམིགས་བསལ་གྱི་བསམ་བློ་བཏང་ནས་སྒོམ་རྒྱག་དགོས་རེད། རེད་སོང་ང་། བཀོལ་བ་རྣམས་ལ་རྟག་ཏུ་བསྒོམ་ཟེར་དོན་དག་དེ་རེད། ག་པར་ཕྱིན་སོང་ངས། འོ་དེ་རེད། དམིགས་བཀར་བྱས་ཏེ་བློ་སྦྱོང་དགོས། དེ་ཡང་དགྲ་ལ་བློ་མ་སྦྱོང་ན་བྱམས་པ་དང་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་སྐྱེ་ཐབས་མེད་པས་དེ་དག་ལ་སྙིང་གི་དུམ་བུ་བཞིན་དུ་བསམ་ཞིང་བློ་སྦྱོང་། སྙིང་གི་དུམ་བུ་ཟེར་ཡ་ལ་རྟགས་བརྒྱབ། དེ་ཚོ་དེ་འདྲས་ཀྱི་ཚོར་བ་སླེབས་ཐུབ་པ་དགོས་རེད་ད། དགྲ་ལ་ཡང་སོ་སོའི་སྙིང་གི་ཆ་ཤས་ཡིན་པ་འདྲ་བོ་དེ་འདྲས་བློ་ལ་སྐྱེས་ན་དེ་ནས་ཉམས་ལེན་ཡག་པོ་ཆགས་ཀྱི་རེད། ཡོན་ཏན་དང་བཀའ་དྲིན་ཆེ་བའི་བླ་མ་དང་དྲིན་ཆེ་བའི་ཕ་མ་སོགས་ཡུལ་གཉན་པས་དེ་དག་ལ་སྡིག་པ་བསགས་ན་རྣམ་སྨིན་བསམ་གྱིས་མི་ཁྱབ། བྱས་ཙང་བླ་མ་ལ་བརྟེན་པའི་སྡིག་པ་ཆེན་པོ། ཕ་མ་ལ་བརྟེན་པའི་སྡིག་པ་ཆེན་པོ་ཡིན་ཙང་དམིགས་བསལ་གྱི་ཉམས་ལེན་བྱེད་དགོས་པ་རེད། དེ་བས་ན་ཡུལ་སྤྱི་དང་བྱེ་བྲག་ཡུལ་ཁྱད་པར་ཅན་ལ་དམིགས་བསལ་གྱི་བློ་སྦྱོང་བྱའོ། འདི་འགྲིག་སོང་། 13པ། རྐྱེན་གཞན་དག་ལ་ལྟོས་མི་བྱ། འདི་ལས་རེད། ད་འདི་ཡག་པོ་ཞེ་པོ་རེད། དང་པོ་ཉམས་ལེན་བྱེད་དུས། ཅིག་དང་པོ་བླ་མ་བླ་མ་དེ་བར་དུ་དཔེ་ཆ་བླ་མ་བསྟེན་ཟེར་ཡ་འདྲ་བོ། དེ་ནང་བཞིན་གྱི་མི་གཞན་དག་རོགས་པ་བསྟེན་ཡ་འདྲ་བོ་བྱས། གང་འཚམ་ཞིག་བློ་སྦྱོང་ཉམས་ལེན་དགའ་རོགས་བྱེད་ཚར་དུས་སོ་སོ་གི་ཉམས་ལེན་འདི་བྱེད་པ་ལ་མི་གཞན་དག་ཅིག་གིས་བསྐུལ་འདེབས་མི་དགོས་པ། ཡང་ན་མི་གཞན་དག་ཅིག་ལ་རེ་མི་དགོས་པ། སོ་སོ་རང་སྟོབས་ཀྱིས་བྱེད་ཐུབ་པ་དགོས་རེད་ཟེར་དེ་རེད་ད། རྐྱེན་གཞན་དག་ལ་ལྟོས་མི་བྱ་ཞེས་པ། ཆོས་གཞན་ཉམས་སུ་ལེན་པ་ལ་རྐྱེན་བཟང་པོ་ཁམས་བཟང་བ་དང་མཐུན་རྐྱེན་ལེགས་པ་ཆུ་འཕྲོད་པ། མི་དང་མི་མིན་གྱིས་མི་གཙེ་བ་སོགས་ལ་ལྟོས་དགོས་ཀྱང་། བློ་སྦྱོང་ཉམས་ལེན་པའི་རྣལ་འབྱོར་པས་བློ་སྦྱོང་གི་ཆོས་འདི་ཉམས་ལེན་བྱ་བ་ལ་དེ་ལྟ་བུའི་རྐྱེན་བཟང་པོ་ལ་མ་ལྟོས་པར་ཉམས་ལེན་བྱ་བར་གསུངས་ཞེས། གཅིག་འདི་བྱས། ཚིག་འདི་ནི་རང་གི་བློ་སྦྱོང་ཉམས་ལེན་བྱ་བ་ལ་རྐྱེན་བཟང་ངན་གང་ལ་ཡང་མི་ལྟོས་པར་བརྩོན་འགྲུས་ཀྱི་སྟོབས་བསྐྱེད་དེ་རང་ཉིད་ཀྱིས་བྱ་བར་བསྟན་ལ། དེ་ནི་བཤེས་སྤྲིང་ལས། ཐར་པ་བདག་ལ་རག་ལས་འདི་ལ་ནི། གཞན་གྱི་གྲོགས་ཁྱེར་ཅི་ཡང་མ་མཆིས་སོ། ཞེས་དང་། སྤྱོད་འཇུག་ལས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཞེས་དང་། སེམས་ཅན་དོན་སྒྲུབ་བྱ་ཕྱིར་འབུངས། མོས་ལྡན་དགའ་དང་དོར་བ་ཡི། མོས་པ་སྡུག་བསྔལ་འཇིགས་པ་དང་། དེ་ཡི་ཕན་ཡོན་བསམ་པས་བསྐྱེད། དེ་ལྟར་མི་མཐུན་ཕྱོགས་སྤངས་ཏེ། མོས་དང་ང་རྒྱལ་དགའ་དང་དོར། ལྷུར་ལེན་དབང་གྱུར་སྟོབས་ཀྱིས་ནི། བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ། ཞེས་དང་། བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། རྒྱལ་བ་སེང་གེའི་སྲས་དག་གི། ང་རྒྱལ་འདི་ལ་གནས་པར་བྱ། ཞེས་གསུངས་པ་ལྟར་ལོ། ད་འདི་ཚོ་སྤྱོད་འཇུག་སྐབས་སུ་གསལ་རུ་འགྲོ་གི་རེད། ཁྱད་པར་དུ་ཡང་བློ་སྦྱོང་བའི་ཚེ་གཞན་གྱིས་མི་དགའ་བ་བྱེད་པ། མཐོང་ཆུང་ཁྱད་གསོད་བྱེད་པ། མ་དགའ་ཕྲག་དོག་གིས་ཡིད་འཁྲུག་མི་འཁྲུག་བྱེད་པ། གནོད་སེམས་ཀྱི་སྒོ་ནས་སྡིག་པ་དང་། མདོ་དོན་ལུས་ངག་ཡིད་གསུམ་གྱི་སྒོ་ནས་སྲོག་གཅོད་པ་ལ་སོགས་པའི་གནོད་འཚེ་གང་བྱས་ཀྱང་རང་ངོས་ནས་འགྱུར་བ་མེད་པའི་སྙིང་སྟོབས་ཆེན་པོས་བློ་སྦྱོང་གི་ཉམས་ལེན་མི་གཏོང་བར་ཆུ་བོའི་རྒྱུན་བཞིན་བྱ་དགོས་པ་ཡིན་ནོ། སོ་དེ་ལ་རྐྱེན་གཞན་དག་ལ་ལྟོས་མི་བྱ། ས་དེ་འདྲའི་གི་སྙིང་སྟོབས་དགོས་རེད། ད་14པ། ད་རེས་གཙོ་བོ་ཉམས་སུ་བླང་། ད་འདི་ཡག་པོ་ཞེ་དྲག་འདུག་བ། ཞེས་པ། བདག་ཅག་ཐོག་མ་མེད་པ་ནས་ངན་སོང་གསུམ་དུ་འཁྱམས་པ་ཡིན་པས། ད་རེས་ལན་འགའ་ཞིག་གི་སྐྱེ་བ་བྱེ་བ་བརྒྱར་ཡང་ཐོབ་ཤིན་ཏུ་དཀའ་བ་དལ་འབྱོར་ཐོབ་སྟེ་ཆོས་ལ་ཐོས་བསམ་བྱས་ནས་བྱས་ནས་བསྡད་ཤག་ང་ད་རང་ཞོགས་ཀ་རང་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་འདི་འཁོར་སོང་། ད་སྐྱེ་བ་སྔ་མ་ཕན་ཆད་བཟང་ངན་ག་རེ་བྱུང་ན་ཡང་ཚར་ཚར་ཤག་ད། དེའི་ལས་ངན་པ་བྱས་ན་འབྲས་བུ་མྱོང་གི་རེད་བ། དེ་རེད། ད་ད་ལྟ་གི་མི་ལུས་འདི་སོ་སོ་ལ་འདུག་བ། ད་ལྟ་གི་བསམ་བློ་འདི་སོ་སོ་ལ་འདུག་བ། ད་ད་ལྟ་གི་དུས་ཚོད་འདི་ལ་བསམ་བློ་གཏོང་སྟངས་དང་བྱ་བ་བྱེད་སྟངས་ཅིག་ཆོས་དང་མཐུན་པ་བློ་སྦྱོང་དང་མཐུན་པ་ཅིག་བྱས་ན། དེ་ཡི་སྐྱེ་བ་ཕྱི་མ་ང་རང་སོ་སོའི་གི་སྐྱེ་བ་ཕྱི་མའི་ཕྱི་མ་ཕྱི་མའི་ཕྱི་མ་ཡོངས་རྫོགས་བཟོ་ལྟ་བཟོ་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ངེད་ཀྱི་ཚེ་འདི་ཡི་སྐྱེ་བ་ཙམ་མ་ཡིན་པའི་སྐྱེ་བ་ཕྱི་མ་ཕྱི་མ་ཕྱི་མ་ཕན་ཆད་ཀྱི་སྐྱེ་བ་དེ་བཟང་པོ་ལ་བསྒྱུར་དང་ངན་པ་ལ་བསྒྱུར་དེ་ང་རང་གི་སྐྱེ་བ་འདི་ལ་བསམ་བློ་གཏོང་སྟངས་དང་བྱ་བ་བྱེད་སྟངས་ལ་རག་ལས་འདུག་སྐྱེ་བ་འདི་ལ་བསམ་བློ་གཏོང་སྟངས་དང་བྱ་བ་བྱེད་སྟངས་ལ་གཅིག་འཐུས་ཤོར་འགྲོ་ན། སོ་སོ་ཚེ་འདི་འཐུས་ཤོར་ཕྱིན་པ་མ་ཟད་མ་འོངས་པའི་སྐྱེ་བ་འབུམ་ཕྲག་མང་པོ་དེ་འཕྲོ་བརླག་རེད་འདུག་ཚར་འདུག་དེ་འདྲ་ཡིན་པ་ཡིན་ཙང་ད་སྐྱེ་བ་འདི་ལ་ སོ་སོའི་སྐྱེ་བ་འདི་བཟང་པོ་ཆགས་ཡ་ཙམ་མ་ཡིན་པས། སྐྱེ་བ་འབུམ་ཕྲག་མང་པོ་འདི་གས་དེ་ཡག་པོ་ཡོང་ཡ་གི་ད་བཟོ་ལྟ་བཟོ་ཡ་དེ་ད་རེས་རེད་ཤག་ཟེར་ཡ་ཅིག་བསམ་བློ་ཤུགས་དྲག་ཅིག་འཁོར་བྱུང་། ད་ལན་དེ་འདྲས་ཅིག་མ་བཟོས་ན་ད་སྐྱེ་བ་ཕྱི་མ་རེ་བ་རྒྱག་ཡ་དེ་ཁག་པོ་ཞེ་པོ་རེད་ཤག་བསམ་པ་འདྲ་ཅིག་བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་ལན་གྱི་དལ་འབྱོར་འདི་ཆུད་ཟོས་མ་བཏང་། འདི་གཅིག་འདི་འཕྲོ་བརླག་འགྲོ་ན། དལ་འབྱོར་འདི་ད་འཕྲོ་བརླག་འགྲོ་ན་འགྲིག་གི་རེད། སྐྱེ་བ་མཇུག་མ་གཏན་འཁེལ་བ་ཡག་པོ་ཅིག་ཡོང་གི་ཡོད་པ་གཏན་འཁེལ་ན་འགྲིག་གི་རེད། འདི་ཡོད་མ་རེད་བ། འདི་ཡིན་པ་ཡིན་དུས་ད་སྐྱེ་བ་ནས་སྐྱེ་བ། སྐྱེ་བ་ནས་སྐྱེ་བ་དེ་དཔེར་ན་ཨེ་འདྲ་འདྲ་བོ་རི་ལི་འདྲ་བོ་ལ་རྩིས་རྒྱག་ད་རི་ལི་མགོ་དེ་བྱས། རི་ལི་མགོ་དེ་ལ་ད་འདྲ་པར་གཅིག་གཉིས་གསུམ་བཞི་འདྲ་པར་18་19ཡོད་རེད་བ། དེ་རི་ལི་མགོ་དེ་གིས་ཁྲིད་དགོས་རེད་བ། ད་རི་ལི་མགོ་ཁོ་རང་ཞབས་འདྲེན་ཞུས་ནས་འགྲོ་སྟངས་གཅིག་ནོར། དེ་བ་གཅིག་གིས་མགོ་དཀྲུག་ལོག་ན་ཚང་མ་ལོག་འགྲོ་རེད་བ། དེ་ནང་བཞིན་སོ་སོ་ད་ལྟ་གི་མི་ཡི་སྐྱེ་བ་འདི་སོ་སོ་རང་ཉིད་ཀྱི་མ་འོངས་པའི་སྐྱེ་བ་གི་ཚང་མ་གི་རི་ལི་མགོ་འདྲ་བོ་དེ་རེད། སོ་སོ་ད་ལྟ་འདི་ནས་གཅིག་འཆུག་སོང་ན་ཚང་མ་འཆུག་འགྲོ་ཡའི་ཉེན་ཁ་ཡོད་རེད། རེད་བ། བྱས་ཙང་ད་ལྟ་འདི་སོ་སོ་བདག་པོ་རྒྱག་དགོས་འདུག་མིག་རྒྱང་བསྲིངས་ནས་འདི་གཅིག་པོ་གཅིག་དོན་དག་མ་བཏང་དེ་ནི་མ་རྩིས་རྒྱབ། འོ་ད་འདི་ངས་གཅིག་ཞུ་ཡས་ཡིན་ད། ད་འདི་རེད། འདི་ཁྱེད་ཚོ་རྟགས་ཅིག་བརྒྱབ་ནས་བཞག་ནས་ངས་ལབ་པ་དེ་ཅིག་བྲིས་ན་དཔེ་འདི་ཚོ་གོ་བདེ་པོ་འདུག་བ། ངས་རི་ལི་ལ་དཔེ་བཀོད་ནས་བཤད་སོང་བ། མེ་འཁོར་ལ་དཔེ་བཀོད་ནས། འོ་ད་དེ་རེད། ད་རེས་ལས་འགའ་ཞིག་གིས་བསྐལ་པ་བྱེ་བ་བརྒྱར་ཡང་ཐོབ་ཤིན་ཏུ་དཀའ་བ་དལ་འབྱོར་ཐོབ་སྟེ་ཆོས་ལ་ཐོས་བསམ་བྱས་ནས། འདིར་ཚེ་འདི་ལས་ཕྱི་མ་གལ་ཆེ་བ། རང་ལས་གཞན་གལ་ཆེ་བ། ཆོས་གཞན་ལས་བློ་སྦྱོང་གལ་ཆེ་བར་ཤེས་པས། ད་འདི་རེད། ད་རེས་གཙོ་བོ་ཉམས་སུ་བླང་ཞེས་པ་གི་གཙོ་བོ་དེ། ཆོས་ཐམས་ཅད་ཀྱི་ནང་ནས་གཙོ་བོར་གྱུར་པ་བློ་སྦྱོང་དེ་ཉམས་སུ་བླང་ཟེར་གོ་དགོས་རེད། འདུག་བ། འདི་ནང་ལ་འདུག་བ་དེ། བང་བསྒྲིགས་ནས་གསུངས་རེད་མ་གཏོགས་རྡོག་རྡོག་དེ་རེད་དེ། ཆོས་གཞན་ལས་བློ་སྦྱོང་གལ་ཆེ་བར་ཤེས་པས། ད་དལ་རྟེན་འདིར་ཆུད་མི་ཟོས་པར་ཆོས་བྱ། དེ་ལ་ཡང་ཚེ་འདི་ལས་ཕྱི་མ་ཕན་བྱེད་ཀྱི་ཆོས་བྱ་བ་གཙོ་བོ། ཆོས་ལ་བཤད་སྒྲུབ་གཉིས་ལས་སྒྲུབ་པ་གཙོ་བོ། སྒྲུབ་པ་ལ་ཡང་སྒྲུབ་པ་གཞན་ལས་བྱང་ཆུབ་ཀྱི་སེམས་སྦྱོང་བ་གཙོ་བོ། བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་ལ་ཡང་དུ་མ་ཡོད་པ་ལས་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ཡི་མན་ངག་འདི་ཡི་ཟེར་དུས་བློ་སྦྱོང་འདི་བརྒྱུད་པ་ཆུ་བོ་གསུམ་འདྲེས་ཀྱི་གདམས་ངག་བྱིན་རླབས་ཅན་ཁྱད་པར་འཕགས་པ་ཡིན། དེ་བས་ན་ཨ་ཏི་ཤ་ཡི་མན་ངག་ལ་བརྟེན་ནས་ཕུར་ཚུགས་སུ་ཟེར་དུས་ཙམ་པ། གཅིག་ལ་ཕར་བསྒྲིལ་ནས། དཔེར་ན་ཆ་བཞག་ཕུར་པ་ལ་མ་སོང་ན་ཕུར་པ་དེ་རྒྱབ་དུས་ཙམ་པ་ས་ཆ་གཅིག་ཁོ་རང་ལ་ཕུར་པ་གཅིག་བཙུགས་ཞུ་ཡས་དེ་ཡང་ཕུར་པ་ཁོ་རང་བཙུགས་ནས་མར་ནན་པོ་བྱས་ཡོད་རེད་བ། འོ་དེ་ནང་བཞིན། ད་ཆོས་འདྲ་མི་འདྲ་མང་པོ་ཅིག་གོ་གི་རེད། ད་ཚང་མ་ལ་རྒྱུགས་བསྡད་མ་དགོས་པ་བྱས། མདོ་ཕྱོགས་ཀྱི་ཆོས་དེ་ཕར་སྒྲིལ་ས་དེ་བློ་སྦྱོང་ཁོ་རང་སྒང་ལ་མར་སྒྲིལ་ཤོག་ཟེར་བ། ད་འདི་སྒང་ལ་སྔགས་སྣོན་པ་རྒྱབ་ཆོག་གི་རེད་བ། འོ་ད་དེ་རེད། ཕུར་ཚུགས་སུ་ཟེར་ཏེ། གང་ལྟར་ཇོ་བོ་ཆེན་པོའི་མན་ངག་བློ་སྦྱོང་གི་ཆོས་དེ་ལ་ཕུར་ཚུགས་སུ་ཕར་སྒྲིལ་སོང་ད། མན་ངག་ལ་བརྟེན་ནས་ཕུར་ཚུགས་སུ་བློ་སྦྱོང་བ་དེ་གཙོ་བོ་ཡིན་པས་དེ་ལྟར་ཉམས་སུ་བླང་བར་བྱའོ། ད་རེས་གཙོ་བོ་ཉམས་སུ་བླང་ཟེར་དེ་རེད། ད་དེའི་གཞུག་གུ་དེ་ལ་གོ་ལོག་མི་བྱ་ཞེས་པ་གོ་ལོག་དྲུག་སྤང་དགོས་པ་སྟེ། གོ་ལོག་མི་བྱ། གོ་ལོག་དྲུག་ཡོད་རེད། བཟོད་པ་གོ་ལོག་དང་པོ། གཉིས་པ་འདུན་པ་གོ་ལོག་གསུམ་པ་རོ་སྙོམས་གོ་ལོག་བཞི་པ་སྙིང་རྗེ་གོ་ལོག་ལྔ་པ་གཉེར་སེམས་གོ་ལོག་དྲུག་པ་ཡི་རང་གོ་ལོག་བཅས་གོ་ལོག་དྲུག་མི་བྱ། ད་དེ་ཚོ་མར་རེ་རེ་འགྲེལ་བཤད་རྒྱག་དེ་ཡང་དང་པོ་བཟོད་པ་གོ་ལོག་བཟོད་པ་གོ་ལོག་ཟེར་དེ་ག་རེ། དང་པོ་བཟོད་པ་གོ་ལོག་ནི་ཆོས་སྒྲུབ་པའི་སྡུག་བསྔལ་ལ་བཟོད་སྒོམ་དགོས་པ་ལ་དེ་མི་བཟོད་པར་དགྲ་འདུལ་གཉེན་སྐྱོང་གི་ལས་ལ་བཟོད་པ་ལྟ་བུ། ད་འཇིག་རྟེན་པའི་བཟོད་པ་དེ་བཟོད་པ་གོ་ལོག་རང་རེད་འདུག་ད་དེ་ནས་གཉིས་པ། འདུན་པ་གོ་ལོག་ནི། ཚེ་འདི་ལས་ཕྱི་མའི་དོན་སྒྲུབ་པ་དང་སྡིག་པ་དག་པ་དང་ཆོས་རྫོགས་པ། རང་ལས་གཞན་གཅེས་པའི་སྒོ་ནས་གཞན་དོན་དེ་འདྲས་ལ་འདུན་དགོས་རེད། དོན་གཉེར་གྱི་འདུན་པ་ཡག་པོ་དགོས་རེད། དེ་དོན་གཉེར་གྱི་འདུན་པ་མི་འདུན་པར། ཚེ་འདི་དང་འཇིག་རྟེན་གྱི་བདེ་སྐྱིད་ལ་ཞེན་ནས་དེ་སྒྲུབ་པར་འདུན་པ་དེ་འདུན་པ་གོ་ལོག་ཧ་གོ་སོང་། འོ་ཡ། བྱས་ཙང་ཀ་དེ་རེད། ད་དེ། གསུམ་པ། རོ་སྙོམས་གོ་ལོག་ད་རོ་སྙོམས་གོ་ལོག་ཟེར་དེ་ཉམས་མྱོང་རེད་བ། ཉམས་མྱོང་གོ་ལོག་ཟེར་ཡ། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཆོས་ཀྱི་རོ་མི་མྱོང་བར། ཆོས་འདི་དང་འཇིག་རྟེན་གྱི་ཕུན་ཚོགས་ལ་ཆགས་ཞེན་གྱིས་ཆང་འཐུང་བག་མེད་ཀྱི་སྤྱོད་པས་ཉམས་མྱོང་ལ་ཆགས་ཏེ་རོ་མྱོང་བ་ལྟ་བུའོ། རེད་སོང་ང་། དེ་རོ་སྙོམས་གོ་ལོག་ཟེར་ན་དེ་རེད། ད་མང་པོ་ཅིག་རོ་སྙོམས་གོ་ལོག་གི་ཕྲུ་གུ་འདུག་བ། རེད་བ། ད་དེ་ནས་འདི་ནས་བཞི་པ་དེ་རེད། སྙིང་རྗེ་གོ་ལོག་སེམས་ཅན་སྡུག་བསྔལ་གསུམ་ལ་སོགས་པས་མནར་བ་ལ་སྙིང་རྗེ་དགོས་པ་ལ་དེ་མི་བྱེད་པར་འཇིག་རྟེན་པའི་ཚེ་འདི་དང་འཇིག་རྟེན་གྱི་དོན་མི་སྒྲུབ་པ་དང་། མི་སྒྲུབ་ཡོང་དུས་སྙིང་རྗེ་ཟེར་ཡ་འདྲ་བོ། ཡང་ཆོས་པ་ནང་ཕན་ཚུན་ཡིན་ན་ཡང་ཆོས་པས་ཆོས་ལ་དཀའ་ཐུབ་སྤྱོད་པ་ལ་སྙིང་རྗེ་སྐྱེ་བ་ལྟ་བུ། རེད་བ། འོ་ད་དེ་རེད། དངོས་གནས་བྱས་ན་ཆོས་པ་གཅིག་གིས་དཀའ་ཐུབ་སྤྱད་ནས་ཆོས་ཡག་པོ་བྱེད་ཀྱི་འདུག་ན་རྗེས་སུ་ཡི་རང་གིས་དཔེ་ཡག་པོ་རེད་ལབ་དགོས་རེད། ཁོ་སྙིང་རྗེ་ད་ཟ་རྒྱུ་མེད་འཐུང་རྒྱུ་མེད་ཡོད་ཟེར་དེ་འདྲའི་ལབ་པའི་འདུག་བ། འོ་དེ་སྙིང་རྗེ་གོ་ལོག་རེད་ཟེར། རྗེ་བཙུན་མི་ལའི་རྣམ་ཐར་ནང་ལ་མང་པོ་ཡོད་རེད། ད་དེ་ནས་ལྔ་པ། གཉེར་སེམས་གོ་ལོག་ནི། ད་གཉེར་སེམས་ཟེར་དུས་དོན་གཉེར། དོན་གཉེར་གྱི་བསམ་པ་གོ་ལོག་གོ་ལོག་ནི། གཞན་དོན་དང་ཕྱི་མ་ཕན་ཆད་ཀྱི་དོན་དུ་གཉེར་སེམས་དགོས་པ་ལ་ཟེར་དུས་དོན་གཉེར་བྱེད་དགོས་པ་ལ་དེ་མི་བྱེད་པར་རང་དང་རང་གི་གཉེན་གྱི་ཆེད་དུ་ཚེ་འདི་དང་འཇིག་རྟེན་གྱི་དོན་དང་འཁོར་བའི་ལས་སྒྲུབ་པ་ལ་དོན་གཉེར་ཆེ་བའི་གཉེར་སེམས་བྱེད་པ་དེ་ཡིན། འོ་ཡ། ད་དྲུག་པ། ཡི་རང་གོ་ལོག་རྗེས་སུ་ཡི་རང་གོ་ལོག་དེ། སངས་རྒྱས་འཕགས་པ་ནས་སེམས་ཅན་བར་གྱི་སྤྱིར་དགེ་བ་དང་བྱེ་བྲག་ཏུ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་ཉམས་ལེན་བྱེད་པ་ལ། རྗེས་སུ་ཡི་རང་དགོས་པ་ལ་དེ་མི་བྱེད་པར། རང་དང་གཞན་གྱི་སྡིག་པ་བྱེད་པ། གཞན་ལས་རང་གཅེས་པར་འཛིན་པའི་བསམ་སྤྱོད་ངན་པའི་རིགས་ལ་རྗེས་སུ་ཡི་རང་བྱེད་པ་ལྟ་བུ་སྟེ། གོ་ལོག་དྲུག་མི་བྱ་བའོ། ད་གོ་ལོག་དྲུག་ཧ་གོ་སོང་བ་དེ་མི་བྱ་བྱེད། ད་དེ་ནས་16པ། རེས་འཇོག་མི་བྱ། ད་རེས་འཇོག་མི་བྱ་ཟེར་ཡ་དེ་སྐབས་རེ་བྱེད་སྐབས་རེ་མ་བྱེད་དེ་འདྲ་མ་བྱེད་ལ་རེས་འཇོག་མི་བྱ་ཞེས་པ། བློ་སྦྱོང་ཉམས་ལེན་བྱེད་པའི་ཚེ་སྐབས་རེ་བྱེད་སྐབས་རེ་མི་བྱེད་པ་དེ་འདྲས་ཐང་ལྷོད་རེས་མོས་མི་བྱེད་པར་བརྩོན་འགྲུས་བརྟན་པོས་བྱ་དགོས། རེད་སོང་བ། ད་འདི་ནི་17པ། དོལ་ཆོད་དུ་སྦྱང་། ད་འདི་གལ་ཆེན་པོ་གཅིག་རེད། དོལ་ཆོད་དུ་སྦྱང་ཞེས་པ་བློ་སྦྱོང་གི་ཉམས་ལེན་འདི་ཉིད་ལ་རྡོ་རུས་ཐུག་པར་དོལ་ཆོད། རྡོ་རུས་ཐུག་པ་ཟེར་ན་ཧ་གོ་གི་འདུག་པས། སྒོམ་རྒྱབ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 ་ནས་སོ་སོ་གི་པའི་ཤ་དེ་ཚོ་རྫོགས་ནས་རུས་ཁོག་རྡོ་ལ་ཐུག་སོང་ན་རྡོ་རུས་ཐུག་པ་ཟེར་དེ་རེད། དེ་འདྲ་གི་དཀའ་ལས་རྒྱག་དགོས་རེད། རེད་སོང་བ། རྗེ་བཙུན་མི་ལ་དཔལ་ཁོ་རང་སྒོམ་སྐྱོན་ནས་འདི་འདྲ་འདུག་བ། ཤ་དེ་ཚོ་མཁྲེགས་པོ་ཆགས་ནས་འོ་དེ་འདྲ། རྡོ་རུས་ཐུག་པ་དོལ་ཆོད་དུ་སྦྱང་བ་སྟེ། དོལ་ཆོད་དུ་སྦྱང་ཟེར་དུས་ཡིན་རྒྱུ་འདི་རེད། ཐེ་ཚོམ་སོམ་ཉི་མེད་པའི་ཐོག་ནས་བྱས་དེ་རེད། ཐེ་ཚོམ་མེད་པར་བློ་ལིང་འགེལ་གྱིས་ཆིག་སྒྲིལ་དུ་འབད་པས་བྱ་བའོ། ད་འདི་ཁྱེད་ཚོ་ཐུགས་ལ་ཉར། བློ་སྦྱོང་གི་ཉམས་ལེན་བྱེད་ན་ད་འདི་ཉམས་ལེན་འདི་བྱེད་དགོས་ཡོད་ན་མེད་ན་ཟེར་དེ་འདྲ་དོགས་པ་མ་བྱེད། 100%ནས་100%ཉམས་ལེན་འདི་བྱས་ན་ཏན་ཏན་100%ཕན་གྱི་རེད་ཟེར་ནས་ཐག་ཆོད་པའི་ཐོག་ནས་བློ་སྦྱོང་ཉམས་ལེན་བྱེད་དགོས་རེད་གསུངས། འོ་དེ་ལ་དོལ་ཆོད་དུ་སྦྱང་བ། རེད་སོང་ང་། ཐག་ཆོད་ནས་སྦྱང་བ་དེ། བྱའོ། སྐབས་འདིར་བླ་མ་རྣམས་འདི་ལྟར་གསུངས་ཏེ། སྤྱིར་ཆོས་ལ་ངེས་ཤེས་གཏིང་ནས་འདྲོངས་པ་ཤིན་ཏུ་དཀོན་ཞིང་། དེའི་ནང་ནས་ཐེག་པ་ཆེན་པོའི་བློ་སྦྱོང་འདི་ལ་ཆིག་སྒྲིལ་བྱེད་པ་ཉིན་མོའི་སྐར་མ་ལྟར་ཤིན་ཏུ་དཀོན་པས། དངོས་གནས་རེད་ད། བློ་སྦྱོང་ཉམས་ལེན་བྱེད་མཁན་ཚོ་དཀོན་པོ་རེད། བློ་སྦྱོང་འདི་ལ་ཆིག་སྒྲིལ་དུ་འབད་ནུས་པ་ལ། སྤྱིར་ཆོས་ཀྱི་ཕན་ཡོན་དང་། སྒོས་སུ་ཐེག་པ་ཆེན་པོའི་བློ་སྦྱོང་གི་ཆོས་ཀྱི་ཕན་ཡོན་ལ་ངེས་པ་ཐོབ་དགོས། དེ་ལ་ཡང་ཇོ་བོའི་བཀའ་བརྒྱུད་དྲི་མ་མེད་པ་འདི་ཡི་མན་ངག་དང་ལྡན་པའི་བླ་མ་མཚན་ལྡན་དང་། དེ་ཡི་གདམས་ངག་མཚན་ལྡན་ཐོབ་པ་དང་མ་ཐོབ་པ་ལ་ཁྱད་པར་ཆེ་བས། སྔོན་གྱི་དམ་པ་གོང་མའི་རྣམ་ཐར་ལྟར་བློ་སྦྱོང་གི་གདམས་ངག་འདི་ཡི་ཕན་ཡོན་ལ་ཞིབ་ཏུ་བསམས་ཏེ། འདི་བསྒོམ་པ་ལ་སྤྲོ་ཤུགས་ནང་ནས་སྐྱེས་ཏེ། གཞན་གང་གིས་ཀྱང་བསྒྱུར་མི་ཐུབ་པར་མན་ངག་འདི་ཉིད་ལ་ཆིག་སྒྲིལ་བྱའོ་ཞེས་གསུངས་པ་གནད་དོ། འདི་ངས་ཞུ་འདོད་བྱུང་། ད་ད་ལྟ་ཁྱེད་རྣམ་པ་བློ་སྦྱོང་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ཟེར་ནས་འདོད་པ་ཡོད་ཙང་ངས་མར་རྐང་བཙུགས་ནས་ཞིབ་ཅིང་རྒྱས་པ་ཁྲིད་པ་རེད་བ། ད་ཁྱེད་རང་ཚོས་བློ་སྦྱོང་གི་ཆོས་འདི་རྩ་ཆེན་པོ་ཡིན་པ་ཐོས་བསམ་གྱིས་རྦད་དེ་ར་འཕྲོད་བྱས་གསལ་པོ་ཡིན་པ་ཡིན་དུས། ད་སོ་སོའི་ངོས་ནས་ཐག་ཆོད་ནས་ད་ག་རང་ལ་དཔེ་བློས་བཀལ་ནས་བྱེད་དགོས་རེད། ད་ལྟ་བློ་སྦྱོང་ཞུ་དུས་ཅིག་བྱེད་ཡང་གཞུག་མ་ཡང་ཆོས་གཞན་དག་ཅིག་བཀོད་ཡོང་དུས་དཔེ་བློ་སྦྱོང་ཆོས་དེ་ལ་མཐོང་ཆུང་བཏང་ནས་གཡུག་བཞག་པ་བཟོ་འདྲ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། འོ་ད་དེ་རེད། མན་ངག་བྱའོ་ཞེས་གསུངས་པ་གནད་དོ། ད་དེ་ནི་18པ། རྟོག་དཔྱོད་གཉིས་ཀྱིས་ཐར་བར་བྱ་ཞེས་པ། རྟོག་དཔྱོད་གཉིས་ཀྱི་རྟོག་པ་ནི་ཡུལ་ལ་རགས་པའི་རྣམ་པས་འཇུག་པའི་སེམས་བྱུང་དང་། དཔྱོད་པ་ནི་ཡུལ་ལ་ཞིབ་པའི་རྣམ་པས་འཇུག་པའི་སེམས་བྱུང་ཡིན་ལ། དེ་གཉིས་ཀྱི་སྒོ་ནས་བརྟག་དཔྱད་བྱ་དགོས། ཇི་ལྟར་ན། བློ་སྦྱོང་ཡུན་རིང་དུ་བསྒོམས་པས་ཉོན་མོངས་མི་སྐྱེ་བ་ལྟ་བུར་སྣང་བ། ཉོན་མོངས་གཅིག་པོ་མ་རེད། ད་བློ་སྦྱོང་ཉམས་ལེན་ཤུགས་ཆེན་པོ་བྱེད་དུས་རང་གཅེས་འཛིན་པས་མ་སྐྱེས་པ་བཟོ་འདྲ་པོ་ཆགས་ཡ་དང་། ཉོན་མོངས་མ་སྐྱེས་པ་བཟོ་འདྲ་པོ་ཆགས་ཡོང་དུས། མ་སྐྱེས་པ་དང་སྤངས་པ་གཉིས་འཁྲུགས་ནས། ངས་ཉོན་མོངས་སྤངས་མེད་འགྲོ། རང་གཅེས་འཛིན་སྤངས་ཚར་ཡིན་ས་རེད་བསམ་པ་འདི་འདྲས་སྐྱེ་གི་རེད། དེ་དུས་གཟབ་གཟབ་མ་བྱས་ན་ཉེན་ཁ་ཡོད་རེད། མ་སྐྱེས་པ་ལྟ་བུར་སྣང་བ། ཉོན་མོངས་དེ་དག་སྤངས་སོང་སྙམ་དུ་ཐག་གཅོད་མི་བྱེད་པར། སླར་ཡང་རྐྱེན་དང་འཕྲད་པ་ན་རང་གི་རྒྱུད་ལ་ཉོན་མོངས་སྐྱེའམ་མི་སྐྱེ། རང་གཅེས་འཛིན་དང་ཉོན་མོངས་སྐྱེའམ་མི་སྐྱེ་ཞིབ་ཏུ་བརྟག་དགོས། དེ་ལྟར་བརྟགས་པའི་ཚེ། རང་གཅེས་འཛིན་དང་ཉོན་མོངས་སླར་སྐྱེ་བ་ཤེས་ན་བློ་སྦྱོང་ཉམས་ལེན་མུ་མཐུད་བྱས་ཏེ། རང་གཅེས་འཛིན་དང་ཉོན་མོངས་ལས་ཐར་བར་བྱ་དགོས། འདིར་བཤད་དགོས་པ་ནི། བྱུང་ན་བློ་སྦྱོང་ཉམས་ལེན་པའི་གཞུང་ཆེན་མོ་ནས་གསུངས་པའི་ས་ལམ་སྐོར་དང་། བྱེ་བྲག་ཏུ་སྤང་གཉེན་གྱི་ཚུལ་དང་། ཉོན་མོངས་ཀུན་བརྟགས་དང་ལྷན་སྐྱེས་སྤངས་པའི་མཚམས་གང་ནས་ཡིན་པ་ཤེས་དགོས། དབུ་མ་ཐལ་འགྱུར་བ་ལྟར་ན། སློབ་མའི་ཐེག་དམན་ནམ་ཐེག་དམན་གྱི་ལམ་ལྔ་ལས་མི་སློབ་ལམ་མམ་དགྲ་བཅོམ་པའི་འབྲས་བུ་མ་ཐོབ་པར་ཉོན་མོངས་སྤང་མི་ནུས་པ་དང་། ཐེག་ཆེན་པ་རྣམས་ཐེག་པ་ཆེན་པོའི་ལམ་ལྔ་ལས་འགོག་ལམ་ས་བརྒྱད་པ་མ་ཐོབ་པར་ཉོན་མོངས་སྤང་མི་ཐུབ་པ་ཡིན་ནོ། དེ་བྱས། ད་19པ། ཡུལ་མ་བསྒོམས་ཟེར། ཡུལ་མ་བསྒོམས་ཞེས་པ་ནི་བློ་སྦྱོང་ཉམས་ལེན་པས་བློ་སྦྱོང་ཉམས་ལེན་ཕྲན་བུ་བྱས་པ་ན། ཤོག་གུ་76། གཞན་ལ་ངོ་སོའམ་ཡུལ་བྱས་ན་ཉམས་ལེན་ལ་བར་ཆད་མང་བ་དང་། ཉམས་ལེན་གོང་འཕེལ་མི་འགྲོ་བའི་ཐོག་ཉམས་པར་འགྲོ་བས་གཞན་ལ་ཡུལ་མ་བསྒོམས་པར་ཐབ་ཆུང་མེ་ཚ་བའི་དཔེ་ལྟར་བྱ། དེ་ཡག་པོ་འདུག་བ། ཐབ་ཆུང་ཆུང་ཡིན་པ་ལ་མེ་ཚ་པོ་བཏང་ན་ཆུ་ཁོལ་ཡ་དེ་ཚོ་ཡག་པོ་མགྱོགས་པོ་ཁོལ་འགྲོ་གི་རེད་བ། དེ་ནང་བཞིན་སོ་སོའི་ངོས་ནས་བས་ཅིག་གི་ཉམས་ལེན་བྱེད་དུས་དེ་འདྲས་དགོས་རེད་གསུངས་རེད། ཞེ་པོ་བྱས་ཡིན་མདོག་མདོག་མི་ལ་ཡུལ་བཤད་ཡ་དེ་འདྲས་མ་བྱེད། དེ་ཡང་བློ་སྦྱོང་ཉམས་ལེན་པས་བདག་གཞན་ཕྱིར་བསྔོ་ཟིན་ཞིང་གཞན་གྱི་བྲན་ལྟར་གྱུར་ཟིན་པ་ཡིན་པས། རང་གིས་གཞན་ཕན་བྱས་པའི་རྗེས་སུ་ཕ་རོལ་བདག་གི་དྲིན་ཡོད་སྙམ་པ་དང་། ཁ་ནས་ཀྱང་གཞན་དེར་ངས་ཁྱོད་ལ་ཕན་ཐོགས་འདི་ལྟ་བུ་བྱས་ཡོད་ཅེས་ཡུལ་བྱེད་པ་དང་། བླ་མ་དཀོན་མཆོག་ལ་ངས་ཆོས་འདི་ལྟ་བུ་དང་དཀའ་བ་འདི་ལྟ་བུ་སྤྱད་ཡོད་སྙམ་དུ་ཡུལ་བྱེད་པ། རང་གི་ཕ་མ་སྤུན་ཉེ་དང་སྦྱིན་བདག་ལ་ཆོས་འདི་ལྟ་བུ་བྱས་ཡོད་ཅེས་ཡུལ་བྱེད་པ་དེ་འདྲ་མི་བྱེད་པར་གསུངས་པའོ། ད་ཡུལ་མི་བྱ་བྱེད། 20པ། ཀོ་ལོང་མ་གཏོང་། ཀོ་ལོང་ཟེར་ཡ་དེ་ཁོང་ཁྲོ་ལ་ཟེར་གྱི་འདུག་བ། ང་ཚོ་ནམ་རྒྱུན་ཁ་ནས་དེ་ལབ་ཡ་དེ་འགྲིག་གི་མེད་པ་འདྲ། ང་རང་ཚོ་མི་རྒན་པ་དང་བླ་མ་ཚོ་ལ་ཡ་ཀོ་ལོང་མ་བཞེངས་ལབ་ཀྱི་འདུག་བ། ཀོ་ལོང་མ་བཞེངས་ཡིན་ས་མ་རེད། ཀོ་ལོང་མ་བཞེངས་ཡིན་པ་འདྲ། ཀོ་ལོང་ཟེར་དུས་ཁོང་ཁྲོ། ཁོང་ཁྲོ་ཚ་པོ་དེ་འདྲས་མ་བྱེད་ཟེར། ཀོ་ལོང་མ་སྡོམ་ཞེས་པ་དེ་ཁོང་ཁྲོ་ཚ་པོ་མ་བྱེད་ཟེར། ཞེས་པ་ཀོ་ལོང་ནི་ཁོང་ཁྲོའི་ཆ་ཤས་སུ་གསུངས་པས། གཞན་གྱིས་རང་ལ་མི་མང་པོ་ཡོད་སར་དམའ་ཕབ་པ་ན་བློ་སྦྱོང་དྲན་ནས་ཀོ་ལོང་མི་བྱ། འདིར་བློ་སྦྱོང་འགར་ཀོ་ལོང་ཞེས་པ་ཁོང་ཁྲོ་ལ་སྦྱར་ནས་གསུངས་པས། དེ་ལྟར་ན་སྤྱོད་འཇུག་ནས་གསུངས་པའི་ཁོང་ཁྲོའི་ཉེས་དམིགས་སོགས་བསམས་ནས་ཀོ་ལོང་བཟློག་པར་བྱ་བའོ། དེ་རེད། ད་21པ། ཡུལ་བརྩམ་པ་མི་བྱ། ད་ཡང་འདི་གལ་ཆེན་པོ་གཅིག་རེད། ཞེས་པ། རྐྱེན་བཟང་ངན་ཅུང་ཟད་ཙམ་ལ་བལྟས་ནས་དགའ་མི་དགའི་རྣམ་འགྱུར་མི་བྱ་བའི་དོན་ཡིན། ཧ་གོ་སོང་། དེ་ཡང་སྤྱིར་མི་ཟེར་རྒྱུ་དེ་གཞུང་བཟང་དང་མི་གཞི་བརྟན་པོ་ཞིག་དགོས། ལྷག་ཏུ་བློ་སྦྱོང་ཉམས་ལེན་པ་ཡིན་ན་ཟེར། ད་སྔོན་མ་ང་རང་ཚོ་བློ་སྦྱོང་ཉམས་ལེན་ཐོས་བསམ་སྒོམ་གསུམ་མེད་པའི་སྐབས་ལ་ཁག་ཡོད་མ་རེད། ད་ཐོས་བསམ་སྒོམ་གསུམ་བྱས་ནས་བློ་སྦྱོང་ཉམས་ལེན་བྱེད་མཁན་གཅིག་གི་ཆགས་ཡོང་དུས་ཙམ་པ། དངོས་གནས་དྲང་གནས་མི་བརྟན་པོ། མི་གཞི་བཟང་པོ་བརྟན་པོ། རྐྱེན་བཟང་ངན་ག་རེ་བྱུང་ན་ཡང་རྐྱེན་ངན་ལམ་ཁྱེར་བྱེད་ཐུབ་པ། ཨ་ནི་ཅིག་སྒང་ལ་ཡ་ཡོད་པ། འོ་དེ་གས་དེ་ཕར་བྱས་ནས་ཕར་བློ་བདེ་པོ་ཅིག་ངང་ནས་ཉམས་ལེན་རྒྱུན་བསྲིངས་ནས་བྱས་པ་ཅིག་དགོས་རེད་སོང་བ། ད་དེ་ཚོ་བ་དེ། ཉམས་ལེན་པ། བློ་སྦྱོང་ཉམས་ལེན་པ་ཡིན་ན། ལྟོ་འགྲངས་ཉི་མས་དྲོས་ཚེ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ། ཞེས་གསུངས་པ་ལྟར། མཐུན་རྐྱེན་བཟང་པོ་ཅུང་ཟད་ཙམ་ལ་བརྟེན་ནས་འཛུམ་དམུལ་དམུལ་གྱིས་དགའ་ཆོག་ཆོག། འགལ་རྐྱེན་ཅུང་ཟད་ཙམ་ལ་བརྟེན་ནས་བཞིན་གྱི་མདོག་འགྱུར་ཏེ་སྡུག་ཆོག་ཆོག་བྱ་རྒྱུ་མེད། དེ་འདྲ་བྱས་པ་ཡིན་ན་ག་རེ་ཟེར་བ་རེད། ངོ་མི་རྟག་པ་དབྱར་གནམ་ལྟ་བུ་ཟེར་བ་རེད། ངོ་མི་རྟག་པ་ཟེར། ངོ་ཟེར་དུས་གདོང་རེད་བ། མི་དེ་གི་ལྟོས་དང་གདོང་དེ་མི་རྟག་པ། སྐྱིད་ཅིག་ག་ཚོད་འགྱུར་ཆོག་ཆོག། དབྱར་གནམ་ཟེར་ག་རེ། དབྱར་ཁ་གི་གནམ་གཤིས་ནང་བཞིན། ད་ལྟ་ཆར་པ་བཏང་གི་ཡོད། ད་ལྟ་ཉི་མ་ཤར་གི་ཡོད་ཟེར་ནང་བཞིན། འོ་དེ་ལ་ངོ་མི་རྟག་པ་དབྱར་གནམ་ལྟ་བུ་ལབ་པ་རེད། ངོ་མི་རྟག་པ་དབྱར་གནམ་ལྟ་བུ་བྱས་ཏེ། སྐབས་རེ་མཐུན་རྐྱེན་བཟང་བའི་ཚེ་བློ་སྦྱོང་ཉམས་ལེན་ལེགས་པོ་ཡོད་མདོག་མདོག། སྐབས་རེ་འགལ་རྐྱེན་འཕྲད་པ་ཙམ་གྱིས་བློ་སྦྱོང་ཉམས་ལེན་གྱི་རྣམ་པ་ཙམ་ཡང་མེད་པར་འགྲོ་བ་དེ་ལྟ་བུའི་སྒོ་ནས་བློ་སྦྱོང་ཉམས་ལེན་དུས་ཡུན་ཐུང་ངུ་ཙམ་མམ་ཡུད་ཙམ་པ་མི་བྱ། བྱས་ཙང་ཡུད་ཙམ་པ་ཟེར་དུས་ཚོད་ཐུང་ཐུང་མི་བྱ། བློ་སྦྱོང་ཉམས་ལེན་པ་ཟེར་བ་དེ་ཆོས་པ་སྟག་ཐུག་འཕེར་བ། བློ་རྒྱ་བསྐྱེད་ཁོང་གསང་གློད་དེ། བློ་རྒྱ་བསྐྱེད་ཟེར་དུས་བསམ་བློ་རྒྱ་ཆེན་པོ། གུ་ཡངས་པོ། ཁོང་གསང་གློད་ཟེར་དུས་བུ་སུ་དོག་པོ་མེད་དེ་ངས་འོ་དེ་འདྲ་ཅིག། བློ་རྒྱ་བསྐྱེད་ཁོང་གསང་གློད་དེ། རྟག་སྦྱོར་གྱི་བརྩོན་འགྲུས་དང་གུས་སྦྱོར་བརྩོན་འགྲུས་དགོས་པ་ཡིན་ཙང་། རྟག་གུས་ཀྱི་བརྩོན་འགྲུས་གཉིས་དང་ལྡན་པའི་སྒོ་ནས་ཉམས་ལེན་ཆུ་བོའི་རྒྱུན་བཞིན་བྱེད་ཐུབ་པ་ཞིག་དགོས། གཞན་ཡང་ཆོས་པ་མཚན་ལྡན་བྱས་ན་རྐྱེན་ཅུང་ཟད་རེ་འགྱུར་ལྡོག་མི་བྱེད་པར་སྤྱོད་པ་རྟག་ཐུབ་པ་དགོས་པ་ལས། ད་ཆོས་བྱེད་སྟངས་དེ་འདྲས་མ་བྱེད་ལ་རེད། སྐབས་རེ་བས་ངག་བཅད་དེ་ཉིན་མཚན་ཁོར་ཡུག་ཏུ་ཆོས་ལ་འབད་ཁུལ་དང་། སྐབས་རེ་ནི་དེ་ཡལ་བར་དོར་ཏེ་གཞན་དང་ཚོགས་ནས་ཆགས་སྡང་འདུ་འཛི་གི་གཏམ་འབའ་ཞིག་གིས་དུས་འདའ་བ། སྐབས་རེ་མི་མང་པོ་དང་ལྷན་ཅིག་འདུ་བ་ལ་ཡང་གཡེང་བ་ཆེ་ཟེར་ནས་གཅིག་པུར་སྡོད་པ་ལ་དགའ་བ། མཚམས་མཚམས་ཆོས་ཅིག་དྲན་ཡོང་དུས་ངེས་འབྱུང་བུ་ཚུ་ཀ་ནི་དཔེ་ཡར་འཛུལ་ནས་ཁོ་ག་པར་ཕྱིན་ནས་མཐོང་ཡ་མི་འདུག་ཟེར་བྱས། ད་ཡང་གང་འཚམ་ཞིག་ཁོ་རེ་ནི་གཅིག་པུར་གཏན་ནས་སྡོད་མི་ཚུགས་པར་གྲོགས་ཟླ་རེ་མེད་ན་སྨྱོ་འཚུབ་འཚུབ་བྱེད་པ། ད་སྐབས་རེ་འདི་གྱོད་ནི་ད་ངེས་འབྱུང་བུ་ཚུ་རྫོགས་ཚར་དུས་མར་ཐོན་ཡོང་། དེ་ནས་ཡིན་ན་སྐད་ཆ་བཤད་ས་ཅིག་ག་པར་འདུག་བལྟས་ནས་རྦད་ར་སྨྱོ་འཚུབ་འཚུབ་བྱས་འདྲ་ཡོང་གི་ཡོད་རེད། འོ་ད་དེ། སྨྱོ་འཚུབ་འཚུབ་ལྟ་བུ་བྱེད་པ་ནི། རང་གིས་རང་ལ་དམའ་ཕབ་པ། ཉམས་ལེན་རྒྱུན་སྲིང་མ་ཐུབ་པའི་སྔ་ལྟས་ཡིན། དེ་བས་ན་དེ་ལྟར་མི་བྱ་བར། འགྲོ་འཆག་ཉལ་འདུག་གི་དུས་ཐམས་ཅད་དུ་ཞི་དུལ་བག་དང་ལྡན་པའི་སྒོ་ནས་བློ་སྦྱོང་ཉམས་ལེན་བརྟན་པོ་རྒྱུན་ཆགས་པ་ཞིག་དགོས། ལྷག་པར་བསམ་གཏན་པའམ་མཚམས་པ་ཡིན་ན་ཇི་སྐད་དུ་སྤྱོད་འཇུག་ལས། དེ་ལྟར་རང་དབང་ཡོད་ཀྱིས་ཏེ། ཁྲོ་གཉེར་མངོན་སུམ་ཡོངས་མཐོང་སྟེ། ཞེས་སོགས་ལྟར། རང་གི་བསམ་གཏན་གྱི་ད་འདི་ཁྱེད་རང་ཚོ་མཚམས་པ་ཚོ་གི་ཐུགས་ལ་ངེས་དགོས་རེད། རང་གི་བསམ་གཏན་གྱི་ཁང་བུར་འདུག་ཚུགས་པ་གཅིག་རེད། སོ་སོའི་གི་མཚམས་བསྡད་ས་གི་མཚམས་ཁང་ནང་ལ་བསྡད་ཐུབ་པ་ཞིག་དགོས་རེད། མཚམས་པ་ཟེར་མཁན་དེ་རེད་བ། འདུག་ཚུགས་པ་དང་། གྲོགས་པོ་གཞན་དང་འཕྲད་པའི་ཚེ་བཞིན་གྱི་མདངས་གསལ་ཞིང་གསོང་པོར་སྨྲ་བ། ཡང་ཐུན་གྱི་དུས་སུ་ཐུན་ཡུན་ལེགས་པ། ཐུན་མཚམས་སུ་ཡང་བག་དང་ལྡན་ཞིང་ཐུན་གྱི་གྲོགས་སུ་འགྲོ་ཐུབ་པའི་ཉམས་ལེན་ཡོད་པ། འོ་དེ་འདྲས་དགོས་རེད། ཐུན་དང་ཐུན་མཚམས་གཉིས་ཀ་ལ་བག་ལྷོད་ཤིག་ཤིག་བག་ཡོད་པ་གཅིག་གི་སྒང་ནས་དགོས། མདོ་དོན་ཐུན་དང་ཐུན་མཚམས་གཉིས་གཅིག་ཕན་གཅིག་གྲོགས་སུ་སོང་སྟེ། ཉམས་ལེན་བརྟན་པོ་ཉམས་ལེན་ངོ་སོ་དང་སྐད་གྲགས་སོགས་དོན་གཉེར་མི་བྱེད་མ་རེད། མདོ་དོན་ཐུན་དང་ཐུན་མཚམས་གཉིས་གཅིག་ཕན་གཅིག་གྲོགས་སུ་སོང་སྟེ་ཉམས་ལེན་བརྟན་པོ་རྒྱུན་ཆགས་སུ་གནས་ཐུབ་པ་ཞིག་དགོས་སོ། ད་མདོར་བསྡུས་ན་ཡུད་ཙམ་པ་མི་བྱ་བ་ཟེར་ཡ་དེ་ཐུན་དང་ཐུན་མཚམས་སྤྱོད་ལམ་རྣམ་བཞི་ཀུན་ཏུ་ཉམས་ལེན་རྒྱུན་ཆགས་པ་ཅིག་གི་བརྟན་པོ་འགྲོ་ཐུབ་པ་ཞིག་དགོས་ཀྱི་འདུག་བ། ད་དེ་བར་དུ་འགྲིག་པ་བྱེད། ད་དེ་ནི་22པ། འོར་ཆེ་མ་འདོད་ཟེར་དེ་རེད་ད། འོར་ཆེ་ཟེར་དུས་ཐུགས་རྗེ་ཆེ་ལབ་ཡ་དེ་རེད་བ། དེ་འདྲའི་འདོད་པ་སྐྱེ་རྒྱུ་མ་ཟེར། ཅེས་པ། བློ་སྦྱོང་ཉམས་ལེན་པས་ཉམས་ལེན་ངོ་སོ་དང་སྐད་གྲགས་སོགས་དོན་གཉེར་མི་བྱེད་པ་དང་། གཞན་ལ་ཕན་བཏགས་པ་དང་གྲོགས་སུ་བྱེད་པ་ལ་གཞན་གྱིས་རང་ལ་འོར་ཆེ་ཞེས་ཐུགས་རྗེ་ཆེ་ཟེར་ནས་ཚིག་སྙན་པ་ཙམ་ཡང་དོན་གཉེར་མི་བྱ་བའི་དོན་ཡིན། སོ་སོ་གཞན་ལ་ག་ཚོད་ཕན་ཐོགས་ཐུབ་ད་ཡག་པོ་བྱེད། ཁོས་ཚུར་སོ་སོ་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ལབ་ན་ལབ་མ་ལབ་ན་མ་ལབ་དེ་འདྲ་ཅིག་དགོས་པ་རེད། ད་ཁོས་ང་ལ་ཐུགས་རྗེ་ཆེ་ལབ་རོགས་བྱེད་ཀྱི་མི་འདུག་བསམ་ཁོང་ཁྲོ་ཟ་བསྡད་དེ་འདྲས་བསམ་བློ་བཏང་ན་དེ་འདྲས་བྱེད་ཀྱི་ཡོད་མ་རེད་སོང་ད། ཡིན་རྒྱུ་རེད་ད། བློ་སྦྱོང་ཉམས་ལེན་གྱི་བདག་པས་གཞན་གཅེས་ལབ་ནས་བདག་གཞན་ལ་སྤྲད་ཚར་བ། ད་གཞན་ཁོ་རང་གིས་ག་རེ་བྱས་ནས་བྱས་རོགས། ཐུགས་རྗེ་ཆེ་ལབ་དགོས་ན་ཡང་བདག་གཅེས་འཛིན་བསྡད་ཡོད་རོགས་ཡང་བྱས་ཙང་འདི་འགྲིག་གི་ཡོད་མ་རེད། དོན་ཡིན། སྐྱབས་སུ་མཆི། དེ་ཚོ་དཔེ་བསླབ་བྱ་རོགས། འདི་ནི་བྱང་ཆུབ་ཏུ་སེམས་བསྐྱེད་ནས་གསུངས། རང་གི་བདེ་དོ་དེ། འདི་ནི་ཟེར་དུས་འོར་ཆེ་མི་འདོད་པའི་རྒྱུ་མཚན་ག་རེ་ཟེར་ན་དེ། འདི་ནི་བྱང་ཆུབ་ཏུ་སེམས་བསྐྱེད་པ་ནས་བཟུང་རང་གི་ལུས་ལོངས་སྤྱོད་ཐམས་ཅད་གཞན་དོན་དུ་བསྔོས་ཟིན་པས། ཕན་ལན་འོང་བའི་རེ་བ་བྱ་དོན་མེད། ཏག་ཏག་རེད། ཕར་ཕན་པ་བྱས་པའི་ལན་སོ་སོ་ལ་ཡག་པོ་ཅིག་འོང་བའི་རེ་བ་ཁོ་རང་བྱས་ཡོད་མ་རེད། སོ་སོ་གི་ལུས་ངག་ཡིད་གསུམ་ཕར་སྤྲད་ཚར་བ་སེམས་ཅན་ཚང་མ་ལ། མེད་ལ། ཁྱད་པར་དུ་བྱང་སྡོམ་བཟུང་ནས་བློ་སྦྱོང་ཉམས་ལེན་ལ་བརྩོན་པ་རྣམས་ངེས་པར་འོར་ཆེ་མི་འདོད་པའི་ཉམས་ལེན་གནང་དགོས་པ་དེ་ཞུ་མི་དགོས་པ་ཡིན། དེ་ལྟ་བུའི་བློ་སྦྱོང་གི་དམ་ཚིག་22རྣམས་ལེགས་པར་བསྲུང་བར་བྱ་བའོ་ཟེར་བ་ད་དེ་ཡིན་རྗེས། དེའི་དྲུག་ད་དེ་ནས་ཐ་མ། བཞི་པ་ཐ་མར། ཐ་མར་དགེ་བ་མཇུག་གི་དོན་ནི་གསུངས། བློ་སྦྱོང་གི་ཕན་ཡོན་བསྟན་པའི་སྒོ་ནས་མཇུག་བསྡུ་བ་སྟེ། རང་གི་མོས་པ་མང་བའི་རྒྱུས། སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་ཤི་ཡང་མི་འགྱོད་དོ། ཞེས་གསུངས། དོན་ནི། དགེ་བཤེས་འཆད་ཁ་བས། རང་ཉིད་རང་གི་མོས་པ་ཆེན་པོས་སྡུག་བསྔལ་དང་། གཏམ་ངན་ཅི་བྱུང་ཡང་བཟོད་པར་བྱས་ནས་དང་དུ་བླངས་ཏེ་བདག་འཛིན་འདུལ་བའི་གདམས་ངག་བློ་སྦྱོང་གི་ཆོས་ཟབ་མོ་འདི་ཞུས་ཤིང་། དུས་ངེས་མེད་དུ་ཉམས་ལེན་གནང་བའི་འབྲས་བུར་ཤི་ཡང་འགྱོད་པ་མེད་པའི་གདེང་ཐོབ་པར་གསུངས་པའོ། འདི་ཡན་ཆད་ཀྱིས་བློ་སྦྱོང་དོན་བདུན་མའི་རྩ་འགྲེལ་ཞུས་ཟིན་ཏོ། འདི་བཞིན་ཞུས་ཟིན་ཏོ་བྱས། འདི་བཞིན་གུས་གྱི་ན་བ་དགེ་བཤེས་བློ་བཟང་ཟླ་བ་ནས་བཀའ་དྲིན་མཚུངས་མེད་བླ་མ་རྣམ་པ་གཉིས་ཀྱི་དྲུང་ནས་བླ་མ་གསེར་གླིང་པ་ནས་བརྒྱུད་པའི་བླ་མ་རྣམ་པ་གཉིས་སྔ་མ་ཞུས་ཡིན་པ། འཕགས་པ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་དང་། ཨ་ནི། དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གསེར་གླིང་པ་ནས་བརྒྱུད་པའི་ཇོ་བོ་རྗེ་མའི་མན་ངག་བློ་སྦྱོང་དོན་བདུན་མའི་རྩ་བ་དེ་ཉིད་ལ་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་དགེ་བཤེས་འཆད་ཁ་བས་ཉམས་སུ་བླངས་ཏེ། བཀྲལ་བར་གྲགས་པ་བློ་སྦྱོང་དོན་བདུན་མའི་ལུང་ཁྲིད་བླ་མ་དམ་པའི་ཞལ་ལས་ཐོབ་རྒྱུན་བཞིན་ བླ་མ་དཀོན་མཆོག་གསུམ་ལ་གསོལ་འདེབས་དང་འབྲེལ་བསྟན་འགྲོར་སྨན་པའི་ལྷག་པའི་བསམ་པས་རང་གི་མཚམས་ཁང་དུ་འབྲི་རྩོམ་བགྱིས་ཏེ། སྤྱི་ལོ་2020སྤྱི་ཟླ་5པའི་ཏ་རིག་13ཉིན་པར་སྐྲུན་དང་འབྲེལ་དོན་གཉེར་ཅན་གྱི་སློབ་མ་རྣམས་ལ་ལུང་ཁྲིད་བགྱིས་པ་དགེ་ལེགས་སུ་གྱུར་ཅིག་སརྦ་མངྒ་ལམ་ཞེས། ད་སྐར་མ་གསུམ་ཅིག་དེ་ཞུ་བ། ད་ངེད་ཀྱིས་དེ་ང་རང་ཚོ་སྨོན་ལམ་འདོན་ཡ་དེ་ཞུ་གི་བྱེད། ད་ད་ལྟ་གོང་དུ་ཆ་ཚང་ཁྲིད་ཟིན་པ་དེ་སྙིང་པོ་ཚུར་བསྡུས་ནས་དོན་དུ་མདོར་བསྡུས་ཅིག་ཞུས་བཞག་ན། ད་ངས་འདི་འདྲ་ཅིག་བསམ་གྱི་འདུག་ཨ་ནི། ད་ཁྱེད་རྣམ་པས་ཀྱིས་ཨ་ནི་བློ་སྦྱོང་དོན་བདུན་མ། ཨ་ནི་ཅིག་ད་ལུང་ཁྲིད་བློ་སྦྱོང་དོན་བདུན་མའི་དང་དོན་བདུན་མའི་འགྲེལ་པ་བློ་སྦྱོང་བདུད་རྩིའི་སྙིང་པོ། ཨ་ནི་ཅིག་ད་ཆོས་ཡོངས་སུ་རྫོགས་པ་ལེགས་པར་ཐོབ་ཟིན་པ་ཡིན་པ་རེད། ད་འདི་ཡིན་པ་ཡིན་དུས་ངས་རེ་བ་འདྲ་དེ་ག་རེ་ཡོད་ཟེར་བ་ཡིན་ན། ད་དུས་ཚོད་ཡོད་མེད་གཉིས་ཡོང་སྲིད་པ་རེད། ད་ད་ལྟ་མཚམས་ཁང་ལ་བཞུགས་བསྡད་མཁན་དང་དེ་ནང་བཞིན་གྱི་རྒྱུན་དུ་ནས་ཉམས་ལེན་གནང་བསྡད་མཁན་གྱི་དེ་ཚོ་ཡིན་པ་ཡིན་ན། ད་སྤྱིར་བཏང་ད་གིན་ཞུས་པ་ནང་བཞིན་ཅིག་གི་ཐུན་དང་ཐུན་མཚམས་ཀུན་ཏུ་བློ་སྦྱོང་གི་ཉམས་ལེན་དང་ཁ་མ་བྲལ་བའི་ཐོག་ནས་གནང་རྒྱུ་བྱས་རེད་བ། འདུག་སེ་ཕར་གནང་ཐུབ་པ་ཅིག་གི་འབད་བརྩོན་གནང་། དེ་ཡང་ཨ་ནི་མ་ཅིག་གི་ག་རེ་ཟེར་དགོས་རེད། རྡོག་སྒྲིལ་ས་འདྲ་པོ་དེ་སྟོབས་ལྔ་ཡི་ཉམས་ལེན་ལ་ཚེ་གཅིག་གི་ཉམས་ལེན་སྟོབས་ལྔ་ཟེར་དེའི་ནང་ལ་ཚུར་དྲིལ་ནས། ཞོགས་ཀ་ཡར་བཞེངས་པ་དང་ཨ་ལས་ངེད་ལ་ཉིན་རེའི་ཉམས་ལེན་རྣལ་འབྱོར་དྲུག་ཡོད་པ་ཡིན་དུས་ཐོག་མར་ལྡང་བའི་རྣལ་འབྱོར་སྐབས་ནས་ཨ་ནི་སྟོབས་ལྔ་ཡི་ནང་ནས་འཕེན་པའི་སྟོབས་དེ་ཡག་པོ་ཅིག་ཕར་གནང་། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ཅིག་གི་ཁྲུས་ཀྱི་རྣལ་འབྱོར་དང་ཨ་ནི་ཐུན་གྱི་རྣལ་འབྱོར་གྱི་སྐབས་ཀྱི་སྦྱོར་བའི་ཆོས་དྲུག་སྦྱོར་བ་ཆོས་དྲུག་དེའི་སྐབས་ལ་དཀར་པོའི་ས་བོན་གྱི་སྟོབས་དེ་ཚོ་བྲལ་ཏེ་ཡག་པོ་གནང་། སྟོབས་ལྔ་ཡི་ནང་ནས་སྐབས་སུ། ད་དེ་ནས་དེའི་གཞུག་གུ་དེ་ལ་ཡང་གདན་སྒང་ལ་ཕར་བསྡད་ནས་དེ་ནས་ཕར་སོ་སོའི་ངོས་ནས་སྒོམ་མ་བརྒྱབ་པའི་དེའི་ཁ་ཐུག་དེ་ལ་ཨ་ནི་ཅིག་གི་ཀུན་སློང་བཅོས་པའི་སྒོམ་དང་འབྲེལ་ནས་བློ་སྦྱོང་སྙིང་པོ་སྒོམ་སྟངས་ཅིག་སྔ་མ་ལ་ཡོད་དེ་ཆ་ཚང་ཅིག་བྱུང་ཐུབ་ན་དེ་བྱེད། གལ་ཏེ་འདི་མ་བྱུང་བ་ཡིན་ན་ཀུན་སློང་བཅོས་པའི་སྒོམ་མདོར་ཙམ་ཅིག་བྱས་ནས་དེ་ནས་མ་བྱས་ག་ཟེར་རེད། ཐུན་དྲུག་བླ་མའི་རྣལ་འབྱོར་ད་ཨ་ལས་ངེད་ལ་ངག་བྱིན་རླབས། ཀུན་སློང་བཅོས། དེ་ནས་ངག་བྱིན་རླབས་དེ་བརྒྱབ། དེ་ནས་དེའི་གཞུག་གུ་དེ་ལ་ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་དགོས་ན་དགོས་དེ་བྱས་ནས། དེ་ནས་ཡོན་ཏན་གཞིར་གྱུར་མ་དེ་མར་སྐྱོར། ཡོན་ཏན་གཞིར་གྱུར་མའི་གི་བར་དུ་དེ་ལ་བློ་སྦྱོང་དོན་བདུན་མ་དེ་ཡར་བཅུག་ནས། ཞོགས་ཀས་ཐུན་དང་པོའི་སྐབས་ལ། ཐུན་དྲུག་བླ་མའི་རྣལ་འབྱོར་དང་ཡོན་ཏན་གཞིར་གྱུར་མ་བློ་སྦྱོང་དེ་གྱད་དེ་ཆ་ཚང་ཅིག་ཡག་པོ་ཅིག་བསྐྱངས་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་བྱས། ད་དེའི་ནང་ལ་ནི་གཞི་ནས་ད་ལྟ་རྣམ་པར་སུན་འབྱིན་པའི་སྟོབས་དང་གོམས་པའི་སྟོབས་ཟེར་ཡ་དེ་དེ་ནང་ལ་ཚང་བ་བྱས། ད་དེ་ནང་བཞིན་བྱས་ནས་མར་འགྲོ། ཐུན་གཉིས་པ་གསུམ་པ་དེ་བར་འགྲོ། ཐུན་དང་ཐུན་མཚམས་ཀྱི་ཉམས་ལེན་ཡང་བྱས། སྤྱོད་ལམ་རྣམ་བཞིའི་སྐབས་ལ་ཡང་བྱེད་དགོས་ཡ་ཁ་སང་བྱང་ཆུབ་སེམས་མཆོག་དེ་ཚོ་མར་དེ་ཉམས་ལེན་བྱེད་ཀྱི་བྱེད་ཀྱི་བྱས། ད་དེ་ནས་དེའི་ནང་ལ་ཐོག་མཐའ་གཉིས་ལ་བྱ་བ་གཉིས་བཤད་པའི་ཐོག་མ་དེ་ཡང་ཕྱིན་ཚར་རེད། ད་དེ་ནས་དགོང་དག་ཨ་ནི་མ་ཉལ་གོང་ལ་ཨ་ནི་ཅིག་གི་ཐ་མའི་བྱ་བ། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཐ་མའི་བྱ་བ་དེ་བྱས། ད་ཐ་མའི་བྱ་བ་དེ་བྱས་པའི་ཁ་ཐུག་དེ་ལ་དེ་ནས་ཡང་ཐུན་དྲུག་འདྲ་བོ་ཅིག་སྐྱོར་ནས་སོ་སོའི་ཉི་མ་ཉིན་གང་གི་བྱ་བ་དེ་ལ་ལེགས་པ་ག་རེ་ག་རེ་བྱས་འདུག་སྡུག་པ་ག་རེ་ག་རེ་བྱས་འདུག་དེ་ནས་དེ་གའི་ཚང་མ་བསམ་བློ་བཏང་ནས་ནོར་བ་འཁྲུལ་བ་བྱུང་བ་དེ་ཚོ་ལ་ཡང་བཤགས་སྡོམ་བྱས་ལ་སོགས་པ། ཡག་པོ་བྱུང་བ་ལ་རྗེས་སུ་ཡི་རང་བྱས་དེ་ཚོ་བྱས་ཏེ་བྱེད་དགོས་པ་ཡིན་དུས། རྡོར་སེམས་སྒོམ་བཟླས་དང་སྦྱར་ནས་དེ་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་འགྱོད་པ་ཤུགས་དྲག་ག་ཚོད་རེད་དེ་བྱེད་དགོས་ཡ་ཆ་ཚང་བྱས། ད་དེའི་གཞུག་གུ་དེ་ལ་སྟོབས་ལྔ་ཡི་ནང་ནས་ཨ་ནི་ཐ་མ་སྨོན་ལམ་གྱི་སྟོབས་དེ་བྱས་ནས་དེ་ནས་སྨོན་ལམ་གྱི་སྟོབས་རྒྱས་ཤིང་རྒྱས་པ་བྱས། དེ་ནས་བཀྲ་ཤིས་བརྗོད་འདུག་སེ་བྱས་ནས་ནི་དགོང་དག་ཉལ་བའི་རྣལ་འབྱོར་ལ་ཡང་འཇུག་ན། འོ་ཉིན་རེ་གི་ཉམས་ལེན་རྣལ་འབྱོར་དྲུག་དེ་ཡོད་པ། བློ་སྦྱོང་གི་ཉམས་ལེན་ཡང་ཚང་མ་དེ་ནང་ཚང་བ། སྟོབས་ལྔ་ཡང་ཡོད་པ། ཐོག་མཐའ་གཉིས་ལ་བྱ་བ་གཉིས་ཡོད་པ། ད་དེ་ཉི་མ་དང་བདུན་ཕྲག་ཟླ་བ་མུ་མཐུད་ནས་བྱས་ན་ཨ་ནི་དོལ་གཅོད་དུ་སྦྱངས་ཟེར་ཡ་འདྲ་བོ། ཡུད་ཙམ་པ་མི་ཆགས་ཟེར་ཡ་དེ་ཚོ་ཏག་ཏག་ཆགས་འགྲོ་གི་རེད་བ། འོ་ད་འདི་ཞུ་ཡ་ཡིན། ད་དེ་འདྲ་གི་དུས་ཚོད་མེད་མཁན་ཚོ། དཔེ་སྙིང་རྗེ། ད་ཆོས་ལ་དད་པ་ཞེ་པོ་ཡོད་རེད། སྙིང་རྗེ། ཆོས་ཀྱི་བག་ཆགས་ཡོད་ཐག་ཆོད་རེད། བོད་པའི་མི་མང་དང་ ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ད་སོག་པོ་དང་བཅས་པ་དངོས་གནས་དྲང་གནས་ད་ཁོ་སྐྱེ་བ་མང་པོ་ནས་ཆོས་དང་འབྲེལ་ཏེ་ཡིན་ཙང་བག་ཆགས་དང་ཡོད་ཐག་ཆོད་འདུག་བ། ཆོས་ལ་དད་པ། ཡིན་ན་ཡང་ཕྱོགས་གཅིག་ནས་ཨ་ནི་གཅིག་གི་ཁྱིམ་པ་མི་ནག་གི་ཐོག་ནས་ནང་གི་ལས་ཀ་མང་པོ། ཨ་ལས་ངས་འདི་ཚིག་འདི་ནོར་གི་འདུག་ངས་ད་རིང་འདི་བརྒྱུད་ནས་ཞུ་གི་ཡིན་ད། ཁྱིམ་པ་མི་ནག་ཟེར་ཚིག་འདི་འགྱུར་བ་གཏང་དགོས། ང་ཚོ་བློ་སྦྱོང་ཉམས་ལེན་བྱེད་མཁན་གྱི་མི་ནག་ལབ་རྒྱུ་མི་འདུག་ཁྱིམ་པ་རྣམས་ཀྱིས་ཨ་ནི་རབ་ཏུ་བྱུང་མ་གཏོགས་ཁྱིམ་པ་རྣམས་ལ་སྙིང་རྗེ་ནང་ལས་མང་པོ། དེའི་སྒང་ལ་དེང་སང་ག་རེ་ཡིན་ན་འཛམ་བུ་གླིང་གི་དུས་ཚོད་འདི་དཔལ་འབྱོར་ལ་ཞེ་པོ་འདི་བྱེད་ཡ་ཡིན་ཙང་། དཔལ་འབྱོར་དགོས་དུས་པེ་ཤག་དགོས་ཡ་ཡིན་དུས་ཁོ་ལ་དཔག་པའི་ལས་ཀ་བྱེད་ཡོང་དུས་ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་5་པ་བར་དུ་ལབ་དུས་སྙིང་རྗེ་ད་ལས་ཀ་ཁོ་རང་ཐོག་ནས། ཅིག་ཆོས་བྱེད་འདོད་ཡོད་ན་ཡང་ཐོས་བསམ་དེ་མེད་དེ་ཉིད་དཀའ་ངལ་འདུག་བ། འོ་ད་འདི་ཚོ་གྲས་དེ་གས། ད་བློ་སྦྱོང་ཆ་ཚང་པའི་ད་གིན་ཞུས་པ་ནང་བཞིན་གྱི་ཐུན་བཞིའི་རྣལ་འབྱོར་དང་འབྲེལ་ནས་ད་བྱེད་ཐུབ་ཀྱི་མ་རེད་དེ། ཉིན་རེའི་ཉམས་ལེན་རྣལ་འབྱོར་དྲུག་འདི་གང་ཐུབ་བྱེད་ཡ་གཅིག་དང་། ཨ་ནི་བློ་སྦྱོང་ཆ་ཚང་མེད་པ་ཡིན་ན་ཡང་སྟོབས་ལྔ་དེ་ཨ་ནི་བས་ཚང་བ་ཅིག་གིས་བྱེད་ཐུབ་པ་ཅིག་བྱུང་ན་ཡག་པོ་རེད། དེ་ཡང་ཨ་ནི་ཡུད་ཙམ་པ་མི་བྱ་བར་རྒྱུན་དུ་བྱེད་ཐུབ་ན་ཡག་པོ་རེད། ད་དེ་འདྲས་ཅིག་ཡག་པོ་ཡོང་ཡ་ལ་ད་གིན་ཡང་ཞུ་བ་ནང་བཞིན་ཅིག་གིས། རྒྱུ་ཡི་གཙོ་བོ་རྣམ་གསུམ་བླང་། ཉམས་པ་མེད་པ་རྣམ་གསུམ་བསྒོམ་ཟེར་ཡ་དེ་བདག་པོ་ཡག་པོ་རྒྱབ་ཐུབ་པ་ཅིག་གནང་དགོས་རེད། དེ་གཅིག་ཞུ་ཡ་བྱས། དེ་ནས་དེའི་ཉམས་ལེན་དུས་ཚོད་ཡོད་མཁན་དང་མེད་མཁན་གྱིས་དེ་ལྟར་ཉམས་ལེན་བྱས་ནས། མཐའ་མ་ག་ད་ག་དུས་ཤི་མ་ཤི་ལབ་ཐུབ་མ་རེད་བ། ད་ཤི་ཁ་ལ་མོ་དེ་ལ་ཨ་ནི་འཆི་ཁའི་ཉམས་ལེན་སྟོབས་ལྔ་དེ་དང་འབྲེལ་ནས་ཨ་ནི་ཤི་ཐུབ་པ་ཅིག་རང་སེམས་འཕོ་ཐུབ་པ་ཅིག་བྱེད་རོགས་བྱེད། བྱས་ནས་ད་མཐའ་མ་དེ་འདི་ཞུ་ཡ་ཡིན། སྙིང་པོ་དེ་དེ་ཡིན། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི། མ་དང་མཁའ་འགྲོ་རྣམས་ཀྱི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག།